ཨོ། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་ལྟ་གི་ང་ཚོ་འདིའི་མཚམས་ལ་བཞག་བཞག་གཉིས་པ་བྱེ་བྲག་བྱིན་རླབས་བསྙེན་པའི་གི་རིམ་པ་ལ་ཡང་གཉིས་ལས་ཟེར་དང་དེ་ལྟ་བུ་ཡིན་དུས་གང་ད་དང་པོ་སྤྱིར་ནས་གསུངས། དེ་ལྟར་དགེ་ལེགས་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་རྡོ་རྗེ་ཐེག་པའི་ལམ་གྱི་རྩ་བར་གྱུར་པ་བླ་མ་མཚན་ཉིད་དང་ལྡན་པ། དེའི་དྲུང་དུ་བསྙེན་ནས་ཟེར་ལུས་ངག་ཡིད་གསུམ་གུས་པ་ཆེན་པོས་ཐུགས་མཉེས་པར་བྱས་ལ་སྨིན་གྲོལ་གྱི་གདམས་པ་ལེགས་པར་ནོད་ཅིང་བླ་མའི་གི་ཐུགས་མཛོད་ལོན་པ་ནི་བསྙེན་པ་དང་། ད་མ་གཞི་ཆོས་གང་ཡིན་ན་བསྙེན་སྒྲུབ་ལས་སྦྱོར་བཞིའི་ནང་ལ་མ་འདུས་པ་ཅིག་ཡོད་མ་རེད། དེ་འདི་ད་ད་ལྟ་འདི་གང་བཤད་དགོས་རེད་ཟེར་བ་ཅིན་ད་བླ་མ་སྒྲུབ་རྒྱུ་དེ་དང་བླ་མ་དེ་ནས་བསྟེན་རྒྱུ་དེ་ལས་ལྷག་ག་ཅིག་ཡོད་མ་རེད་གསུངས་རེད། འོ་ཡ་དེ་ཡིན་དུས་གང་ལ། འོ་ཡ་ད་དེ་འདྲ་ཡིན་དུས་གང་ལ་ད་ད་ལྟ་འདིར་གང་གསུང་དགོས་རེད་ཟེར་ན། དེ་ལྟར་དགེ་ལེགས་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་གསུངས་རེད། ད་གནས་སྐབས་དང་མཐར་ཐུག་ཐམས་ཅད་ཀྱི་ཡན་ལག་གི་འབྱུང་གནས་དེ་རང་གི་རྩ་བའི་བླ་མ་དེ་ལ་དེ་ནས་ཐུག་དེ་ཡིན་དུས་གང་ལ་ད་ཡོན་ཏན་ཐམས་ཅད་ཀྱི་འབྱུང་གནས་རྡོ་རྗེ་ཐེག་པའི་ལམ་གྱི་རྩ་བ་ཟེར། ད་བླ་མ་མེད་པའི་གོང་རོལ་ན་སངས་རྒྱས་བྱ་བ་མིང་ཡང་མེད། བསྐལ་བཟང་སྟོང་གི་སངས་རྒྱས་བླ་མ་དག་ལ་བརྟེན་ནས་བྱུང་གསུངས་རེད། དེ་ཡིན་དུས་ཐེག་པའི་གི་ལམ་གྱི་རྩ་བར་གྱུར་པ་བླ་མ་མཚན་ཉིད་དང་ལྡན་པ། ད་བླ་མ་མཚན་ཉིད་ཟེར་མཁན་དེ་ཅིག་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ་རེད། དེ་ཡིན་དུས་གང་ལ་གང་འདྲ་ཅིག་རེད་ཟེར་ན། དེ་ནས་བླ་མ་དེ་ལ་ཡ་ད་བླ་མའི་གི་མཚན་ཉིད་ཀྱི་སྐད་ཆ་བཤད་མཁན་ཡོན་ཏན་རིན་པོ་ཆེའི་མཛོད་སོགས་ནང་ལ་དཔེ་མི་གི་བླ་མ་གི་མཚན་ཉིད་མང་པོ་ཞིག་གསུངས་ཤག་ད་སྤྱིར་བཏང་ང་རང་ཚོ་གི་བཤད་སྲོལ་འདྲ་བོ་བྱེད་ག་བྱས་ན་དེ་ནས་མཁས་བཙུན་བཟང་གསུམ། འོ་ཡ་དེ་ནས་འཆད་རྩོད་རྩོམ་གསུམ། དེ་ནས་དེ་ནང་བཞིན་ཅིག་གི་ག་ལ་ཟེར་ཟེར་ན། ཐོས་བསམ་སྒོམ་གསུམ་ལ་སོགས་པའི་གི་མཁས་པའི་ཡོན་ཏན་དགུ་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། ད་ང་རང་ཚོ་སྤྱིར་བཤད་ན་དེ་ལྷག་པར་དུ་ཡང་གསང་སྔགས་ཐུན་མོང་མ་ཡིན་པའི་གི་བླ་མ་ལ་མཚན་ཉིད་ཟེར་ན་ནི་མཚན་ཉིད་དེ་དཔེ་རྒྱ་ཆེན་པོ་ཅིག་རེད། ད་ཡོན་ཏན་མཛོད་ནང་ལ་མར་གསུངས། ད་ངས་ཆ་རོབ་ཅིག་དྲན་གྱི་ཡོད་དྲགས་ཏེ། ད་དེ་ཚོ་ཨེ་དྲན་མི་དྲན་ད་ཅིག་གྲངས་ཀ་འདྲ་བརྒྱབ་བསྡད་ན་ནི་ཞེ་པོ་ཅིག་འགོར་འགྲོ་རེད། ད་ཁ་སང་ཡག་པོ་ཅིག་ཡོད་མགོ་ནས་ང་རང་ཚོ་གི་དེ་ནས་སྔོན་འགྲོ་གི་མགོ་ལ་དང་ཤོས་བླ་མ་བསྟེན་ཚུལ་སྐོར་ལ་དེ་ནས་འདིའི་མཚན་ཉིད་རྒྱ་ཆེན་པོ་གསུངས་སོང་། ད་ཁྱེད་རང་ཚོ་དེ་ལ་ཡར་ལོག་ནས་ལྟ་ན་ཡང་འགྲིག་ས་རེད། འོ་ཡ་བླ་མ་མཚན་ཉིད་དང་ལྡན་པ། མཚན་ཉིད་ལྡན་པའི་བླ་མ་དེ་གང་འདྲ་རེད། མཚན་ཉིད་མི་ལྡན་པའི་བླ་མ་དེ་གང་། ད་མདོར་ན་འཇིག་རྟེན་ཆོས་བརྒྱད་དང་ལྡན་བསྡད་མཁན་ཚོ་བླ་མ་མཚན་ཉིད་པ་མ་རེད། འཇིག་རྟེན་ཆོས་བརྒྱད་ཟེར་ན་མིང་དང་གཏམ་དང་སྙན་གྲགས་དང་དེ་འདྲ་ལ་དགའ་བསྡད་མཁན། ཆོས་མི་འགྲུབ་ནས་ནམ་ཡིན་ན་ཡང་ཅིག་དཀོར་ནག་པོ་ཁ་རྐྱང་སྤྱོད་ནས་བསྡད་བསྡད་མཁན་ཚོ་བླ་མ་ཡག་ག་ཅིག་མ་རེད། འོ་ཡ་འཇིག་རྟེན་ཆོས་བརྒྱད་མེད་བསྡད་མཁན་དུས་དང་རྣམ་པ་རྒྱུན་དུ་འོ་ཡ་ཆོས་ཁོ་ན་སྒྲུབ་བསྡད་མཁན་ཅིག་དེ་ནས་དམ་ཚིག་གཙང་སིང་སིང་ཡོད་བསྡད་མཁན། འོ་ཡ་དེ་འདྲ་བྱས་ན་ད་བླ་མ་ཡག་པོ་རེད། ད་དེ་འདྲ་མ་གཏོགས་འཇིག་རྟེན་པ་ཚོ་གི་ཞེ་པོ་ཞེ་པོ་ཅིག་དེ་མཚན་ཉིད་ཐམས་ཅད་ཅིག་གྲངས་ཀ་རྒྱག་ཐུབ་མཁན་ཡང་མ་རེད། འོ་ཡ་དེ་ཡིན་དུས་ད་དེ་འདྲ་གི་གྲངས་ཀ་རྒྱག་མཁན་ཡིན་ན་ནི་ཅིག་ང་རང་ཚོ་སྐྱེ་བ་སྐྱེ་རྒྱུ་འདྲ་ཅིག་བླ་མ་ཡག་པོ་གཅིག་ག་ཅིག་ད་ཧ་ལམ་ས་མདང་དེང་སང་གི་དུས་ཚོད་ལ་མཐོང་རྒྱུ་མེད་མཁན་འདྲ་བོ་ཆགས་འགྲོ་རེད། དེ་ཡིན་དུས་གང་བླ་མ་མཚན་ཉིད་དང་ལྡན་པ་དེའི་དྲུང་དུ་བསྙེན་ནས་ཟེར། བསྙེན་ཟེར་བླ་མ་བསྙེན་ཟེར་མཁན་སྒྲུབ་པའི་དོན་རེད། བླ་མ་དེ་དེ་ག་འདྲ་བྱས་ནས་དགའ་འདུག་ད་ཡ་དེ་ནས་རབ་ཡིན་ན་དེ་ནས་སྒྲུབ་པ་ཉམས་ལེན་གྱི་སྒོ་ནས་བླ་མ་བསྙེན་དགོས་རེད། འབྲིང་ཡིན་ན་དེ་ནས་བླ་མ་གི་རང་གི་ལུས་ངག་ཡིད་གསུམ་གྱི་ཞབས་ཕྱི་ཞུ་དགོས་རེད། འོ་ཡ་ཐ་མ་ཡིན་ན་ཡང་དེ་ནས་ཅིག་དངོས་གནས་ཀྱི་རང་གི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ནི་ལྟོས་པ་མེད་པའི་ཆེད་དུ་བླ་མ་མཆོག་ལ་བཏང་རྒྱུ། ད་དེ་ལྟ་བུའི་གི་སྒྲུབ་སྟངས་དེ་གསུམ་དེ་རེད། ལུས་ངག་ཡིད་གསུམ་གུས་པ་ཆེན་པོས་ཀྱི་ཐུགས་མཉེས་པར་བྱས་ནས་ཟེར། བླ་མའི་གི་ཐུགས་མཉེས་རྒྱུ་ལྷག་ག་ཅིག་དངོས་གནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་བླ་མ་ལ་ཐུགས་ལ་མཉེས་པའི་ལྷག་རྒྱུ་གི་དེ་ནི་ཅིག་དེ་ལྷག་ག་ཅིག་བྱེད་བཏང་རྒྱུ་ཅིག་ཡོད་མ་རེད། དེ་བླ་མའི་གི་ཐུགས་དེ་མཉེས་སོང་ན་སྨིན་བྱེད་དབང་གི་རིམ་པ་དང་གྲོལ་བྱེད་དེ་ནི་གདམས་པའི་གི་གདམས་པ་ཐམས་ཅད་ནི་རིམ་པ་བཞིན་དུ་རང་ལ་ཐོབ་ཀྱི་ཡོད་རེད། འོ་ཡ་དེ་མ་ད་དེ་མ་ཡིན་ན་ཅིག་དབང་ཟེར་མཁན་དང་ལུང་ཟེར་མཁན་ཚོ་ཐམས་ཅད་དེ་ནས་ཅིག་བླ་མ་ལ་དད་པ་མཚན་ཉིད་དེ་མེད། བླ་མ་ལ་བསྙེན་བཀུར་ཡང་དག་པ་མ་བྱས་ན་དབང་ལུང་དེ་ཚོ་དང་པོ་ཐོབ་མཁན་མ་རེད། ཐོབ་ན་ཡང་ཅིག་དོན་ཆེ་པོ་ཅིག་མི་ཡོང་རེད། ལེགས་པར་ནོད་ཅིང་བླ་མའི་གི་ཐུགས་མཛོད་ལོན་པ་ནི་བསྙེན་པ་དང་ཟེར། བླ་མའི་གི་ཐུགས་མཛོད་ལོན་པ་ཟེར། ད་བླ་མ་གི་ཐུགས་མཉེས་པ་བྱེད་དགོས་རེད། ད་བླ་མ་དེའང་ང་ཚོ་ནང་བཞིན་བླ་མ་དཀོར་འཛིན་འདྲ་ཡིན་ན་དེ་ཆོས་བྱེད་མཁན་བླ་མ་ལ་ཅིག་སློབ་མ་ལ་ཅིག་དགྱེས་ཀྱི་མ་རེད། དངོས་གནས་ཀྱི་དེ་བླ་མ་ཡང་དག་པ་ཅིག་ཡིན་ན་འཇིགས་མེད་གླིང་པའི་གི་གསུང་གསུང་འདྲ་བོ་ཅིག་གི། མི་ཆེན་དང་རྒྱུ་ཆེན་གྱི་དེ་ནས་སློབ་མ་100ལས་ཆོས་སྒྲུབ་པའི་གི་སྤྲང་སློང་གི་སློབ་མ་གཅིག་དགའ་གསུངས་རེད། འཇིགས་མེད་གླིང་པའི་རྣམ་ཐར་ནང་ལ། ད་ཁོང་ལ་དཔེ་དེ་དུས་སྒང་ལ་སྐུ་དྲག་མང་པོ་ཡོད་རེད། ད་ཁོང་འཇིགས་མེད་གླིང་པའི་མཚན་སྙན་གྲགས་ཆེ་བོ་དེ་ནས་ཅིག་དངོས་གནས་རྒྱ་བོད་ཧོར་གསུམ་གྱི་ས་སྡེ་དགེ་ཡན་ཆོད་ཅིག་མ་ཁམས་དང་བོད་དང་ཐམས་ཅད་ཀྱི་དེ་ནས་ཕྱུག་པོ་དང་རྒྱལ་པོ་དང་བློན་པོ་དང་སྐུ་དྲག་དང་ཐམས་ཅད་དེ་འཇིགས་མེད་གླིང་པའི་སློབ་མ་བྱས་ནས་ཅིག་རྟ་ཁལ་དང་མཛོ་ཁལ་ལ་བཀལ་ནས་འབུལ་བ་མང་པོ་ཅིག་བྱུང་སྐབས་སུ་རེད། དཔེ་མི་གི་འཇིགས་མེད་གླིང་པ་སྐད་གྲགས་རྒྱས་འདུག་དེ་འཇིགས་མེད་གླིང་པའི་རྣམ་ཐར་ནང་ལ་ཅི་གསུངས་འདུག་ཟེར་ན། མི་ཆེན་དང་བླ་ཆེན། མི་ཆེན་དང་རྒྱུ་ཆེན་ཟེར། ད་མི་ཆེན་པོ་ཟེར་དཔེ་མི་གི་དེ་ནས་རྒྱལ་པོ་དང་བློན་པོ་དེ་འདྲ། མི་ཆེན་དང་དེ་ནས་རྒྱུ་ཆེན་ཟེར་དེ་ད་ང་རང་དང་ཀ་རོར་པ་ཏི་ཚོ་ཟེར་མིན་འགྲོ། ཨོ་ཡ་ད་དེ་ལྟ་བུའི་དེ་ནས་མི་ཆེན་དང་རྒྱུ་ཆེན་གྱི་སློབ་མ་100གང་ཟེར་སྦྱིན་བདག་100ལས་100ཐམ་པ་ལས་ཆོས་སྒྲུབ་མཁན་གྱི་སྤྲང་པོ་གི་དེ་ནས་སློབ་མ་གཅིག་དགའ། ཁོང་ལ་ཆོས་སྒྲུབ་མཁན་གྱི་མཚམས་དེ་དེ་ནས་བསྙེན་སྒྲུབ་བྱེད་མཁན་གཅིག་དེ་ཁོང་ལ་དགའ། ཁོང་ལ་གདམས་པ་བཏང་གི་ཡིན་ན་གདམ་ཀ་བཏང་གི་ཡིན་ན་དེ་དགའ་སོང་ནོ། ད་བླ་མ་དངོས་གནས་ཀྱི་ད་འཇིགས་མེད་གླིང་པའི་ནང་བཞིན་ཅིག་གིས་དེ་ནི་ཆོས་སྒྲུབ་མཁན་ལ་བླ་མ་ཐུགས་མཉེས་དགོས་རེད། ཆོས་སྒྲུབ་རྒྱུ་ལ་སྐུལ་བ་བྱེད་དགོས་རེད། ཆོས་སྒྲུབ་མཁན་ལ་ ལ་ཐུགས་མཉེས་དགོས་རེད། ད་དེང་སང་བླ་མ་ཚོ་ཐམས་ཅད་སྦྱིན་བདག་པེ་ཤག་སུ་ཅི་མང་ཡོད། འོ་ཡ་སུ་ཕྱུག་ག་རེད། དེ་དེའི་ཐམས་ཅད་ལ་དེ་ནི་ཐུགས་མཉེས་པོ་ཞུ་ན་ནི། ལྷག་པར་དུ་ཡང་སྐད་ཆ་མ་སྙན་པ་ཟེར་བ་རེད། ད་སྙན་པོ་ཟེར་བ་རེད། མ་སྙན་པ་ཟེར་བ་རེད། ཅིག་སྦྱིན་བདག་ཕྱུག་པོ་དེ་འདྲ་ཅིག་བྱུང་སོང་བ་ཡིན། སྦྱིན་བདག་ཕྱུག་པོ་གི་ཇོ་ལ་ཚོ་བླ་མ་ཚོ་ཁུར་ལ་ཁུར་ལོག་བྱས་ནས་འགྲོ་གི་འདུག་ཟེར་མཁན་དེ་འདྲ་འདུག་བ། དེ་ནི་བླ་མ་ཚོ་ད་ལབ་རྒྱུ་ཅིག་ལབ་ན་འགྲིག་ད་འགྲིག་གི་མེད་འགྲོ། དེ་ད་ཡིན་ན་ཅིག་མ་བྱུང་བླ་མ་ཚོ་ཡ་ཅིག་བ་དྲན་ཤེས་བག་ཡོད་ཅིག་མ་བསྟེན་དགོས་འདུག་མ་གཏོགས་ཀྱི། ང་དེ་ནི་ག་རེ་རྒྱ་མི་གི་དེ་ནི་རྒྱ་མི་ཚོ་གི་དེ་འདྲའི་གར་མི་ཚོ་ཅག་སྤྲུལ་སྐུ་བཟོས། བླ་མ་བཟོས། ཁྲི་བཟོས། ཞྭ་མོ་བསྐོན། ཨོ་ཡ་དེ་ནི་ཅིག་གར་པར་ཅིག་ཟེར་བ་རེད། བླ་མ་གི་མིང་བཏགས། སྤྲུལ་སྐུ་གི་མིང་བཏགས། ད་དེ་འདྲ་བྱས་བཞག་ཀྱོག་དེ་འདྲ་མང་པོ་འདུག་བ། ཨོ་ཡ་དེ་ཚོ་ཐམས་ཅད་བླ་མ་ཆུང་ཆུང་བྱེད་ཀྱོག་མ་རེད། ད་བླ་མ་ཆེན་པོ་དེ་གི་བྱེད་ཀྱོག་རེད། བླ་མ་ཆེན་པོ་གི་མིང་བཏགས་ན་ཆུང་ཆུང་མིང་བཏགས་ན་ད་ཁོ་མིང་ཐོགས་ཀྱི་ཡོད་མ་རེད་བ། ཨོ་ཡ་དེ་འདྲ་ཆེན་པོ་ཚོ་གི་དེ་ནི་དེ་འདྲ་གི་དེ་ནི། ཨོ་ཡ་དེ་ནི་རྒྱ་མི་ཚོ་དང་དབྱིན་ཇི་ཚོ་ཐམས་ཅད་གཏེར་སྟོན་རེད་ཟེར་མཁན་དང་། དབྱིན་ཇི་ཚོ་ཐམས་ཅད་ཅིག་ཐམས་ཅད་བླ་མ་ཡིན་ཟེར་མཁན། ཅིག་དགོན་བདག་ཡིན་ཟེར་མཁན་དང་། རྒྱ་མི་ཚོ་ཐམས་ཅད་སྤྲུལ་སྐུ་ཡིན། དེ་ཁ་ཤས་ཟེར་ད་ཅིག་རྡོ་རྗེ་འཆང་གི་རྣམ་སྤྲུལ་ཡིན་ཟེར་མཁན་དེ་འདྲ་བ་རེད། ད་དེ་འདྲ་ཐམས་ཅད་ཁོ་རང་ཚོ་ཡིན་ཟེར་གི་ཡོད་ཀྱི་རེད། དེ་ལས་ང་རང་ཚོ་གི་བླ་མ་ཆེ་ཡ་ཚོ་ཐམས་ཅད་དེ་ལ་རྒྱབ་སྐྱོར་འདྲ་བོ་ཏན་ཏན་བྱེད་ཀྱི་ཡོད་ས་རེད། ང་ན་ནིང་ཞིག་ནས་ང་འགྲམ་ལ་ཡང་གཏེར་སྟོན་ཅིག་སླེབས་བྱུང་། དབྱིན་ཇི་ཅིག་སྔགས་པ་དཔེ་མི་གི་རྫིག་པོ་ཅིག་སླེབས་བྱུང་། ཁོ་གང་ཡིན་ན་ཅིག་བདེ་ཆེན་གང་ཟེར་བ། ཨོ་ཆེ་ཟེར་བ་ཅིག་གི་གཏེར་སྟོན་ཅིག་གི་ཡིན་ཟེར། ཁྱོད་ལ་ང་ཆོས་ཞུ་གི་ཡིན་ཟེར་ཡི་གེ་ཅིག་ཁྱེར་ནས། དང་ཤོས་ཁོ་རང་ཡི་གེ་བཏང་འོང་དུས་སྒང་ལ་ཁོ་གཏེར་སྟོན་ཅིག་ཡིན་ཟེར་བྲིས་བཞག་དེ་སྤྲད་མཁན་དེ་བླ་མ་ཆེ་བོ་ཅིག་གིས་སྤྲད་ཡིན་ས་རེད། ད་ང་ཚོ་ཞེ་པོ་ཅིག་ཧ་མི་གོ་རུང་། ཨོ་དེ་འདྲ་སླེབས་ཏེ་ང་ལ་ཁྱོད་སར་ཆོས་ཞུ་གི་ཡིན་ཟེར། ཨོ་ཡ་དེ་ངས་ད་ང་སར་ཆོས་ཞུ་རྒྱུ་ཡོད་མ་རེད། ཁྱོད་རང་ཁྱོད་ནང་བཞིན་དེ་གཏེར་སྟོན་ཅིག་ང་ནི་གཏེར་སྟོན་ཡོད་མ་རེད། ཡོན་ཏན་ཡོད་མ་རེད། ཁྱོད་ནང་བཞིན་ཡོན་ཏན་ཆེན་པོ་གཏེར་སྟོན་ཅིག་ང་སར་ཆོས་ཞུས་ན་ག་ནས་ཕན་ཐོགས་རེད། རྩ་བ་ཉིད་ནས་མ་རེད། ཨོ་ད་བླ་མ་ཚོ་ཆོས་ཤེས་ཀྱི་མི་འདུག་ཟེར། ང་ཚོ་ལ་ནི། དེ་ཤེས་ཀྱི་རེད་ལ། ཁྱེད་རང་པའི་ཐུགས་འདི་དེ་དུས་གང་བྱ་བྲལ་རིན་པོ་ཆེ་བཞུགས་དེར་བྱ་བྲལ་རིན་པོ་ཆེ་ཞུས། འཁྲུལ་ཞིག་རིན་པོ་ཆེ་ཞུས། དེར་ཞུས། རྡོ་གྲུབ་རིན་པོ་ཆེ་སྐུ་མདུན་ཞུས། དེ་ཡོད་ས་ཞུས་ན་ཡག་པོ་ཡོད་ལ། ཨོ་བྱ་བྲལ་རིན་པོ་ཆེ་དབྱིན་ཇི་ལ་ཆོས་གསུང་གི་མི་འདུག་ཟེར། འཁྲུལ་ཞིག་རིན་པོ་ཆེ་ནི་འཁྲུལ་ཞིག་རིན་པོ་གསུང་གི། བྱ་བྲལ་རྡོ་གྲུབ་རིན་པོ་ཆེ་གསུང་གི་འདུག་ཟེར། ཨོ་ད་ཁོང་རྣམ་པ་མ་གསུང་དུས་ག་ལ་ད་ངས་གང་གསུང་རྒྱུ་རེད། དེ་ཀྱང་གསུང་རྒྱུ་མེད་རེད། དེ་ང་ནི་བཤད་རྒྱུ་མི་འདུག་ཟེར། ཨོ་ཡ་དེ་འདྲ་ཟེར་ནས་དེ་དེ་འདྲ་བྱེད་མཁན་དེ་རེད་འདུག་བ། ཅིག་དང་པོ་ཁོ་རང་སླེབས་འོང་དུས་སྒང་ལ་ཅིག་སྤྲུལ་སྐུ་གི་མིང་ཡིན། ཅིག་གཏེར་སྟོན་གི་མིང་ཡིན་ཟེར་དེ་འདྲ་ཁྱེར་ནས། ད་འདི་ཨ་མི་རི་ཀ་ཚོ་དབྱིན་ཇི་ཚོ་ལ་འདུག་ལ། རྒྱ་མི་ཚོ་ལ་འདུག་ཨོ་ཡ་དེ་འདྲ་དེ་འདྲ་སྤྲུལ་སྐུ་གི་མིང་བཏགས། བླ་མ་གི་མིང་བཏགས། དགོན་པའི་གི་ཅིག་ཅིག་ཅིག་ཟེར་བ་ཅིག་སྒྲུབ་དཔོན་ཡིན་སློབ་དཔོན་ཡིན་ན་དེ་འདྲ་མི་ཞྭ་མོ་དེ་འདྲ་འདྲ་མི་འདྲ་གང་ཁྲིའི་ལྟ་ག་ཏོག་རེ་བརྒྱབ། ཨོ་ཡ་ད་དེ་འདྲ་གི་འདྲ་མི་འདྲ་ད་དེང་སང་དེ་འདྲ་བྱེད་འདུག་ད་དེ་ཚོ་ཐམས་ཅད་དེ་ཅིག་དངོས་གནས་ཀྱི་ཡག་ག་ཅིག་རྩ་ནས་མ་རེད། དངོས་གནས་ཀྱི་བསྟན་པ་ལ་གནོད་སྦྱིན་གྱི་སྡུག་ཤོས་དེ་དེ་ཚོ་རེད། དེ་ནི་ལབ་བཏང་ན་ནི་ང་ཚོ་ཅུང་མ་ཅིག་ཁ་ཆེ་འགྲོ་གི་འདྲ་བོ་ཅིག་དེ་བླ་མ་ཆུང་ང་ཚོ་ལ་ཟེར་མ་ཡིན། ཆུང་ང་ཚོ་ཁོ་རང་ཟོག་པོ་ཁོ་རང་ཚོ་ཁོ་རང་ཟོག་པོ་མིའི་ཟོག་པོ་དེ་ལ་ཧ་ལས་རྒྱུ་ཅིག་མིན་ཏེ། ཟོག་པོ་མ་ཡིན་གྱི་བླ་མ་ཚོ་ཐམས་ཅད་ཀྱིས་དེ་ལ་ཟོག་པོ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་འདུག་ད། དེ་ཚོ་དངོས་གནས་བླ་མ་ཆེ་བོ་ཚོ་གི་གཟབ་གཟབ་བྱེད་དགོས་ས་འདུག་མ་གཏོགས་ཀྱི། སྤྱིར་བཏང་གི་ཟོག་པོ་གི་ཟོག་པོ་བཟོས་བྱུང་ན་ད་ག་སྐྱོན་ཅང་མེད། ཁོ་ཟོག་པོ་ཁོ་རང་ཟོག་པོ་བྱས། ཟོག་པོ་ལ་ཟོག་པོ་བྱས་རེད། ཉ་ལུག་གི་ཕྲུ་གུ་དེར་ཉ་ལག་ཟེར་རེད། དེ་ཅག་སྐྱོན་ཅིག་མི་འདུག་སྟེ། བླ་མ་ཡག་པོ་ཚོ་གིས་དེ་འདྲ་ཡི་གེ་འདྲ་མི་འདྲ་གནང་ནས་ཅིག་དེ་ཅིག་ང་རྒྱབ་སྐྱོར་ཡོད་ཟེར་མཁན་འདྲ་བ། ཡང་ཁ་ཤས་ཀྱིས་ནི་ཁོ་ཆོས་ལ་ཕན་ཐོགས་ཀྱི་འདུག་ཆོས་ལ་ཕན་ཐོགས་ན་རྒྱབ་སྐྱོར་བྱས་ན་སྐྱོན་མི་འདུག་དེ་འདྲའི་ལས་ཀ་དེ་ཆོ་མེད་སྐད་ཆ་རེད། དངོས་གནས་ཁོ་རང་ཆོ་མེད་སྐད་ཆ་རེད། ད་དེ་དངོས་གནས་ང་རང་ཚོ་འོམ་ལོ་རོང་ཚོ་དང་སྤུ་རང་ལུང་པ་དཔེ་བྱོས། ཐག་པ་ཕྲ་ས་ལ་མ་ཆད་སྦོམ་ས་ལ་ཆད་ཟེར། ཐུག་ཅེས་ཟེར། སྲབ་ས་ལ་མ་འདོལ། མཐུག་ས་ལ་འདོལ། སྣོད་ཡིན་ན་སྲབ་པོ་ལ་འདོལ་དགོས་བདེན་པ་རེད་བ། མཐུག་པོ་ནས་འདོལ་སོང་ན་ཞབས་འདྲེན་རེད། ཐག་པ་ཡིན་ན་ཡང་སྦོམ་ས་ནས་ཆད་ན་སྡུག་པོ་རེད་བ། ངོ་ཚ་བོ་རེད། ཕྲ་ས་ནས་ཆད་ན་སྙིང་རྗེ་པོ་ཕྲ་བོ་རེད་ཆད་ཀྱི་རེད་བ། དེའི་ནང་བཞིན་གྱི་ང་རང་ཚོ་ཡིན་ན་འདི་འདྲ་གི་དེ་ནས་ཅིག་མི་ཟོག་པོ་འདྲ་མི་འདྲ། བླ་མ་ཟོག་པོ། སྤྲུལ་སྐུ་ཟོག་པོ། མཁའ་འགྲོ་ཟོག་པོ། འོ་ད་དེ་འདྲ་མང་པོ་འདུག་བ། དེ་ནས་འོ་དེ་ནས་དེ་ཟོག་པོ་དེ་ལ་ཡི་གེ་སྤྲད་འདྲ་མི་འདྲ་ཡང་ཁ་བཏང་མཁན་ཡང་ཁོ་རང་ཚོ་རང་རེད། ཁོ་རང་ཚོ་གི་སློབ་མ་ཚོ་ཁ་བཏང་འདུག་ཨ་ད་དེ་འདྲ་བྱས་ཤག་རེད། དེ་འདྲ་བྱས་ཤག་རེད་ཟེར། དེ་འདྲ་མི་འདྲ་དེ་ཐམས་ཅད་དམ་ཉམས་ཆགས་འགྲོ་རེད། འོ་ཡ་ད་དེ་ཡིན་དུས་སྒང་ལ་རྙིང་མ་བླ་མ་གཅིག་གིས་དེ་འདྲ་ཡི་གེ་སྤྲད་ན་རྙིང་མ་ཁོ་རང་ཚོ་ཁ་བཏང་གི་འདུག་གཞན་དག་ཅག་གི་ས་སྐྱ་བླ་མ་གཅིག་གིས་སྤྲད་ན་ས་སྐྱ་ཁོ་རང་ཚོ་ཁ་བཏང་གི་འདུག་དེ་གཞན་དག་བཏང་མཁན་ཅག་དགོས་ཀྱི་མི་འདུག་གཞན་དག་གིས་ལོས་བཏང་སྟེ་ཁོ་རང་ཚོ་ཁོ་རང་ཚོ་ཁ་བཏང་གི་འདུག་བ། འོ་ཡ་ད་དེང་སང་ཨ་མི་རི་ཀ་ཚོ་ལ་དེ་ཁར་ཕར་བླ་མ་ག་ཚོད་ཡོད་རེད། བླ་མ་ག་ཚོད་ཡོད་རེད། མཁའ་འགྲོ་ག་ཚོད་ཡོད་རེད། འོ་ཡ་གཏེར་སྟོན་ག་ཚོད་ཡོད་རེད། ཐའེ་ཝན་ལུང་པ་ལ་གཏེར་སྟོན་ག་ཚོད་ཡོད་རེད། གཏེར་སྟོན་དེ་ཅི་ཧ་མ་གོ། གཏེར་སྟོན་ཡོད་ཡིན་ས་རེད། ཁོ་ཅིག་གུ་རུ་རིན་པོ་ཆེ་ལབ་བཏང་ཡིན་སྐད་ཆ་བཤད་ཟེར་དུས་ཁོ་གཏེར་སྟོན་དགོས་ད་རེད། འོ་ཡ་དེ་རྡོ་རྗེ་འཆང་གི་རྣམ་སྤྲུལ་ཡིན་ཟེར་མཁན་འདྲ་བོ་དང་། འོ་ཡ་གཅིག་གཅིག་རེད་རྙོག་རྙོག་རེད་ཟེར་མཁན་བརྒྱ་ཐམ་པ་འདུག་འོ་དེ་ཚོ་ཐམས་ཅད་དེ་བླ་མ་ཆུང་ཆུང་གི་བཟོ་སྐྱོང་མ་རེད། ང་ཚོ་འདྲ་བོ་བཟོ་ན་བཟོ་ཐུབ་ས་དེ་ཚོ་སྐོར་འོང་གི་ཡོད་མ་རེད། ཆེན་པོ་ཅིག་གི་སྐོར་དེ་ཆེན་པོ་ཚོ་གི་ཅིག་རེད་རང་མ་རབ་ན་རེད་རྡོག་རྡོག་འདྲ་བོ་ཅིག་ཡི་གེ་ཁྱད་མཚར་བོ་དེར་ཅིག་གོ་རྒྱུ་གཉིས་ཡོད་དེ་མཁན་ཅིག་རེད་ཟེར་མཁན་འདྲ་བོ་ཅིག་ཡང་ཁོང་གི་ལབ་ཀྱོག་མེད་མདོག་མདོག་ཅིག་གཅིག་གི་བླ་མ་ལ་གཅིག་ཅིག་ལ་བརྟེན་བྱས་ནས་དེ་ངེད་ཀྱི་ཡང་ཅིག་བསྟན་པ་ལ་དམིགས་ནས་ཟེར་དེ་ཅིག་སྤྲད་ཡིན་ཟེར། ད་མདོར་བསྡུ་ན་ཁོར་ཟོག་པོ་སྐད་ཆ་རང་རེད་ད་དེ། ཨོ་ཡ་ད་དེ་འདྲ་ལབ་ན་ཡང་ང་འགྲོ་ང་འདི་ནས་མར་འགྲོ་ས་རག་མི་ཡོང་། ཨོ་ཡ་དེ་འདྲ་འདུག་དེ་ཡིན་དུས་སྒང་ལ་བླ་མ་ཆུང་ཆུང་སོང་མ་བླ་མ་ཆེན་པོ་ཚོ་གིས་གཟབ་གཟབ་བྱེད་དགོས་འདུག་མ་གཏོགས་ཀྱི་བསྟན་པ་ལ་སྐྱོན་འདི་དེ་ནི་ཆེན་པོ་རྒྱག་ས་རེད། དེ་ཡིན་དུས་སྒང་བླ་མའི་གདམས་ངག་ཕོག་པ་བཞིན་དུ་ཟེར། བསྐྱེད་རྫོགས་ཟབ་མོའི་དོན་རྩེ་གཅིག་ཉམས་སུ་ལེན་པ་འདི། ད་དེ་འདྲ་རེད། ད་ང་རང་ཚོ་སྔོན་མ་བོད་ཀྱི་དཔེ་ཆར་བོད་ཀྱི་དཔེ་དེ་དཔེ་སྙན་པོ་སྙན་པོ་རེད། ད་བླ་མ་ཕལ་ཆེར་ཕྱུག་པོའི་བུ་ལ་དགའ། མེ་ཏོག་ཕལ་ཆེར་སྤང་གི་འདབས་ལ་སྐྱེས་ཟེར་ལབ་དེ་ག་བླ་མ་ཚོ་ཕྱུག་པོའི་བུ་ལ་དགའ། དེ་ཕྱུག་པོའི་བུ་གུ་ཐམས་ཅད་སྤྲུལ་སྐུ་བཟོས། ཨོ་ད་དེ་འདྲ་བྱས་རེད། དོན་རྩེ་གཅིག་ཉམས་སུ་བླངས་ནས་བླ་མའི་གི་ཐུགས་དང་དབྱེར་མེད་ཀྱི་དགོངས་པ་ཐོབ་པ་ནི་སྒྲུབ་པ་དང་། ད་བླ་མའི་གི་ཐུགས་དབྱེར་མེད་དུ་དགོས་རེད། ད་དེང་སང་བླ་མའི་གི་ཆོས་སྒྲུབ་ནི་བླ་མའི་གི་ཐུགས་དབྱེར་མེད་བྱེད་ཀྱི་མ་རེད། ད་པད་ཤག་དེ་འདྲ་ཕུལ་ནས་ཡ་དེ་ནས་ག་ཁྲི་ཆེན་པོ་རེ་བརྒྱབ་ནས་འབུལ་བ་ཆེ་བོ་རེ་ཕུལ་ནས་དེ་བླ་མའི་གི་ཐུགས་དབྱེར་མེད་བྱེད་དགོས་བསམ་གི་རེད། ད་དེ་ཐུགས་དབྱེར་འོང་གི་མ་རེད་ཨ། ཨོ་ཡ་དེ་ཡིན་དུས་གང་ལ་རང་སེམས་གཉུག་མ་རྟོགས་པའི་གི་དངོས་གྲུབ་ཐོབ་ནས་ཟེར། ད་རང་སེམས་རང་གི་གཉུག་མའི་གི་སེམས་ཀྱི་ངོ་བོ་དེ་འཕྲོད་སོང་ན་དེ་ནི་དངོས་གནས་བླ་མ་དོན་དམ་པའི་བླ་མ་དེ་དེ་རེད། རང་སེམས་གཉུག་མ་བླ་མའི་གི་ངོ་སྤྲོད། རང་གི་དེ་ངོ་འཕྲོད། དངོས་གྲུབ་ཐོབ་ནས་ཟེར། བསྟན་པ་དང་སེམས་ཅན་གྱི་དོན་ཇི་ལྟ་བུར་ནུས་པ་བཞིན་དུ་བྱེད་ཅིང་ཟེར། ཁྱད་པར་དང་ཐེག་མཆོག་སྙིང་པོ་ཟེར་ན་རྫོགས་པ་ཆེན་པོ་རེད། ཐེག་མཆོག་སྙིང་པོའི་བསྟན་པ་སྤེལ་བ་ནི་སྤེལ་བའི་གི་ལས་ལ་སྦྱོར་ཏེ་ཟེར། ད་དངོས་གནས་ཀྱི་བླ་མ་གི་བཀའ་ཐོབ་ཤོག་ཁྱོད་ཀྱིས་ཆོས་བཤད་ཤོག་ཁྱོད་ཀྱིས་དབང་བསྐུར་ཤོག་ཁྱོད་ཀྱིས་དེ་ནས་མན་ངག་སྟོན་ཤོག་ཟེར་མཁན་རང་གི་རྩ་བའི་བླ་མ་ཁོ་ན་གི་བཀའ་དྲིན་གྲུབ་པ་ཡིན་ན་དེ་བསྟན་པ་གི་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་མ་གཏོགས། དེ་འདྲ་གཅིག་ག་མེད་པ་ལ་ཐམས་ཅད་ཅིག་བསྟན་པའི་བྱ་བ་བྱེད་མཁན་ས་ཐམས་ཅད་ཀྱིས་ཅིག་བྱེད་མདོག་མདོག་བྱས་ན་ཅང་འོང་གི་ཡང་མ་རེད་ལ། དེ་ཅིག་ཡག་པོ་ཡང་མ་རེད། ལྷག་པར་དུ་རང་གི་རྩ་བའི་བླ་མ་བཞུགས་ས་གི་འགྲམ་དེ་ལ་དབང་བསྐུར་མཁན་འདྲ་བོ་དང་ལུང་བཤད་མཁན་འདྲ་བོ། ཐ་ན་སྦྱིན་སྲེག་ཡང་རྒྱག་རྒྱུ་མེད་གསུངས་འདུག་བ། དེ་བླ་མའི་གི་གནང་བ་མ་ཐོབ་བར་དུ། ད་དེང་སང་བླ་མ་བཞུགས་ས་ཁོ་རང་ལ་དབང་བསྐུར་དགོས་རྒྱུ་བྱེད་དགོས། ལྷག་ཅིག་བླ་མ་སླེབས་དུས་སློབ་མ་བྲོས་འགྲོ་རེད། བླ་མ་ཆེ་བོ་ཚོ་བླ་མ་ལས་ཁོ་སློབ་མ་ཆེ་ཡིན་ལབ། དེ་ནས་བླ་མ་ཕེབས་འོང་དུས་གང་ལ་སློབ་མ་བྲོས་ཚར་འདུག་ཟེར། དེ་ཡིན་དུས་གང་ལ་ཨོ་དེ་འདྲ་སྐད་ཆ་དེ་འདྲ་གོ་རྒྱུ་དེ་འདྲ་འདུག་བ། ཐེག་མཆོག་སྙིང་བླ་མ་ཞལ་བསྟན་ན་བླ་མ་གི་འཁོར་བ་དེ་ནས་ཅི་ཟེར་བ་ད་རྩི་སྟངས་འདྲ་མ་བྱས་ན་ཁོ་བོང་གུ་ཐོན་འགྲོ་བསམ་ནས། ཨོ་ཡ་དེ་འདྲ་ཡོད་རེད། དེ་ཐེག་མཆོག་སྙིང་པོའི་བསྟན་པ་ལ་སྤེལ་བ་ནི་བླ་མའི་བཀའ་ཐོབ་དགོས་རེད། བླ་མའི་གི་བཀའ་ཐོབ་ན། དེ་བྱས་འགྲོ་གི། དེ་བླ་མ་གི་བཀའ་ཐོབ་ཀྱོག་དེ་བླ་མ་དང་དགོངས་སྤྱོད་འདྲ་བོ་ཅིག་དགོས་དགོས་ཟེར་འདུག་བ། སྔོན་མ་དེ་ནས་ཀར་པར་ང་རང་ཚོ་གི་འདི་གི་གང་ཟག་དྭགས་པོ་ལྷ་རྗེ་གི་རྗེ་བཙུན་མི་ལ་ལ་ཞུས་ནས། ངའི་འཁོར་སྐྱོང་རྒྱུ་དང་ཚོགས་པ་སྐྱོང་བའི་གི་དུས་ནམ་ཡིན་ན་ཟེར་ཡ་ཅིག་ད་དངོས་གནས་དྭགས་པོ་ལྷ་རྗེ་ཟེར་མཁན་དེ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ། དངོས་གནས་བཀའ་འགྱུར་ནང་ལ་དེ་འདྲ་ཀར་པར་ནང་ཡང་ལུང་གི་ཟིན་ཀྱོག་གི་སྐྱེ་བོ་བསམ་གྱིས་མི་ཁྱབ་པ་ཅིག་རེད། ད་འདི་ལུང་སོགས་དཔེ་མེད་ཀྱི་དེ་ནས་གསལ་བོ་གི་དེ་འདྲ་ཟིན་བཞག་ཀྱོག་དེ་འདྲ་གི་དེ་ནས་སྐྱེས་ཆེན་དམ་པ་རེད་དེ། འཁོར་སྐྱོང་རྒྱུ་དེ་ག་དུས་སྐྱོང་གི་རེད་ཟེར་རྗེ་བཙུན་མི་ལ་ལ་ཅིག་ཞུས་འོང་དུས་གང་ལ། རྗེ་བཙུན་མི་ལ་བའི་གི་དེ་ད་ལྟ་དང་མི་འདྲ་བའི་གི་རྟོགས་པ་ལྷག་གེ་བ་ཅིག་སེམས་ལ་སྐྱེ་འོང་རྒྱུ། མི་རྒན་ང་ལ་ཡང་སངས་རྒྱས་དངོས་སུ་འདུ་ཤེས་སྐྱེ་རྒྱུ་ཅིག་སེམས་ཅན་ལ་རང་དོན་ཡིད་བྱེད་ཀྱི་བློ་གཏན་ནས་བྲལ་བའི་སྙིང་རྗེ་ཚད་མེད་པ་སྐྱེ་བའི་དུས་ཚོད་ཅིག་འབྱུང་ཟེར། དེའི་དུས་སུ་འཁོར་སྐྱོང་ཞིག་ལབ་པ་རེད། ད་དེ་འདྲ་ཞིག་དགོས་པ་རེད། ད་དེ་འདྲ་ཞིག་མ་བྱུང་ན་གང་བྱུང་མང་བྱུང་འཁོར་སྐྱོང་རྒྱུ་ཅིག་དྭགས་པོ་ལྷ་རྗེ་ལ་ཡང་དེ་ནས་ཀར་པར་མི་ལ་གི་གནང་བ་མ་བྱས་རེད། ཉི་མ་གཅིག་ཕ་རྒན་ང་ལ་ཡང་སངས་རྒྱས་དངོས་ཀྱི་དད་པ་སྐྱེ་རྒྱུ་ཅིག་དང་། ད་ལྟ་དང་མི་འདྲ་བའི་རིག་པ་ལྷག་གེ་ངོ་ཤེས་མཁན་རིག་པ་རིག་ཐོག་སླེབས་བསྡད་མཁན་གཉུག་མའི་གི་སེམས་ཟིན་བསྡད་མཁན་འདྲ་བོ་དང་། ཨོ་ཡ་སེམས་ཅན་ལ་ཡང་དེ་ནས་ཀར་པར་དངོས་གནས་ཀྱི་དེ་བཅོས་མིན་གྱི་སྙིང་རྗེ་ཅིག་སྐྱེ་བའི་དུས་སུ་འཁོར་སྐྱོང་ཞིག་གསུངས་རེད། ད་དེང་སང་མེད་རེད། པེ་ཤག་མང་པོ་ཕན་ཆད་དེ་ནས་ཀམ་པ་ནི་ཆེན་པོ་གི་མི་བདག་པོ་འདྲ་བོ་ཡིན་ཅིག་ཅིག་ཡིན། ཨོ་ཡ་ཅིག་སློབ་མ་འདྲ་ར་ལ་རུ་ལས་50 60ཁྲིད་ཀྱི་ཡོད་ན་དེ་ཐམས་ཅད་ལ་མིང་རེ་བཏགས་ཁྲིད་རེ་བརྒྱབ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་དུས་འགྲིག་ས་རེད་པས་ད། ཨོ་ཡ་བསམ་བློ་ཡག་པོ་ཅིག་བཏང་རོགས་བྱེད། ད་དེ་ངས་ང་རང་ཚོ་གྲྭ་པ་སྤྱི་བཏང་ལ་ལབ་མ་ཡིན། འདི་ཆེན་པོ་ཚོ་འདུར་ད་ཆེན་པོ་ད་ཅི་ག་མི་འདུག་ང་ཚོ་འདུར་ད་ཨོ་ཡ་ཆེན་པོ་འདྲ་བོ་དེ་འདྲ་ཡོད་པ་ཚོ་ཡང་ཅིག་གསན་ན་ཡག་པོ་འདུག་ཨོ་ཡ་འདི་ང་རང་གི་མི་ཆུང་ཆུང་ང་རང་མི་ཆུང་ཆུང་གི་སྡུག་སྐད་རེད། ང་ཚོ་ཨོམ་ལོ་རོང་སྐད་ཆ་ཅན་སྡུག་སྐད་རྒྱབ་སྐྱོར་རེད། ཨོ་དེ་ཚོ་ཐམས་ཅད་ཀྱི་བླ་མ་ཆེ་ཡ་ཚོ་གི་སྙན་ལ་བཏང་ན་ཡག་པོ་ཡོང་ས་རེད། དེ་ཡིན་དུས་གང་ལ་བྱེད་ཅིང་ཁྱད་པར་ཐེག་མཆོག་སྙིང་པོ་གི་བསྟན་པ་སྤེལ་བ་ལ་སྤེལ་བ་ནི་ལས་སྦྱོར་ཏེ། ད་དེང་སང་ལས་ཀ་ཁྱད་མཚར་ཁྱད་མཚར་དེར་བྱེད་ཀྱི་ཡོད་རེད་དེ། དེ་ནས་ཅིག་ཆེན་པོ་ཚོ་གིས་བྱེད་ཀྱི་འདུག་དེ་ང་ཚོ་བྱས་ན་ལོས་འགྲིག་ཟེར་མཁན་དེ་ཅུང་ང་ཚོ་ཡ་དེ་ནང་བཞིན་གྱི་འཆམ་འདྲ་བརྒྱབ་ནས་འགྲོ་དེ་ག་བྱེད་ཀྱི་ཡོད་རེད། ཚུལ་དེ། ངས་ན་ནིང་ཅིག་ལབ་ཁ་ཅན་ད་དེ་དགོན་པ་ཚོ་གི་ཐམས་ཅད་ཀྱི་ཧོ་ཊེལ་མང་པོ་བརྒྱབ། དགོན་པ་ཚོ་གི་ཅིག་ཅིག་དེ་ཚོང་མང་པོ་བརྒྱབ། དེ་ཅིག་ཡག་པོ་རྩ་ནས་མི་འདུག་ལབ་དུས་གང་ལ་ང་རང་གི་དེ་ནས་སྤུན་ཀྱག་ཅིག་དེ་ད་ཁྱོད་རང་ལབ་མ་ལབ་ཡོད་མ་རེད། ད་ཐམས་ཅད་ཁྱབ་ཚར་རེད། ད་ཁྱོད་ལབ་མ་ལབ་ཐམས་ཅད་ཀྱི་དེ་བྱེད་ཀྱི་ཡོད་རེད། ཁྱོད་ཀྱིས་ལབ་ཀྱི་གོ་ཆོད་ཀྱི་མ་རེད་ཟེར། དེ་གོ་ཆོད་ན་མ་བྱུང་དེ་སྐད་ཆ་ཀུན་བཟང་བླ་མའི་ཞལ་ལུང་གསུངས་བཤད་ཀྱི་དེ་ངས་ཡང་ཟློས་བྱས་བཤད་རེད་མ་གཏོགས། གོ་ཆོད་ཀྱི་མེད་ན་ཅིག་ཧ་ལས་རྒྱུ་ཅང་མི་འདུག་བསམ་བློ་བཏང་མཁན་ཁ་ཤས་རེ་རེ་གཉིས་རེ་ཡོད་ན་བཏང་གི་རེད། དེ་མ་བཏང་ན་མ་བཏང་དེ་ཅི་ཧ་ལས་རྒྱུ་ཅང་མི་འདུག་ལབ་དགོས་རེད་ཟེར་ལ་ཅི། མི་ཆེན་པོ་གིས་བྱེད་ཀྱི་འདུག་མི་མང་པོ་བྱས་ན་སྡིག་པ་དེ་དགེ་བ་འགྱུར་གྱི་མ་རེད་བ། མི་མང་པོ་གིས་ཅིག་འདི་བྱས་བཞག་གི་ཡིན་ན་ཅིག་སྡིག་པ་དེ་དགེ་བ་འགྱུར་རྒྱུ་ཡིན་ན་ད་ཐམས་ཅད་ཀྱི་རིམ་ནས་དེ་བྱས་བཞག་ད་འགྲིག་བཞག་རེད་ཟེར་ལབ་བཞག་ནས་དེ་འདྲ་འགྲིག་རྒྱུ་ཅང་མ་རེད། རང་རང་སོ་སོ་དགེ་བ་ཡིན་ན་དགེ་བ་རེད། སྡིག་པ་ཡིན་ན་སྡིག་པ། ནད་བཏབ་ན་ནད་སྐྱེ་གི་དྲོད་བཏབ་ན་དྲོད་སྐྱེ་གི་མ་གཏོགས་ཀྱི་མི་སྟོང་གཅིག་གིས་ནད་མ་རེད་དྲོད་རེད་ལབ་ན་དྲོད་སྐྱེ་གི་མ་རེད་བ། སྡིག་པ་ལ་མི་འབུམ་གཅིག་གིས་དེ་ནི་དགེ་བ་རེད་ལབ་ན་དགེ་བ་ཆགས་ཀྱི་མ་རེད་བ། དེ་དངོས་པོའི་གི་གནས་ཚུལ་རེད་བ། ཨོ་ཡ་ད་ལྟ་ང་རང་ཡུམ་བར་མ་ལ་སོང་བ་ན་ཆོས་གང་ཟེར། ཨོ་ཡ་དེ་ནས་ག་རེ་བ་ཆོས་ཐམས་ཅད་ཀྱི་དེ་ནས་གང་ཟེར། ད་དེ་དཔེ་སྙིང་རྗེ་བོ་ཞིག་དེ་ལུང་འདྲེན་དེ་གང་ཡིན་གོ། ཨོ་ཡ་དེ་ཡིན་དུས་གང་ལ་ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་དེ་ནི། དུས་གསུམ་གྱི་སངས་རྒྱས་རྣམས་བྱུང་ཀྱང་རུང་སྟེ་མ་བྱུང་ཀྱང་རུང་སྟེ། རང་བཞིན་གྱིས་གནས་པ་ཉིད་དོ་ཡིན་ན་ཅིག་གསུངས། དེ་ཟེར་མཁན་ནང་བཞིན་ཅིག་གི་སྡིག་པ་ཡིན་ན་སྡིག་པ་ཁོ་རང་རེད། སུས་ཆེན་པོ་བྱས་ན་སྡིག་པ་རེད། ཆུང་ཆུང་བྱས་ན་བདེན་པ་རེད། མ་འོས་པ་ཅིག་བྱས་ན་སུས་བྱས་ན་ཡང་དེ་རེད། དེ་དེང་སང་ཆེན་པོ་ཚོ་གི་རེ་རེ་བྱས། ཆུང་ཆུང་ཐམས་ཅད་དེ་ལ་ལད་ཟློས་བྱས། དེ་ནས་དེ་གཅིག་གི་ཧ་མི་གོ་སྙིང་རྗེ་ཐབས་ཆག་རྒྱག་དེ་དེ་ལ་རྗེས་འབྲང་ན་ད་དེ་ཅི་བྱས་བཞག་ན་དེ་དགེ་བ་ཡིན་རྒྱུ་འདྲ་བོ་ཅིག་བཟོ་ཞིག་དང་། ཐམས་ཅད་ཀྱིས་དེ་བྱེད་ཀྱི་ཡོད་རེད། ཐམས་ཅད་ཀྱིས་དེ་ལབ་ས་རེད། དེ་ཁྱོད་ཀྱིས་ལབ་ན་མ་ལབ་ན་ཅི་དེ་ད་དེ་ཆགས་ས་རེད། འོ་རང་འདྲ་ན་འབྲུམ་པ་ལས་ནད་ཐར་མཁན་འདྲ་བོ། འབྲུམ་པ་ཅིག་ཕོག་སོང་ན་ཡང་གཤམ་སྐྱེ་འབྲུམ་པ་ན་གི་མ་རེད་ཟེར་མཁན་ནང་བཞིན་ད་ཐམས་ཅད་ཀྱིས་བྱས་ས་རེད། འགྲིག་ས་རེད་ལབ་དེ་འགྲིག་རྒྱུ་དེ་ཡིན་ས་མ་རེད། ད་ཡང་དེ་ང་ཚོ་ཅུང་མ་ཅུང་མ་བསམ་བློ་ཅིག་བཏང་གི་ཡིན་ན། ལྷག་པར་དུ་ཡང་ད་ང་ཚོ་འདི་ནང་ལ་སང་ཉིན་དེ་ནས་ཀར་པར་དགོན་བདག་དེ་འདྲ་དང་། ཨོ་ཡ་དེ་ནས་ཀར་ཆོས་གསུང་མཁན་གྱི་བླ་མ་དང་། ཨོ་དེ་འདྲ་སྐྱེ་འཛིན་ཆགས་འགྲོ་གི་རེད། ཨོ་དེ་ཆགས་སོང་ན་བསམ་བློ་དེ་འདྲ་བཏང་དགོས་ས་རེད། ཚུལ་དེ་ཟེར་རིག་འཛིན་ཁུངས་དག་པོ་ཅིག་ཡོད་ན་ཡག་པོ་རེད། ཁུངས་མ་དག་ཅིག་ཡོད་ན་ཅིག་ཆེ་བོ་རྫིག་པོ་ཅིག་གོག་པོ་ཅིག་ཡོད་ན་ཕན་ཐབས་ཞེ་པོ་ཅིག་ཡོད་མ་རེད་ད། ཚུལ་དེ་རིག་འཛིན་གོང་མའི་གི་ཐུགས་བཞེད་སྐོང་ཞིང་ཟེར། རིག་འཛིན་གོང་མའི་གི་ཐུགས་བཞེད་དེ་དེ་འདྲ་ཅིག་སྒྲུབ་པ་ཉམས་ལེན་བྱས་ནས་ཐུགས་བཞེད་སྐོང་དགོས་རེད་མ་གཏོགས་གི། གཞན་དག་གི་ཐུགས་བཞེད་བསྐང་ཐབས་ཅིག་ཡོད་མ་རེད། ཚུལ་དེ་རིག་འཛིན་གོང་མའི་གི་ཐུགས་བཞེད་སྐོང་ཞིང་ཟེར། གདུང་འཛིན་རང་གི་དངོས་གྲུབ་ཐོབ་ཟེར། གདུང་འཛིན་ཟེར་མཁན་དེ་བླ་མ་གི་སྤྲུལ་སྐུ་ལ་གདུང་འཛིན་གཅིག་པོ་ཟེར་མ་རེད། གདུང་འཛིན་ཟེར་དུས་གང་ལ་བླ་མའི་གི་དེ་ནི་དགོངས་བརྒྱུད་ཀྱི་རྟོགས་པ་འཛིན་ནས། ཨོ་ཡ་ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་ལམ་བསླབ་པ་གསུམ་ལ་ཉམས་ལེན་ཡོད་དེ་མཁན་ཅིག་ལ་བླ་མའི་གི་གདུང་འཛིན་ཟེར་རེད། སྲས་ཟེར་མཁན་དེ་སྐུ་ཡི་སྲས་དང་གསུང་གི་སྲས་དང་ཐུགས་ཀྱི་སྲས་ཟེར་དུས་བ། འདི་གདུང་འཛིན་ཟེར་མཁན་དེ་གདུང་འཛིན་ཟེར་དུས་བླ་མའི་གི་རྟོགས་བརྒྱུད་ཀྱི་བྱིན་རླབས་ཡེ་ཤེས་དུ་གསུང་མཁན། གདུང་འཛིན་ཟེར་དུས་ཀྱི་ཨ་ཕའི་ཕྲུ་གུ་ཕ་རྒྱུད་བུ་རྒྱུད་ཀྱི་དེ་ལ་གདུང་འཛིན་ཟེར་ཏེ། དེ་ལ་གདུང་གི་མིང་ཅིག་བཏགས་རེད། གདུང་དངོས་གནས་དེ་དེ་མ་རེད། གདུང་དངོས་གནས་དེ་གི་དེ་ནི་ཐུགས་རྒྱུད་ཀྱི་ཡེ་ཤེས་ཡོན་ཏན་ཐམས་ཅད་དེ་གཟིགས་མཁན་དེ་ལ་དེ་ནི་གདུང་འཛིན་ཟེར་རེད། འོ་ཡ་དེ་ཡིན་དུས་གང་ལ། འོ་ཡ་གདུང་འཛིན་རང་གིས་དེར་དངོས་གྲུབ་ཐོབ་ཟེར་ལ། ད་གདུང་འཛིན་མཁན་དེ་གཞན་དོན་བྱེད་པས་ཟེར། རང་ཡང་ཟེར་རིག་འཛིན་གྱི་གྲལ་ལ་གནས་པར་འགྱུར་བའོ་ཟེར་ཏེ། གཞན་དོན་བྱེད་དེ་ནང་བཞིན་གྱི་རྟོགས་པ་མངོན་དུ་གྱུར་སོང་ན་དེ་སེམས་ཅན་གྱི་དོན་བྱེད་དགོས་རེད། དེ་མ་བྱས་ན་འགྲིག་གི་ཡང་མ་རེད། འོ་ཡ་དེ་ནི་སེམས་ཅན་གྱི་དོན་དཔག་མེད་དུ་སྒྲུབ་དགོས་རེད། དེ་མ་བྱས་ན་འགྲིག་གི་མ་རེད། སུ་རེད་ཁ་སང་ཡང་འདི་གི་ནང་ལ་མ་རེད་པས། ཟུར་ཆེན་ཤེས་རབ་གྲགས་པའི་གི་གསུང་རེ་གཅིག་གི་ནང་གཅིག་གསུངས་བཞག་འདུག་འོ་ཡ་དེ་རང་གི་རྟོགས་པ་མངོན་དུ་གྱུར་ནས་སེམས་ཅན་གྱི་དོན་མ་བྱས་ན་དེ་ཡང་དེ་ནས་ཁ་ར་པར་ཉན་ཐོས་དང་རང་རྒྱལ་གྱི་ཕྱོགས་སུ་ལྷུང་འགྲོ་གི་རེད་ཟེར། རང་ལ་རྟོགས་པ་ཅིག་ཐོབ་ནུས་པ་ཅིག་ཡོད་ན་སེམས་ཅན་གྱི་དོན་ཡིན་གཅིག་མིན་གཅིག་བྱེད་དགོས་ལབ་རེད། དེ་མེད་པ་ལ་དེ་ནས་གཅིག་བྱས་བསྡད་ན་ཡང་རང་མགོ་རང་གིས་སྐོར་སྐྱོག་རེད་ལ། གཞན་དོན་བྱེད་པའི་གི་རང་ཡང་རིག་འཛིན་གྱི་གྲལ་ལ་གནས་པར་འགྱུར་བའོ་གསུངས། གཉིས་པ་ཁྱད་པར་དུ་ནི་གསུངས་ལ། ཇི་ལྟར་བཀའ་དྲིན་གསུམ་ལྡན་གྱི་བླ་མ་ཟེར་ད་འདི། ཇི་ལྟར་བཀའ་དྲིན་གསུམ་ལྡན་ཟེར་དུས་སྒང་ལ་དབང་བསྐུར་བ་རྒྱུད་བཤད་པ་མན་ངག་འདོམས་པ་གསུམ་དེ་ལ་དེ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར། ད་འདི་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཕྱོགས་བཅུ་མུན་སེལ་ནང་ལ་དབང་བསྐུར་བ་ལས་རྒྱུད་བཤད་པ་དེ་བཀའ་དྲིན་བདུན། གྲངས་བདུན་གྱི་དེ་ནས་འཁོར་བར་གྱི་ཁྱད་པར་གྱི་དེ་ནས་བཀའ་དྲིན་ཆེ་ཡིན་ཟེར། རྒྱུད་བཤད་པའི་གི་བླ་མ་ལས་དེ་ནས་མན་ངག་སྟོན་པའི་བླ་མ་དེ་བཀའ་དྲིན་བདུན་ལྡན་གྱི་སྒོ་ནས་ཡང་བཀའ་དྲིན་བདུན་གྱི་སྒོ་ནས་རྩ་ཆེ་ཡིན་གསུངས་འདུག་དེ་ལྟ་བུའི་བླ་མ་དེ་ཉིད་སྐྱབས་གནས་ཀུན་འདུས་སུ་ངེས་པ་རྙེད་པའི་གི་སྒོ་ནས་ཟེར། དད་མོས་གདུང་ཤུགས་དྲག་པོས་གསོལ་འདེབས་ཀྱི་ཚུལ་དུ་བསྙེན་པ་དང་ཟེར། ད་བླ་མ་སྒྲུབ་པ་དང་བླ་མ་བསྟེན་པ་དང་། ནང་ལྟར་ཐ་མལ་འཁྲུལ་ཞེན་གྱི་སྣང་གྲགས་རྟོག་ཚོགས་ཟེར། སྣང་བ་ལྷ་དང་བླ་མ་སྒྲ་གྲགས་དྲན་རྟོག་ཆོས་ཉིད་ཀྱི་རོལ་པ་ལ་སོགས་བླ་མེད་ཀྱི་གསང་གསུམ་དག་པ་རབ་འབྱམས་ཀྱི་རོལ་པ་ཆེན་པོ་སྦྱངས་ནས་གསང་སྔགས་ཀྱི་ཚུལ་དུ་སྒྲུབ་པ་དང་ཟེར། ད་བླ་མ་གསང་སྔགས་ཀྱི་ཚུལ་དུ་སྒྲུབ་པ་དང་། ད་གསང་སྔགས་ཀྱི་སྒྲུབ་པ་ཟེར་བླ་མ་ཡི་དམ་དུ་སྒྲུབ་པ་དང་། ད་དེ་ལྟ་བུའི་སྒྲུབ་པ་རེད། གསང་བ་ལྟར་ཟེར། མཐར་ཐུག་དེ་ཁོ་ན་ཉིད་དབང་དོན་གྱི་ཡེ་ཤེས་ལམ་དུ་བླངས་ཏེ་ཟེར། དབང་གི་ཡེ་ཤེས་ལམ་དུ་བླངས་ཏེ། འདོད་དོན་སྒྲུབ་པའི་མཐའ་འཛིན་པའི་གི་ཚུལ་གྱིས་ལས་སྦྱོར་ལ་བསླབ་པ་སྟེ་ཟེར། ད་བླ་མ་སྐུ་མདུན་ལ་ཡར་དང་པོ་ཉེ་ཤོས་ཀྱི་ད་འདི་ཚོར་ཡང་འགྲེལ་བ་རྒྱས་པ་ཞིག་རྒྱག་གི་ཡིན་ན། ད་ཡང་ཕྱོགས་བཅུ་མུན་སེལ་འདི་གི་དཔེ་རྒྱག་རྒྱུ་ཅིག་རེད། ཕྱོགས་བཅུ་མུན་སེལ་དང་ང་རང་གསང་བདག་དགོངས་རྒྱན། ད་ན་ནིང་རང་ངས་གསང་བདག་དགོངས་རྒྱན་ཅིག་བཤད་ཡིན། ང་དེ་ཡིན་དུས་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ང་རང་མི་ཡང་ཅིག་ཕག་སྒྲ་བཤད་ན་ནོར་དོན་གྲུབ་ཨ་ཇོ་རེད་བ། ཅིག་ཕག་སྒྲ་ཅིག་མ་བཤད་དགོས་བ་རེད། དེ་ཡིན་དུས་སྒང་ལ་ཅི་རེད་ཟེར་བ་ཅོ། ཕག་སྒྲ་གང་རེད་ཟེར་བ་ཅོ། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་དཔེ་ཆ་རྩ་ནས་ཞེ་པོ་ལྟ་མ་མྱོང་། མཁན་པོ་ཟླ་ཟེར་རིན་པོ་ཆེ་གི་གསུང་ཚོ་ལ་དཔེ་དྲན་པ་ཅིག་ཉན་བསྡད་དུས་སྒང་ད་དེང་སང་སྒྱུ་འཕྲུལ་གསང་བ་སྙིང་པོ་ཏག་ཏག་མཐུན་བསྡད་འདུག་མཁན་རིན་པོ་ཆེ་གིས་ཅི་གསུངས་འདུག་ཟེར་བ་ཅོ། ཡ་འདི་གསུངས་རེད། ཨོ་ཡ། ད་དངོས་གནས་ཀྱི་དེ་དུས་སྒང་ལ་ད་ཕྱི་རྒྱལ་ལ་འགྲོ་མཁན་མང་པོ་ད་ལྟ་ནང་བཞིན་འགྲོ་མཁན་ཡོད་མ་རེད། བླ་མ་ཆེ་བ་རེ་རེ་གཉིས་རེ་འདྲ་ཕེབས་ཁ་ཅིག་མ་གཞན་ཕེབས་མཁན་མེད་རེད། དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ང་ལ་གསུངས་འདུག་ད་ཅི་ནས་ཡང་དེ་དུས་ཕྱི་རྒྱལ་ལ་འགྲོ་མི་འགྲོ་སྐད་ཆ་ཅིག་བྱུང་རེད། ད་གང་འདྲ་ཅིག་སྐད་ཆ། ད་ལྟ་དེང་སང་བླ་མ་ཚོ་ཕྱི་རྒྱལ་འགྲོ་མཁན་གོ་ཆོད་མཁན་ཞེ་པོ་ཅིག་ཡོད་མ་རེད་ད་ཟེར། ད་དེ་དུས་ད་ལྟ་ནང་བཞིན་ད་ཕྱོགས་གཅིག་མ་རེད། ད་དེང་སང་ད་ཐམས་ཅད་ཁོ་རང་ཕྱི་རྒྱལ་འགྲོ་མཁན་ཁ་རྐྱང་རེད་བ། དེ་དུས་རེ་རེ་གཉིས་རེ་ཡོད་རེད། དེ་དུས་མཁན་རིན་པོ་ཆེ་དེ་གསུངས་འདུག་ ཡ་ད་ཕྱི་རྒྱལ་ལ་འགྲོ་མཁན་གོ་ཆོད་མཁན་མི་གཉིས་ཡོད་རེད་ཟེར། མི་གཉིས་གོ་དེ་གཅིག་དེ་བདུད་འཇོམས་རིན་པོ་ཆེ། དེ་དུས་བདུད་འཇོམས་རིན་པོ་ཆེ་ཞལ་བཞུགས་དེ་རེད། ད་བདུད་འཇོམས་རིན་པོ་ཆེ་དུང་གུ་མཁྱེན་བརྩེ་གཉིས་གོ་ཆོད་མ་དེ་མ་གཏོགས་ཕྱི་རྒྱལ་སོང་ཅག་གོ་ཆོད་མཁན་གཅིག་ཡོད་མ་རེད་གསུངས་འདུག་དེ་ངས་ཅི་རེད། དེ་ཁོང་གཉིས་མ་གཏོགས་གོ་མི་ཆོད་ཀྱི་ཤེས་ཅི་རེད་ཟེར་ངས་ཞུས་རེད་ཡ། ཨོ་ཡ། ཁོང་རྣམ་པ་གཉིས་རྟོགས་པས་རང་གྲོལ་ཐུགས་རྗེས་གཞན་གྲོལ་ཟེར་ཏེ་ཞལ་མཇལ་གསུང་ཐོས་ཐམས་ཅད་ཡང་དེ་ནི་དངོས་གནས་ཀྱི་འབྲེལ་བ་དོན་དང་ལྡན་པ་རེད། ད་དེ་མ་གཏོགས་ཕྱི་རྒྱལ་སོང་ན་ཅིག་སྒོར་མོ་གི་དོན་དག་འདྲ་བོ་དང་ཅིག་འཇིག་རྟེན་ཆོས་བརྒྱད་འདྲ་བོ་ཅིག་ཡིན་ཟེར་མི་འགྲོ་ཅེས་ཞེ་པོ་དོན་དག་འོ་མ་རེད་གསུངས་འདུག་ད་དེ་ཡག་པོ་ཉན་བསྡད་དུས་སྒང་ད་དངོས་གནས་མདང་སང་སྒྱུ་འཕྲུལ་གསང་བ་སྙིང་པོ་བཤད་དུས་སྒང་ཏག་ཏག་ཁོ་རང་དེ་འདུག་རྟོགས་པས་རང་གྲོལ་ཟེར་དུས་སྒང་ལ་དངོས་གནས་ཀྱི་ཅིག་སྒྱུ་འཕྲུལ་གསང་བ་སྙིང་པོའི་དགོངས་དོན་མཐའ་དག་རང་ལ་འབྱོར། ཐུགས་རྗེས་གཞན་གྲོལ་ཟེར་དུས་སྒང་དེ་དངོས་གནས་ཀྱི་ཞི་བ་དང་རྒྱས་པ་དབང་དང་ཞི་རྒྱས་དབང་དྲག་གི་ལས་ཀྱི་སེམས་ཅན་གྱི་དོན་ཐོབ་མེད་དུ་བྱེད་དེ་བ། རྟོགས་པ་དང་གྲོལ་བ་གཉིས་ཀྱི་དེའི་ལྟེ་བའི་གི་ཡོན་ཏན་དེ་ལྡན་ཕན་ཆོད་དེ་ནི་དངོས་གནས་ཀྱི་ང་རང་ཚོ་ཡིན་ན་སེམས་ཅན་གྱི་དོན་བྱེད་དགོས་རེད་འདུག་ད་དང་པོ་གི་དེ་ནི་ང་རང་ཚོ་གི་ནི་ཨོ་ཡ་དེ་ནི་རྟོགས་པའི་གི་རང་གྲོལ་སྣང་འདྲེས་དག་པ་རབ་འབྱམས་དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་དེ་རང་གིས་རྟོགས་པ་མི་ཚེ་ཚེ་མངོན་དུ་གྱུར། དེ་ནས་ཐུགས་རྗེས་གཞན་གྲོལ་བའི་སྙིང་རྗེ་གིས་དེ་ནས་ཁར་སེམས་ཅན་གཏོང་དུ་མེད་པའི་གི་བློ་ཡིས་དེ་གི་དེ་ནས་སྦྱོར་བ་དང་སྒྲོལ་བ་ལ་སོགས་པ་དང་ཞི་བ་དང་རྒྱས་པ་དབང་ལ་སོགས་པའི་གི་ཞི་དྲག་དབང་དྲག་གི་ལས་ཀྱི་སེམས་ཅན་འདུལ་བ་དེ་འདུལ་དགོས་ཡོད་ས་འདུག་བ། འོ་ཡ། དེའི་འདུལ་བར་བྱེད་པ་རྟོགས་པའི་རང་རྒྱུད་གྲོལ་དགོས་ཡོད་ས་རེད། རྟོགས་པའི་རང་རྒྱུད་གྲོལ་ཟེར་དུས་སྒང་ལ་སྒོམ་ཉམས་ལེན་ཡག་པོ་བྱེད། འོ་ཡ། དེ་ནས་དཀར་པོ་རྒྱུད་ཀྱི་དངོས་པོ་ལ་ཡར་བསླབ། དེ་ནས་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་མངོན་དུ་གྱུར་ནས། ད་གཟོད་སེམས་ཅན་གྱི་དོན་བྱེད་རྒྱུ་རེད་མི་འདུག་ཅིག་མདའ་རུ་དཀྲོག་ཤེས་ཙམ་ཅིག་དང་རྔ་རྡུང་ཤེས་ཙམ་ཅིག་དང་འཆམ་རྒྱག་ཤེས་ཙམ་ཅིག་སེམས་ཅན་གྱི་དོན་ཅིག་བྱེད་རྒྱུ་ཅིག་རེད་མི་འདུག་མདང་ང་རང་ཚོ་ཐམས་ཅད་དེ་རེད། རྔ་རྡུང་ཤེས་ཅིག་རོལ་མོ་དཀྲོག་ཤེས་མདའ་རུ་དཀྲོག་ཤེས་ཟེར་དུས་སྒང་ད་ཞེ་པོ་ཅིག་བྱུང་ཚར་རེད། རྡོག་རྡོག་རེ་བྱས་ནས་འགྲོ་དེ་ག་བྱས་རེད། དེ་མདའ་རུ་དཀྲོག་མཁན་ཚོ་དེ་ར་ཅིག་དེ་སུ་ད་དེ་མདང་རེད་སང་ཡི་གེ་སྦྱང་གི་སྦྱང་གི་མདའ་རུ་སྦྱང་གི་འདུག་ཟེར། དེ་ནས་ཁར་བར་ད་ནི་ད་ཅིག་མདའ་རུ་དཀྲོག་རྒྱུ་ལ་དཔེ་མི་གི་ཁོ་ཆེ་སོ་བྲེལ་ལ་བྱས་ནས་ཟེར། ཡི་གེ་དཀྲོག་གི་རེད། ཡི་གེ་སྦྱང་གི་སྦྱང་གི་མདའ་རུ་དཀྲོག་མདའ་རུ་གཉེར་ལ་སྦྱང་ཡི་གེ་ནས་གཤམ་ལ་སྦྱང་ནས་སྔོན་འགྲོ་ད་དེ་འདྲ་གི་བྲེལ་ལ་བྱེད་སྟངས་དེ་ལ་ལྟ་དུས་སྒང་ལ་ཆ་སྙིང་པོ་སུ་བཅའ་འོང་ས་རེད་པས། བསམ་བློ་ཡག་པོ་བཏང་དགོས་རེད། དེ་ཡིན་དུས་དེ་ཁོ་ན་ཉིད་དེ་ན་དབང་དོན་གྱི་ཡེ་ཤེས་ལམ་དུ་བླངས་ཏེ་ཟེར། འདོད་དོན་འགྲུབ་པའི་མཐའ་འཛིན་པས། ད་སེམས་ཅན་གྱི་དོན་ཅིག་བྱེད་དགོས་བསམ་དགོས་ན་བླ་མ་སྤྲུལ་སྐུ་གྲྭ་པ་སུ་ཡིན་ན་དོན་བྱེད་དགོས་བསམ་ན་རྟོགས་པའི་རང་རྒྱུད་གྲོལ་བ་དང་ཐུགས་རྗེས་གཞན་རྒྱུད་གྲོལ་བ་ཅིག་དགོས་དགོས་རེད། འོ་ཡ། ད་ཐུགས་རྗེས་རང་རྒྱུད་རྟོགས་པའི་རང་རྒྱུད་གྲོལ་བ་དེ་ཡག་པོ་ཅིག་བལྟ་བསམ་ན་ད་གསང་བདག་དགོངས་རྒྱན་ནང་ལ་བལྟ་རོགས་བྱེད། ཕྱོགས་བཅུ་མུན་སེལ་ནང་ལ་བལྟ་རོགས་བྱེད། རྟོགས་པའི་རང་དེ་ག་འདྲ་ཅིག་གྲོལ་དགོས་འདུག་ཐུགས་རྗེས་གཞན་དེ་ག་འདྲ་ཅིག་གྲོལ་དགོས་འདུག་ཅེས་པར། ཡང་ན་ནི་ད་ལྟ་ང་རང་ཚོ་གི་དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་གི་དེ་ནས་ག་རེ་བར་རྗེ་བཙུན་མི་ལ་ལ་སེམས་ཅན་གྱི་དོན་ག་འདྲ་བྱེད་དགོས་འདུག་ཅེས་གསུངས་དུས་སྒང་ལ། འོ་ད་དེ་ནང་བཞིན་སྔར་ལས་མ་ཡེངས་པའི་རྟོགས་པ་ལྷང་ངེ་བ་སེམས་ཀྱི་ངོ་བོ་ལྷང་ངེ་མཐོང་བ་ཅིག་དང་། ཕར་རྒན་ང་ལ་ཡང་སངས་རྒྱས་དངོས་ཀྱི་འདུ་ཤེས་ཤིག་སྐྱེ་བ་དང་། སེམས་ཅན་ལ་ཡང་དེ་ནས་ག་རེ་བར་འོ་ཡ་དེ་རང་དོན་ཡིད་བྱེད་ཀྱི་བློ་མེད་པའི་སྙིང་རྗེ་ཐུན་མོང་མ་དེའི་ཉིན་མོ་དེ་སེམས་ཅན་གྱི་དོན་བྱེད་གསུངས། ད་རྗེ་བཙུན་མི་ལ་གིས་དྭགས་པོ་ལྷ་རྗེ་ལ་བཀའ་དེ་འདྲ་ཞིག་གནང་འདུག་དེ་ད་ལྟ་འདི་ནི་སྒྱུ་འཕྲུལ་གསང་བ་སྙིང་པོའི་གི་གསུང་རེད། སྒྱུ་འཕྲུལ་གསང་བ་སྙིང་དེ་དེ་ནི་མི་རྡོ་རྗེ་འཆང་གི་བཀའ་རེད་བ། འོ་ཡ་དེ་གི་གསུང་ནང་ལ་དེ་རྟོགས་པའི་རང་རྒྱུད་ཐུགས་རྗེས་གཞན་གྲོལ་གསུངས་འདུག་འོ་ཡ་དེ་འདྲའི་ཅིག་གི་བྱེད་རྒྱུ་བྱུང་སོང་སྟེ་ང་རང་ཚོ་ཐམས་ཅད་ཀྱི་ཡང་ཅིག་བསྟན་པ་དང་སེམས་ཅན་གྱི་དོན་བྱེད་ན་འགྲིག་ལ་མ་གཏོགས། དེ་མ་གཏོགས་བསྟན་པ་གི་སེམས་ཅན་གྱི་དོན་དགོན་པ་རེ་རེ་རྒྱ་གྲྭ་ཆུང་ལྔ་དྲུག་ཅིག་གསོས། འོ་ཅིག་ཅིག་ཅིག་པད་ཤག་རེ་ཡི་བསགས་བྱེད་འདི་བསྟན་པའི་གི་བཟོ་ལྟ་འདྲ་བོ་ཅིག་རེད་མ་གཏོགས་བསྟན་པ་དངོས་མ་རེད། འོ་ཡ་དེའང་ས་ཐོག་མར་གཞུང་ལྟར་ས་དབང་རྟེན་མངོན་སུམ་དུ་གསལ་བཏབ་པ། ས་དབང་ཞུ་ས་གི་བརྟེན་པ་ས་དབང་རྟེན་ཟེར་ད་གུ་རུ་རིན་པོ་ཆེ་ཡ་དང་། དེ་ནས་བསགས་སྦྱོང་སྤེལ་གསུམ་ཟེར། བསགས་སྦྱོང་སྤེལ་གསུམ་བསགས་པ་དང་སྦྱོང་བ། དགེ་བ་བསགས་པ་དང་སྡིག་པ་སྦྱོང་བ་དང་། དེ་ནས་དཀར་པར་དགེ་བ་གོང་འཕེལ་དུ་འགྲོ་བ་ལ་སོགས་པ་བསགས་སྦྱོང་སྤེལ་གསུམ་ཟེར་མཁན་དེ་ད་དཔེ་གལ་ཆེ་བ་རེད། ལྷག་པར་དུ་ཡ་དེ་ནས་བསགས་སྦྱོང་སྤེལ་གསུམ་དེ་དེ་ནས་ཡན་ལག་བདུན་པ་གི་སྒོ་ནས་འགྲོ་དགོས་རེད། དེ་ཡིན་དུས་སྒང་ལ་བསགས་སྦྱོང་སྤེལ་གསུམ་གྱི་གནད་འདུས་པ། ཚོགས་བསགས་མཎྜལ་འདོན་པའི་རྒྱུད་སྦྱང་ཟེར། རང་གི་རྒྱུད་དེ་གཙང་མ་བཟོ་དགོས་ལ། ད་རྒྱུད་དེ་རང་རྒྱུད་སེམས་རྒྱུད་ཡག་པོ་མེད་ཀྱང་ཆོས་ག་རེ་བྱས་ན་ཡང་ཆོས་དེ་ཆོས་ཀྱི་ལྟར་སྣང་འདྲ་བོ་ཅིག་མ་གཏོགས་ཆོས་ཡང་དག་པ་ཆགས་ཀྱི་མ་རེད། དད་གུས་དྲག་པོས་གསོལ་བ་ཕུར་ཚུགས་སུ་བཏབ་ཅིང་ཟེར། ད་ཕུར་ཚུགས་སུ་རྩེ་གཅིག་ཏུ་ཟེར་རེད། བཏབ་ཅིང་སྙིང་པོ་བཟླས་པ་ཐུགས་རྒྱུད་བསྐུལ་ཟེར། ད་སྙིང་པོ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ལ་སོགས་པའི་མཐར་དབང་དོན་ཚོལ་བའི་དེ་ནི་མཐར་བྱིན་རླབས། དབང་བཞི་ཡེ་ཤེས་ལམ་དུས་འོད་ཟེར་སྤྲོས་ཐིམ་གྱི་ཚུལ་དུ་བླངས་ཟེར། འདི་འོག་ཐམས་ཅད་ཀྱི་དོན་དག་ཤེས་དགོས་རེད། མོས་གུས་ཤུགས་ཀྱིས་འོད་དུ་ཞུ་ནས་རང་ལ་བསྟིམ་ཟེར། ད་བླ་མ་རང་ལ་བསྟིམ། བླ་མའི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དང་ཟེར། རང་གི་ཡིད་ཆུ་ལ་ཆུ་བཞག་པ་ལྟ་བུ། ད་ངས་ལབ་རྒྱུ་ལྟ་བུར་ནི་ང་ལ་འདི་རུ་བཛྲ་གུ་རུ་འདོན་མཁན་ཁས་ལེན་མཁན་ཐམས་ཅད་ངས་དེ་ལབ་དགོས། ཁོ་རང་ཚོ་དྲན་པ་ཡོད་ན་ནི། རིན་པོ་ཆེ་གིས་སེམས་ངོ་སྤྲད་མ་བྱུང་ཟེར། དེ་ལ་སེམས་ཁྲལ་བྱེད་དགོས་ཅི་ག་མེད། ཁྱེད་རང་ཚོ་ངས་སེམས་ངོ་ཡག་པོ་སྤྲད་བཞག་ཡོད། དེ་སེམས་ངོ་ཟེར་མིང་མ་བཏགས་ལ། དེ་ཡིན་དེ་ཁམས་ཀུན་གྱི་དབྱེ་བའི་ཁ་བདེ་བོ་ཁ་ཤས་ཅིག་ལ་ཁོ་ལ་སེམས་ཁྲལ་ཅིག་ཤོད་དང་ཟེར། ལག་པ་ཟེར་འདི་རེད་ཟེར་ཁ་ཅིག་ཁ་ཅིག་དེ་སེམས་ཁྲལ་ཟེར་མཁན་དེ་དཔེ་སྐད་ཆ་རྫིག་པོ་རེད་མ་གཏོགས་དོན་དུ་དེ་རང་རེད། བླ་མ་དང་རང་ཐུགས་ཡིད་དབྱེར་མེད་དུ་འདྲེས། བླ་མ་གི་ལོ་དེ་གུ་རུ་རིན་པོ་ཆེ་དང་བླ་མ་གཉིས་སུ་མེད་པ་དབང་བཞི་བླངས། དབང་བཞི་བླངས་ཚར་བའི་བླ་མ་འོད་དུ་ཞུ་སྟེ་རང་ལ་ཐིམ། དེ་རང་གི་སེམས་དང་བླ་མའི་གི་ཐུགས་གཉིས་དབྱེར་མེད་དུ་བསྟན་ནས་དེ་འདྲ་ཅིག་སྡོད་བྱོས་ལ། ད་ང་རང་ཚོ་གཉིས་ལ་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱས་བཞག་རྒྱུ་ཡོད། བཛྲ་གུ་རུ་ཡག་པོ་དྲངས་འོང་ན་དེ་ནི་ ཧྲིབ་ཅིག་ཅིག་ལ་བླ་མའི་གི་ངོ་བོ་དེ་དེ་འདྲ་ཅིག་རེད་འདུག་ཨ་བསམ་གྱི་འདྲ་བོ་ཅིག་ན་ནིང་གཞེས་ནིང་ཅིག་ཁ་ལས་ཨེ་བི་ཅིག་ང་དེ་ཨེ་བི་ཁ་ལས་དེ་ནི་བླ་མ་ཅིག་ལས་གྲོངས་སྟངས་ཡག་ཅིག་རུ་བཤད་བྱུང་ད། བ་ཛར་གུ་རུ་འབུམ་རྒྱ་བརྒྱད་དགུ་བཅུ་ཅིག་བཏོན་ནས་ཤི་རིང་དུས་སྒང་ལ་སྤྲུལ་སྐུ་དེ་གི་ཅིག་པཱ་ལགས་ཞིང་ཕེབས་སྐུ་པར་འདྲ་བོ་དང་ཨ་མྱེས་རིན་པོ་ཆེ་སྐུ་པར་འདྲ་བོ་དང་སྐྱབས་རྗེ་རིན་པོ་ཆེ་སྐུ་པར་འདྲ་སྒོ་ལ་བཞག་དུས་སྒང་ད་མོ་གོ་ཨ་མོ་ད་བྱུང་བསྡད་པ་རེད་ཟེར། དཀོན་མཆོག་གསུམ་པོ་མཁྱེན། དབུགས་ཆད་རིང་དུས་སྒང་ད་འདི་གོ་བ་མེད་ཡ། ད་ཁྱོད་རང་ང་ལ་ནི་ཞེ་དགུ་འདྲ་བོ་ཅིག་ཚོགས་ཐུབ་དགོས་ན་ཚོགས་རེ་རེ་གཏོང་། ང་རང་རྒྱུ་འོ་མ་རེད། ད་མེད་ན་ཡང་ང་རང་ལམ་ཉེས་བཅོས་ཟེར། ཁྱེད་རང་གཅིག་ག་ཚོགས་གཏོང་མོ་ཟེར་ཟེར། རིན་པོ་ཆེ་ཟེར་ལམ་སྟོན་ཞུས་ན་ཞུས་མ་ཞུས་ན་མ་ཞུས་ཟེར། ཨོ་ད་དེ་འདྲ་ཐག་ཆོད་པོ། དེ་ནི་ཀྲོང་ངེ་ཐབས་པོ་འདྲ་དེ་ལ་སྐོར་པར་ཀྲོང་ངེ་ཅན་ཤི་སོང་ཟེར། དེ་ཚོ་དངོས་གནས་བླ་མ་ཆེན་པོ་ཅིག་གི་འདས་རྟགས་ལ་དགའ་རེད་བ། ཤི་རན་དུས་སྒང་ལ་ཐག་ཆོད་པ་ཞིག་དགོས་རེད་མ། སྐུ་པར་ཁྱེར་ཤོག་བྱིན་རླབས་ཁྱེར་ཤོག་བཏགས་གྲོལ་གཏོང་ཤོག་དེ་ག་དེ་སྡུག་ག་རེད། ད་ཁོ་ད་རུང་ཅིག་ཅིག་ཡག་པོ་ཅིག་མ་བྱུང་བ་བཏགས་རུང་། ཨོ་ཤི་རན་དུས་སྒང་ལ་དངོས་གནས་ཀྱི་ཐག་ཆོད་པོ་ཅིག་བྱུང་སོང་ན་འདི་ཚོ་བླ་མ་ཆེན་པོ་ཅིག་གི་འདས་རྟགས་ལ་དགའ་རེད། མཁན་པོ་ཆོས་རྒྱལ་རུང་བླ་མ་ཚོ་གི་ཅིག་ཞལ་ཆེམས་བཞག་སོང་ཟེར་ཁ་ཆེམས་སྡུག་ག་རེད། བླ་མ་ད་རུང་སེམས་ལ་ཁྲེལ་སྡོད་རྟགས་རེད། དེ་ཅི་ཨ་ང་ཤི་ན་འདི་ཅི་ཨ་འདི་ཅི་ཨ་དེ་ད་རུང་སེམས་ཆགས་སྡོད་སྡུག་ག་རེད། ཤི་རན་དུས་སྒང་གཅིག་གང་བློ་ལྷག་མེད་པ་ཅིག་འཇམ་ཐིང་ངེ་ཁར་པར་འགྲོ་ཐུབ་དགོས་རེད་གསུངས་རེད། ཨོ་ད་དེ་འདྲ་ཅིག་དགོས་རེད། དེ་ཡིན་དུས་སྒང་ལ་བསམ་བློ་ཡག་པོ་ཅིག་བཏང་དགོས་རེད་མ་གཏོགས་གི་ང་རང་ཚོ་ཕན་ཐོགས་མ་རེད། ཆོས་ཡག་པོ་ཅིག་རིག་པ་ངོ་འཕྲོད་པའི་རྟགས་རེད་བ། དེ་ཐུགས་དམ་བསྡད་འདུག་ཟེར་རེད། ཅི་ཟེར་ཚུར་ཀྲོང་ངེ་བསྡད་འདུག་ཟེར། ཞེད་སྣང་དངངས་སྐྲག་སེམས་སྐར་མ་བཅས་མི་འདུག་ཟེར་རེད། ཨོ་ཡ་དེ་མདང་ཁར་གཉིས་ཀ་ཡང་དུ་མི་གཉིས་ཤི་སོང་། ཨ་མ་གཅིག་དང་མི་གཉིས་གཉིས་ཀར་ཙོང་ཙོག་ཅིག་བསྡད་འདུག་ཟེར། དེ་དུས་བཛྲ་གུ་རུ་འདོན་མ་ཆོ་ག་བཏང་ཤེས་མ་རེད། འཆམ་རྒྱག་ཤེས་མ་རེད། འདི་ཁྲོ་མ་གི་མདའ་རུ་དཀྲོག་ཤེས་མ་རེད། ཨོ་ཡ། ཨོ་དེ་མདའ་རུ་དཀྲོག་ཤེས་གི་མ་རེད། འཆམ་རྒྱག་ཤེས་མ་རེད་དེ། ཨོ་ཡ་ཙོང་ངེ་ཙོང་ངེ་བསྡད་འདུག་ཟེར། ད་དེ་ཚོ་དཔེ་མི་ཡག་པོ་རེད་བ། གཞན་ཤི་དུས་སྒང་ཙོང་ཙོང་ཅིག་ག་ནས་བསྡད་རྒྱུ་རེད། ཕར་འཕྲེད་སྤྲད་ལ་རྒྱར་རྙང་མ་ཤོར་ཏེ་བསྡད་རྒྱུ་རེད། ཨོ་ཡ་དེ་འདྲ་ཡོང་རྒྱུ་རེད་དེ། དེ་ནས་དེ་འདྲ་བྱེད་དུས་སྒང་ལ་ཤི་བའི་གི་གནས་སྐབས་སུ་གདེང་ཡོད་པ། བློ་ཚོད་ཡོད་པ། ཨོ་བླ་མ་ལ་དད་པ་ཡོད་པ། རང་གིས་ཅིག་ཆོས་བྱེད་བཞག་རྒྱུ་དེ་ལ་རང་བདེན་རང་གི་ཡོད་པའི་རྒྱུ་མཚན་གྱིས་ཨོ་དེ་འདྲ་ཡོང་གི་རེད། འདི་ཐུགས་དམ་ཟེར་མཁན་དེ་དེ་འདྲ་ཅིག་མ་གཞི་ཙོག་ཙོག་དེ་ཐམས་ཅད་ཐུགས་དམ་ཟེར་ཅག་མ་རེད་ཨ། ཙོག་ཙོག་དེ་འདྲ་མི་རེད་བསྡད་ཀྱི་རེད་བ། རྒད་པོ་ཚོ་ཡོ་ག་ཡོ་ག་ཡོ་ག་ལ་ཁྱེར་འདི་ཤི་དེ་ངས་འདྲ་མང་པོ་ཡོད་རེད། ཨ་ཅག་ཧ་ལས་ཀྱི་ཅིག་དངོས་གནས་ཀྱི་ཤི་བའི་ལ་རང་བ་དེ་ད་སྔོན་མ་ཡང་འདི་ང་རང་ཚོ་རིག་གནས་གསར་བརྗེ་ཆེན་པོ་སྐོར་ཅིག་ལ་བྲག་འགོ་གི་བཙོན་ཁང་ནང་ལ། རའོ་དགོན་པའི་གི་མཁན་པོ་ཅིག་གྲོངས་རེད། ད་དེ་དཀོན་མཆོག་གསུམ་བྱིན་རླབས་ཆེ་ཅིག་ལ་དེ་དུས་ཡང་རིག་གནས་ཆེན་པོ་ལ་ཆོས་གོས་འཁུར་བཅུག་འོས་ས་འདུག་ཤི་གྲོངས་རན་དུས་སྒང་ལ། ཨ་ཡ་དེ་ནི་ད་ང་ཤི་གི་རེད་ཟེར་ཟེར་ཁྱོད་དེ་ནི་ཆོས་གོས་ཡར་ལ་གོན། གཟན་ཤམ་ཐབས་མི་ལིང་འདྲ་ཅིག་ལ་ཆོས་གོས་དེ་ཡར་ལ་གྲོངས། ཡར་ཙོག་ཙོག་ཅིག་ལངས། ཙོག་ཙོག་ཁོ་རང་ཡར་ལངས་གྲོངས་ཤིང་གཤེགས་འདུག་ཟེར། དེ་འདྲ་དངོས་གནས་ཅིག་དཔེ་ཅི་ཟེར་བ་རེད་དེ། བྱིན་རླབས་ཆེ་བོ་ཙོག་ཙོག་བསྡད་ནས་བསྡད་མི་ཐུབ་ཅིག་ཀེ་ཀེར་ལངས་ག་ནས་ཤི་དགོས་རེད་བསམ་བློ་གཏོང་དང་། ཀེ་ཀེར་ཁོ་རང་ཡར་གང་ལ་འདི་འདྲ་བྱས་ནས་གྱང་ཞིག་བཏང་བྱུང་། ང་དེ་ཁྲིད་དེ་མི་རེད། ཨོ་དེ་འདྲ་ཞིག་ཤིང་ཕེབས་ཟེར། ཨོ་དེ་འདྲ་ཡག་པོ་རེད། སྔོན་མ་ཡང་རྫོགས་ཆེན་གྱི་དེ་ནས་སྤྲུལ་སྐུ་དྲི་མེད་སྤྲུལ་སྐུ་འདི་རེད། ཨོ་གླིང་བླ་སྐུ་ཆེན་ཡིན་ནམ། འབྲུག་པ་སྐུ་ཆེན་ཡིན་ནམ། སྐུ་ད་གཅིག་ཡིན་གཅིག་དེ་འདྲ་ཅིག་རྫོགས་ཆེན་གྱི་བླ་མ་ཟེར། ཨོ་ད་ཨ་ལས་གླིང་བླ་སྐུ་ཆེན་ཡིན་ནམ། ད་གཅིག་རེད། དེ་ཕྱིན་གྱི་ཞིང་གཤེགས་རེད་དུས་སྒང་ལ་ད་ང་ནས་ཤི་འགྲོ་གི་རེད། ཁོང་དེ་རྟ་ལ་སྒ་རྒྱོབ་ཟེར། ད་ཁྱེད་ཚོ་ཡོད་རྟ་ལ་སྒ་རྒྱོབ་འགྲོ་རྒྱུ་དེ་ཅང་མེད་རེད་བ། ཟངས་མདོག་དཔལ་རི་རྟ་ཞོན་ཕེབས་མཁན་ཟེར། རྟ་དཀར་པོ་ཅིག་རེད། དེ་སྒ་རྒྱོབ་དེ་ནས་སྒ་སྟོད་ཡག་པོ་ཅིག་ད་དེ་དུས་ཅིག་ཟང་ངེ་ཟིང་ངེ་ཆེ་སྒང་ཡིན་ས་རེད། ཆོས་གོས་དང་སྣམ་སྦྱར་དང་འཁོར་གཅིག་གཟན་ཤམ་ཐབས་མི་ལིང་འདྲ་ཅིག་མཆོད། ད་ཁྱེད་རང་ཚོ་གཅིག་ག་སྙིང་པོ་མེད་རེད་ཟེར། ད་ཟངས་མདོག་དཔལ་རི་འགྲོ་མཁན་འདྲ་འདུག་བས་ཟེར། ཁྱེད་ཚོ་ང་ཆ་ལ་དེ་སུ་གཅིག་འགྲོ་མཁན་ཟེར་མཁན་མ་བྱུང་ཟེར། ཅིག་ད་ཅིག་འདུག་དེ་ནས་ཅིག་བླ་མ་ཏོག་ཐུགས་བདེ་པོ་མི་འདུག་བསམ་བསམ་འདྲ་ཡོད་ས་རེད། ད་ཁོང་ཟངས་མདོག་དཔལ་ལ་ཕེབས། དེ་རྟ་ལ་ཡར་ཆིབས་ནས་རྟ་ལ་ཡར་ཆིབས། ནུབ་ཕྱོགས་ལ་ཁ་བལྟས་ནས། ད་ཁོང་ཟངས་མདོག་དཔལ་ཕེབས་འགྲོ། ད་ཁྲོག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 ་ཅིག་ཁྲིད་ནས་ཟེར། ཕར་ཅིག་སྦུག་གི་ཟེར་མི་འདྲ་ཅིག་གོམ་པ་རྒྱབ་རྒྱབ་ཅིག་ཞུ་དུས་བླ་མ་རྟ་ཐོག་གྲོངས་ཤིང་ཆགས་ཟེར། ད་དེ་འདྲ་དངོས་གནས་བསམ་གྱིས་མི་ཁྱབ་པ་ཅིག་སྐྱེ་ཤི་ལ་རང་དབང་ཐོབ་བསྡད་མཁན་དེ་འདྲ་ལྟ་བུ། ཡང་བདུད་འཇོམས་རིན་པོ་ཆེ་གོང་མའི་གི་སྲས་སྤྲུལ་སྐུ་རྡོ་རྗེ་དགྲ་འདུལ་ཟེར་མཁན་ཚེ། ཨོ་ཡ་དེ་མི་ཁྲོམ་ཚོགས་ནང་ལ་ཕེ་ཏྲ་ཅིག་བརྒྱབ་ཤིང་བཞག་སོང་། ད་དེ་ཡང་ལོ་རྒྱུས་དཔེ་སྙན་པོ་ཅིག་རེད། ད་དེ་བཤད་ན་ད་མང་པོ་འགོར་འགྲོ་རེད། ངས་ན་ནིང་སྔོན་ལ་བཤད་བཤད་ཡིན། ད་ཁ་ཤས་དེ་དྲན་པ་ཡོད་འགྲོ། ཨོ་ཡ་དེ་འདྲ་ཡིན་དུས་གང་དངོས་གནས་ཁྲོམ་ཁོ་རང་ནང་ལ་ཕེ་ཏྲ་བརྒྱབ། ཨོ་དེ་ནས་ད་སྐྱེ་ཤི་ལ་རང་དབང་ཆོས་ཡག་པོ་བྱེད་པའི་རྟགས་དེ་རང་ལ་རང་བདེན་འཇོག་རེད། དཔེར་ན་དེ་ནས་སྤྲུལ་སྐུ་དྲི་མེད་ནང་བཞིན། དཔེར་ན་དེ་ནས་ང་རང་ཚོ་ཨོ་ཡ་དེ་ནས་རྡོ་རྗེ་དགྲ་འདུལ་དང་བདུད་འཇོམས་གོང་མའི་གི་སྲས་ཆུང་ཤོས་རྡོ་རྗེ་དགྲ་འདུལ་ནང་བཞིན། ད་དེ་འདྲ་མེད་ན་ཡང་ཤི་རན་དུས་ཨོ་ད་དགོས་མ་རེད། སྐུ་པར་དགོས་མ་རེད། བྱིན་རླབས་དགོས་མ་རེད། ད་འགྲིག་སོང་། ཁྱོད་རང་ཚོ་དེ་འདྲའི་གི་བློ་བདེ་བོ་ཤི་ཐུབ་ན་དེ་དངོས་གནས་ཅིག་བླ་མ་ཡག་པོ་ཅིག་གི་གྲོངས་སྟངས་རེད་བ། ཨོ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་ཡོང་བར་བྱ་བ་ལམ་སང་མི་ཡོང་རེད་ཨ། ཁྱེད་རང་ཚོ་ཐམས་ཅད་ང་ཤི་དུས་གང་ཅིག་སྐྱག་པ་གོ་ཤི་དུས་གང་ལ་ཞེད་སྣང་ཚ་བོ་དངངས་སྐྲག་ཚ་བོ་དབུགས་ཆད་འགྲོ་རེད། དབུགས་འགག་འགྲོ་རེད། སྙིང་བསྡམས་འགྲོ་རེད། དཔེ་དཀའ་ལས་བ་འདི་ལས་སླ་བོ་ཞིག་དེ་འདྲ་འོང་ཡོད། ད་ནི་ཆོས་ཡག་པོ་བྱོས། སྒོམ་ཡག་པོ་རྒྱབ། མ་ཎི་བཛྲ་གུ་རུ་བློ་ཡག་པོ་དེ་ཡིད་ཆེས་ཀྱི་བརྟན་པ་ཡག་པོ་ཐོབ་སྟེ་ཤི་རན་དུས་གང་ལ་གཅིག་གཅིག་སྐྲག་སྣང་མེད་པ་འཁྱག་སྣང་མེད་དེ་གདོང་པ་ཐམས་ཅད་ཤ་བཏོག་མ་ནི་སྐྱ་རྡོ་ལེ། དཔེ་ཡག་པོ་བྱས་ནས་དངོས་གནས་ཤི་དེ་རེད། དེ་མི་སྡིག་ཅན་དེ་འདྲ་ཤི་བ་དེ་ཅི་ཀུན་བཟང་བླ་མའི་ཞལ་ལུང་བྱས། མི་སྡིག་ཅན་ཤི་བ་མཐོང་བྱུང་ན་ལས་རྒྱུ་འབྲས་བསྟན་པའི་གཅིག་སློབ་དཔོན་ཡིན་གཅིག་ཡིན་གསུངས་འདུག་ དེ་ནི་སྡིག་པ་མང་པོ་བྱས། དེ་ནི་ཁ་གདངས་ལག་པ་གདངས། དེ་ནི་བཙན་རང་གི་ཉི་མ་གཅིག་གཉིས་ཁོ་ར་པར་དབུགས་ཆད་རོགས་མེད་ཧར་ཧར་ཆེ་ཟེར་ཏེ་དབུགས་མ་ཆད་ནས་དེ་འདྲ་ལུས་འགྲོ་དེ་འདྲ་བྱ། དེ་ནི་ཁོ་ར་པར་ང་རང་ཚོ་ཟུག་གཟེར་མང་པོ་བརྒྱབ། ཨོ་ཡ། དེ་ནི་ཁོ་ར་པར་ཅི་ཟེར་འོ་རེད། ང་ཤི་རྒྱུ་མེད་པའི་ཐབས་ཤེས་ཅིག་འོང་ས་རེད་པས། ང་ལ་སྨན་བསྟེན་ན་དགའ་ཟེར་སྐུ་རིམ་བྱས་ན་ད་འདྲ་མ་རེད། དེ་འདི་ཁོ་ར་པར་འཇིག་རྟེན་ཐ་མལ་གྱི་ལས་ཀ་རེད། དེ་ཤི་དུས་སྒང་ལ་ཡང་ཁོར་གདོང་པ་དམར་རུ་འདུག་ཟེར་གྱི་ན། མིག་གདངས་ཏེ་འདུག་ཁ་གདངས་ཏེ་འདུག་ཟེར་མཁན་འདྲ་བོ། ལག་པ་བསྡམས་ཏེ་འདུག་ཟེར་མཁན་འདྲ་མི་འདྲ་ཟེར་གྱི་འདུག་བ། འོ་དེ་དཔལ་སྤྲུལ་རིན་པོ་ཆེ་མི་སྡིག་མཁན་ཤི་བར་མཐོང་ཙང་ན་ལས་རྒྱུ་འབྲས་སྟོན་པའི་སློབ་དཔོན་ཡིན་གསུངས་འདུག་ཀུན་བཟང་བླ་མའི་ཞལ་ལ། འོ་དེ་ཟེར་མཁན་ན་ཡིན་ཆགས་ཀྱི་རེད། དེ་ནི་ད་འདི་འདྲ་འཛམ་དོ་ལེ་ཨེ་ཤི་དེ་ག་ཡིན་ན་དངོས་གནས་ཆོས་སྒྲུབ་པའི་རྟགས་དེ་རེད་བ། དེ་ཡིན་དུས་གང་འདིར་ཚེ་ལ་ད། ཡ། ད་བླ་མས་ད་ང་རང་ཚོ་ཐམས་ཅད་དེ་འདྲ་ཡོང་རྒྱུ་སྨོན་ལམ་བཏབ་དགོས་རེད། དེ་བླ་མའི་གི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་དང་རང་གི་ཡིད་ཆུ་ལ་ཆུ། ད་ངས་དེ་ནས་དེ་བཛྲ་གུ་རུ་འདོན་དགོས་ཟེར་ལབ་གི་ཡོད། ཁྱེད་རང་ཚོ་བཛྲ་གུ་རུ་ཡག་པོ་དྲོངས། སེམས་ཁྲིད་ཟིན་ཅག་མ་ལབ་ན་སེམས་ཁྲིད་དེ་རང་རེད། བླ་མའི་ཐུགས་དང་རང་སེམས་དབྱེར་མེད་དུ་འདྲེས་ནས་དེ་ནས་བྱུང་ན་ཆུ་ཚོད་ཕྱེད་ཀ་སྡོད། སྐར་མ་15་སྡོད། རྩ་ནས་མ་བྱུང་ན་བླ་མའི་གི་ཐུགས་དང་རང་གི་སེམས་དབྱེར་མེད་བྱས་ནས་སྡོད་དང་། ཤི་འགྲོ་དུས་སྒང་ལ་ཁྱེད་རང་ཚོ་དེ་ནས་འཕོ་བ་ཡང་དེ་ཡིན། དབུགས་ཆད་ཚར་བའི་རྗེས་སུ་དེ་ནས་བར་དོ་གི་འཕྲང་སྒྲོལ་ཡང་དེ་ཡིན་ཟེར་ངས་རྟག་པར་ལབ་དགོས། དེ་ལྟར་དུ་ཏག་ཏག་ཏུ་དེ་རང་འདོན་ཏེ། ཨོ་ཡ། དེ་ནས་ཆུ་ལ་ཆུ་བཞག་པ་ལྟར་བྱས་པ། ད་དེ་ལ་སེམས་ཁྲིད་ཟེར་མིང་མ་བཏགས་ན་སེམས་ཁྲིད་རང་རེད། དེ་ཡིན་དུས་སྒང་ད་ཡང་ཁ་བདེ་བོ་ཁ་ཤས་ཅིག་ཁོ་ལ་སེམས་ཁྲིད་མ་ཐོབ་ད་བཛྲ་གུ་རུ་ད་འབུམ་བརྒྱ་གཉིས་གསུམ་བཏོན་ཏེ་ད་ཁོ་ལ་སེམས་ཁྲིད་ཅིག་ཤོད་དང་ཟེར་ཏེ་ཁ་འགུང་ཡིབ་ལག་པ་སྡུག་ཅིག་འདུག་ང་ལ། ཁ་བདེ་བོ་ཁྱོད་ཁ་བཙུམ་སྡོད་ཡིན། ཁྱོད་ཁ་བདེ་བོ་ཞིག་ཏུ་སེམས་ཁྲིད་ཟེར་ཅི་ཟེར་ཁྱོད་ཧ་གོ་འགྲོ་ཟེར་ལེ། དེ་ཟེར་གི་ན་བཞིན་ཅིག་གི་སེམས་ཁྲིད་ཟེར་རྒྱུ་དེ་རྙིང་མ་ལ་ཅིག་ཡོད་ཡོད་རེད། རྙིང་མ་ཟེར་མཁན་དེ་ལ་ཆུ་ལེན་ས་ལ་བཤད་རྒྱུ་ཡོད་མཁན་ཅིག་ཤིང་འཐུ་ས་ལ་ཐལ་བ་སྤོ་ས་ལ་བཤད་རྒྱུ་རྙིང་མ་ལ་སྙིང་རྗེ་བོ་ཅིག་སེམས་ཁྲིད་ཟེར་མཁན་ཅིག་ཡོད་རེད་ཟེར། ས་སྐྱ་དང་དགེ་ལུགས་ཚོ་བླ་མ་ཚོ་བཀའ་བཀྱོན་གནང་རྒྱུ་དེ་བདེན་བདེན་པ་རེད། ཡོད་ཡོད་རེད། དངོས་གནས་རེད། སྔོན་མ་དེ་ནི་ང་རང་ཚོ་ད་ལྟ་སྤྲུལ་སྐུ་ཟངས་དཀར་གྱི་སྐུ་གོང་མ། སྤྲུལ་སྐུ་ཟངས་དཀར་གྱི་སྐུ་གོང་མ་དེ་ན་དེ་ནས་སྤྲུལ་སྐུ་ཟངས་དཀར་ད་ལྟ་ང་རང་ཚོ་སྤྲུལ་སྐུ་ཟངས་དཀར་དེའི་སྐུ་གོང་མ་ལ་ཟངས་དཀར་ཟེར། སྤྲུལ་སྐུ་ཟངས་དཀར། ཟངས་དཀར་རིན་པོ་ཆེ་གི་གཅིག་གཅིག་ངོ་གཅིག་སྤྲད་འོང་དུས་སྒང་ལ་ཁོ་ར་པར་དེའི་ལུང་པ་ཁོ་རང་ད་ལྟ་མི་ར། དེ་མར་མིག་ཡིན་ན་ཅིག་ཟེར། མི་ར་ཡིན་ན་ཅིག་ཟེར། དེ་ས་ཆ་དེ་མིང་ལ། ཨོ་ཡ། དེ་ས་ཆ་ཚོ་ལ་ཁོ་ར་གཤམ་ནས་འཇའ་ཟུག་ན་ལྟས་ངན་ཟེར་ཟེར། ལྟས་ངན་ཟེར། མི་ཐམས་ཅད་སྐྱེས་ཕོ་མོ་སུ་ཤི་ན་ཐུགས་དམ་བཞུགས་དུས་ནས་སེམས་ཁྲིད་གནང་ནས་གཅིག་སེམས་ཁྲིད་ཐམས་ཅད་ལ་སེམས་ངོ་ཐེབས་སོང་དུས་སྒང་ལ་ཁོ་ར་ཤི་ཟེར། ད་དེ་རིང་མི་གཅིག་ཤི་སོང་ཁྱེད་འཇའ་ཟུག་དེ་དོ་ཟེར་ཟེར། དེ་ནི་དངོས་གནས་མི་ཤི་དེར། མི་ཤི་ཟེར་ཐམས་ཅད་འཇའ་ཟུག་ཐུགས་དམ་དེ་དེ་ཐུགས་དམ་དེ་ན་ཅིག་ག་ཅིག་བར་སྣང་མེད་མཁན་མང་མང་པོ་མང་པོ་ཅིག་དེ་རེད་འདུག་ཨོ་ཡ། དེ་ཡིན་དུས་སྒང་ལ་འཇའ་ཟུག་ཐུགས་དམ་བཞུགས་དེ་འདྲ། ད་དེ་རེད། སེམས་ཁྲིད་ཟེར་ནས་དངོས་གནས་ཀྱི་ཅིག་ཆུ་ལེན་ས་ལ་ངོ་སྤྲད་རྒྱུ་ཅིག་ཐལ་བ་སྤོ་ས་ལ་ངོ་སྤྲད་རྒྱུ་ཅིག་རྙིང་མ་དང་རྙིང་མ་ལ་དེ་འདྲ་ཅིག་ཡོད་རེད་ཟེར་མཁན་འདྲ་བོ་ཡོད་ཡོད་རེད། དེ་ཡིན་དུས་ད་དེ་ཚོ་ཐམས་ཅད་དེ་ཡང་ལས་དག་པ་ཅིག་དང་བླ་མ་རྩ་ཆེ་བོ་ཁོ་རང་ང་ཚོ་ནང་བཞིན་གྱི་དེ་ནས་སྤྱོད་ཡུལ་མ་རེད། དེ་ཡིན་ད་ང་རང་ཚོ་སྤྱོད་ཡུལ་གང་རེད་ཟེར་ན་བཛྲ་གུ་རུ་ཡག་པོ་བགྲངས། བླ་མ་ལ་དད་པ་ཡག་པོ་བྱེད། དེ་ནས་བླ་མ་དང་ཐུགས་ཡིད་འདྲེས་ནས་བསྡད་ནས་དེ་བར་སྐབས་ཅིག་ལ་སེམས་འདི་དུ་ལེ་ཞིག་གི་ཡོད་དེ་གན། མཚམས་ཁང་ལ་མ་གཏོགས་གི་ཅིག་ཉི་མ་གཅིག་ཡང་ཡུལ་ལ་བསྡད་ན་བློ་མི་ཤར་གི་དེ་འདྲ་འདུག་ཨོ་དེ་ཚོ་ཅིག་མ་སེམས་ངོ་འཕྲོད་པའི་རྟགས་རེད། ཨོ་ཡ། སྙིང་རྗེ་ཡོད་དེ་གན་ཐེ་གཏོགས་མི་བྱེད་གི། ནང་ལ་དེ་བྱེད་བྱེད། ཕྲུ་གུ་ལ་དེ་བྱེད། ལས་ཀ་ཡག་པོ་བྱེད། ངས་སྐྱ་བོ་སྐྱ་ནས་ཕ་གཞིས་དེ་བྱུ་རུ་དང་ཤེས་སྐྱ་ཡང་ཁབ་ཅེ་ལ་བཏང་འོང་ཟེར་མ་ལོན་བསྐུར་མཁན་ཚོ་ད་ངོ་མ་འཕྲོད་རྟགས་རེད། ཨོ་ཡ། ཐེ་གཏོགས་གཅིག་ཀ་མེད་པའི་ཕར་གཙང་ང་ཅིག་གྲོད་པ་ཅིག་འགྲངས་སོང་ན་བསྡད་དེ་མཁན་ཚོ། དེ་ནི་ཅུང་མ་ཅིག་ང་རང་ཟེར་ན། ང་རང་འོམ་ལོ་རང་དང་སྐད་ཆ་མེད་ན། ཅུང་མ་ཅིག་རིག་པ་ངོ་འཕྲོད་པའི་རྟགས་རེད། ཐེ་གཏོགས་མི་བྱེད་མཁན། མ་འགྲིག་པ་མེད་དེ་མཁན། ཕྲུ་གུ་ཡག་པོ་ཡིན། མནའ་མ་ཡག་པོ་ཡིན། མག་པ་ཡག་པོ་ཡིན། ཐམས་ཅད་ཡག་པོ་ཡིན་ཟེར་མཁན་ཅིག་བྱུང་དུས་སྒང་ལ་དེ་ནི་ཅུང་མ་ཅིག་ཆོས་ལ་ཅིག་སེམས་རྒྱུད་ཆོས་ལ་འདྲེས་པའི་རྟགས་ཅིག་རེད། ད་འདི་ཡང་འགྲིག་གི་མི་འདུག་འདི་ཡང་འགྲིག་གི་མི་འདུག་འདི་ཡང་འགྲིག་དེ་ནི་ཅི་ཧོས་མ་བྱུང་རྟགས་རེད། དེ་དུས་ད་འདི་འདིར་གསུངས་འདུག་འདི་ཡིད་ཆུ་ལ་ཆུ་བཞག་པ་ལྟར་དབྱེར་མེད་གཅིག་ཏུ་འདྲེས་ལ་ཟེར། ད་ངས་ལབ་རྒྱུ་འདིར་ཏག་ཏག་འདུག་བ། ད་ང་ཨ་སལ་འདིར་བཛྲ་གུ་རུ་ཁས་ལེན་མཁན་མང་པོ་ཡོད་ཀྱི་རེད། མུ་གུམ་ཀརྨ་རོང་དང་བཅས་པ་མང་པོ་ཡོད། ངས་ཐམས་ཅད་དེ་རང་ལབ་དགོས་ཏེ། དེ་རིང་འདི་སྐྱབས་རྗེ་བདུན་ཅུ་རིན་པོ་ཆེས་གསུངས་བཞག་འདུག་ཐུགས་ཡིད་ཐུགས་ཡིད་དེ་འདྲེས་སོང་མ་ཞིག་བླ་མ་དབྱེར་མེད་དུ་རེད་བསྡད་རེད། ཨོ་ཡ། དེ་ཡིན་དུས་སྒང་ལ། སངས་རྒྱས་མཉན་པ་འདི་སངས་རྒྱས་མཉན་པ་འདུག་འདི་སངས་རྒྱས་མཉན་པའི་སྐུ་གོང་མ་དེ་བདུན་ང་རང་ཚོ་གི་འདི་གི་དོན་ཀུན་མཁྱེན་བརྩེ་རིན་པོ་ཆེ་གི་ཨོ་ཡ་ང་རང་ཚོ་ཨ་ཇོ་རེད་འདུག་ང་རང་ཟེར་ན་ཁོང་གི་དེ་ནས་འདི་རེད་འདུག་ང་རང་ཟེར་ན་སྐུ་མཆེད་རྒན་པ་རེད་འདུག་ཨོ་དེ་ཞིང་གཤེགས་དེ་ངས་དེ་ཀློག་ཡིན། རྣམ་ཐར་བདུན་ཅུ་གཞན་དག་ཅག་ཀློག་ས་མེད་དེ། དོན་ཀུན་མཁྱེན་བརྩེ་རིན་པོ་ཆེ་གི་དེ་མཛད་རྣམ་ཐར་ཞིག་དེ་རྣམ་ཐར་དཔེ་བྱིན་རླབས་ཞིག་དེ་ངས་དེ་ལ་ཁོང་གི་རྣམ་ཐར་མ་ཞིང་གཤེགས་རེད་འདུག་ཅི་ལབ་འདུག་ད་ང་གཞན་ཞིང་གཤེགས་དེ་གཞན་ག་གེ་མོ་གོ་སི་ཁྱེད་ཅི་ཅི་ག་ང་ལ་ངོ་ངའི་རྩ་བའི་བླ་མ་ཐམས་ཅད་ཆོས་སྐུ་ཀུན་ཏུ་བཟང་པོ་དང་རྡོ་རྗེ་འཆང་དངོས་སུ་ཡིན། བླ་མ་ཐམས་ཅད་ཁོང་རང་རྩ་བའི་བླ་མ་དྲུག་བདུན་ཡོད་ག་དེ་བླ་མ་ཐམས་ཅད་ཀྱི་མཚན་དེ་ངའི་ཨམ་ཅོག་ལ་གསལ་བོ་བྱས་ནས་ལན་མ་གསུམ་གསུམ་འདོན་བྱ་དེ་མ་གཏོགས་ཅི་ག་མོ་གོ་སོང་འདུག་ད་དེ་རེད། བླ་མ་དང་ཐུགས་ཡིད་འདྲེས་ཟིན་དེ་རེད། བླ་མའི་གི་མཚན་གོ་བ་ཉབ་ད་བླ་མ་དང་ཐུགས་ཡིད་འདྲེས་འགྲོ་བ་རེད། བླ་མའི་གི་མཚན་དེ་ང་ཚོ་ནང་མི་ཤེས་རེད། བླ་མ་ལ་གསོལ་བ་ཐོབ་བ་བླ་མ་སོགས་ཟེར་གི་རྒྱུ་མཚན་དེ་རེད། ད་དེ་འདྲ་ད་ང་ཚོ་བྱ་འོས་ཀྱི་མ་རེད། ད་དངོས་གནས་བྱེད་ཀྱི་ཡིན་ན་ད་བླ་མ་དེ་འདྲ་སངས་རྒྱས་མཉན་པ་སྐུ་གོང་མ་དེ་དཔེ་མི་གི་རྩ་ཆེ་བ་རེད། ད་རུང་དེའི་གོང་མ་དེ་ད་མི་ཕམ་རིན་པོ་ཆེ་གི་སློབ་མ་རེད་བ། དངོས་སློབ་དེ་འདྲ་དཔེ་མི་གི་རྩ་ཆེ་བ་རེད། དེ་ཚོ་ཐམས་ཅད་ཞིང་གཤེགས་རེད་དུས་སྒང་ལ་བླ་མ་ལ་ཁྱོད་རང་གི་རྩ་བའི་བླ་མ་ཀྱག་གི་མཚན་དེ་མར་བསྒྲག་རྒྱུ་མིན་ན་མི་དགོས་ལབ་རེད། ཡེ་ཤེས་བླ་མ་འདོན་དགོས་མ་བྱུང་འདུག་ཚིག་གསུམ་གནད་བརྡེག་འདོན་དགོས་མ་བྱུང་འདུག་ཨོ་ཡ་དེ་ཡིན་ན་གཞན་གྱི་ཅི་ཅི་ག་མ་བྱུང་། བླ་མའི་གི་མཚན་དེ་བསྒྲགས་འོང་དུས་སྒང་ལ་དེ་ནི་ཐུགས་ཡིད་འདྲེས་འགྲོ་ས་རེད། ཨོ་ད་དེ་འདྲ་རེད། དེ་ཡིན་དུས་ད་དེ་གི་ཚེ་ཅིག་གི་ང་རང་ཚོ་གི་བ་ཛར་དགོས་ངེས་ཚོར་ངས་ལབ་བཞག་ཡོད། ད་དེ་ལྷག་ལབ་རྒྱུ་ཅང་མི་འདུག་ཡ། ཨོ་ཡ་སངས་རྒྱས་མཉན་པ་གི་གོང་མ་གི་དེ་ནི་སངས་རྒྱས་མཉན་པ་འདི་གྲོངས་མ་གྲོངས་རེད་ཅི་ཟེར། འདི་འདྲ་མི་འདྲ་ལབ་གི་འདུག་བསམ། ད་འདི་སྐུ་གོང་མ་དེ་ཟེར་ཡིན། ད་རུང་གོང་མའི་གོང་མ་དེ་ད་མི་ཕམ་རིན་པོ་ཆེ་གི་དེ་ནི་ཞལ་སློབ་དངོས་རེད། དཔེ་མི་གི་ཞལ་སློབ་ནང་ནས་དྲག་ག་ཅིག་རེད་ཁོང་། ད་ཡིན་ཡང་ཡིན་ས་རེད། ཁོང་འདིར་བསྟན་པའི་གི་བྱ་བ་ཆེན་པོ་བྱེད་ཀྱི་འདུག་རྙིང་མ་གི། ཨོ་དེ་ཡིན་དུས་གང་། ཨོ་ཡ་དེ་ནི་ཆོས་དབྱེར་མེད་གཅིག་ཏུ་འདྲེས་ལ་ཟེར། རང་སྣང་རིས་མེད་ཆེན་པོའི་གི་དགོངས་པ་ཟེར་འདི། ད་མཉམ་བཞག་ལ་དེ་ནི་ཁོ་རིག་པ་ངོ་ཅིག་བྱེད་ཡོང་དུས་རྗེས་ཐོབ་ཀྱི་ཐང་དུ་རང་སྣང་རིས་མེད་ཀྱི་སྣང་བ། ད་ང་ཚོ་རྙིང་མ་ཁ་ལ་རང་སྣང་དང་རང་སྣང་ཁ་རྐྱང་ཟེར། རང་སྣང་རྟོགས་མཁན་གཅིག་ཡོད་མ་རེད། ཐམས་ཅད་རིག་པ་རང་སྣང་གི་རང་སྣང་རིས་མེད་ཆེན་པོའི་གི་དགོངས་པ་ལབ་དུས་གང་ལ་གང་ཤར་ཐམས་ཅད་སེམས་ཀྱི་རིག་པའི་གི་རྩལ་ཡིན་ལབ་རེད། དེ་ཞེན་པ་བྱེད་ས་རིག་པའི་རྩལ་ཡིན། དེ་ལ་ཞེན་དགོས་རྒྱུ་དེ་ལ་འཁྲུལ་དགོས་རྒྱུ་ཞིག་མེད་རེད་བ། ད་ང་ཚོ་བླ་མ་རང་སྣང་རིས་མེད་ཟེར་མཁན་ཀྱང་ཞེ་སྡང་ཆེ་ཤོས། ང་རྒྱལ་ཆེ་ཤོས། ཕྲག་དོག་ཕྱོགས་རིས་ཚ་ཤོས། ཨོ་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་ག་ད་རང་སྣང་རིག་པའི་གི་ངོ་འཕྲོད་པའི་རྟགས་རེད་ད་མ་རེད། བསམ་བློ་ཅིག་གཏོང་དང་། ཨོ་ཡ་དེ་ཡིན་དུས་ག་ད་འདིར་ཅི་གསུངས་འདུག་འདི། ཆུ་ཡིད་ལ་ཆུ་ལ་ཆུ་བཞག་པ་ལྟར་དབྱེར་མེད་གཅིག་ཏུ་འདྲེས་ལ་ཟེར། དེ་ནས་རྗེས་ཐོབ་ཀྱི་སྣང་བ་དང་རང་སྣང་རིས་མེད་ཆེན་པོའི་གི་དགོངས་པའི་གི་རང་ངོ་རྩོལ་བྲལ་ལྷུག་པར་བསྐྱང་བ་ལ་མཉམ་པར་བཞག་པའོ་ཟེར། ད་ཐམས་ཅད་དེ་ཆུ་ལ་ཆུ་བཞག་འོང་དུས་གང་ཆོས་ཐམས་ཅད་རང་སྣང་རིས་མེད་དུ་དེ་ཤར་འོང་ལ། ད་དེ་སྔར་སྒོམ་མི་དགོས་པ་ཤར་འོང་གི་ཅོ་རེད། དེ་རང་སྣང་རིས་མེད་དུ་ངོས་སུ་ཤེས་སོང་ཕན་ཆོད། ད་ང་རང་ཚོ་ཁྲོམ་མ་སྟོན་གི་ད་རང་སྣང་ཐོན་གྱི་ས་ཡི་ད་རུ་གྲགས་ཅིག་དོན་དག་གཅིག་ཧ་གོ་མ་རེད། ཅིག་ད་རུ་གྲགས་སྐད་སྙན་པ་གང་ཡིན་འདི་ཡིན་བྱས་མེད། དེ་དང་དེ་འདྲ་ད་རུ་མང་པོ་བརྒྱ་ཕྲག་མང་པོ་ཅིག་གཏོང་དུས་གང་ལ་ཅིག་ས་ཐམས་ཅད་འབེན་འགྲོ་ལ་འགྲོ་ལ་ར་ཅིག་ཅིག་ཆག་ཅིག་སྤྲད་ཅིག་དེ། ད་རང་སྣང་གི་དོན་དེ་ཧ་མ་གོ་ན་ད་རུ་དཀྲོག་ན་འཕྲོ་བརླག་ས་སེ་རེད། དེ་ད་རུ་དཀྲོག་དཀྲོག་དཀྲོག་འགྲོ་རེད། ད་རུ་གཡུག་ཕུད་འགྲོ་འདུག་ཟེར། ཁྱོད་རང་མགོ་ན་ཁྱེར་མ་ང་ཚོ་ནས་གཡུག་བཞག་ཡིན་ཟེར། དེ་ད་རུ་རྡོལ་རྡོལ་གཡུག་བཞག་ད་དེ་འདྲ་གི་དེ་རང་སྣང་དྲི་མེད་ཀྱི་ཆ་གོ་ཆོད་ས་རེད་པས། འོ་ཡ་དེ་ཡིན་དུས་དེ་ལྟ་བུ་རེད། འོད་གསལ་འདིར་གསོལ་འདེབས་ཀྱི་ཡུལ་གསལ་འདེབས་པ་ལའང་ཟེར། ཡ་ད་ཡེ་ཤེས་པ་ལྟར་གཞན་ནས་སྤྱན་དྲང་བ་དང་། ད་ཡེ་ཤེས་པ་སྤྱན་དྲང་རྒྱུ་རེད། སྔར་ཡོད་གསལ་འདེབས་ཀྱི་ཚུལ་དུ་བསྒོམ་པ་གཉིས་དོན་ལ་ཁྱད་པར་མེད་དེ་ཟེར། ད་ཅི་མདུན་དུ་སྤྱན་དྲངས་ན་ཡང་འདྲ། འོ་ཡ་དེ་ནས་གསལ་བཏབ་ན་ཡང་འདྲ། ད་ཅི་ཁྱད་པར་ཅི་ཡོད་མ་རེད་ལབ་རེད། མདོ་ལས། གང་ཞིག་རྒྱལ་བ་ཡིད་བྱེད་པ། དེ་ཡི་མདུན་ན་དེ་བཞུགས་ཏེ། རྟག་པར་བྱིན་གྱིས་བརླབ་པར་འགྱུར། བརླབ་པར་བྱེད་ཅེས་དང་། ད་ཚོགས་བསགས་མཎྜལ། ཚོགས་བསགས་ཡན་ལག་བདུན་ནི་ཟེར། དང་པོ་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བ། ད་འདི་ཕྱག་འཚལ་སྟངས་དེ་གསུང་གི་འདུག་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བ། ད་མི་ཟིག་ང་རྒྱལ་ཟེར་མཁན་སྡུག་ཤོས་རེད། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ལབ་རེད། ད་ཕྱག་ཅིག་འཚལ་ན་ཕྱག་ཡག་པོ་ཞིག་འཚལ། ད་འདིར་ཕྱག་འཚལ་སྟངས་འདིར་གསུངས་འདུག་ཨ། ཁ་སང་ང་ཚོ་ངའི་ཁ་སང་ཡ་གི་སྐྱབས་འགྲོ་ག་ལ་བཤད་ཡིན། ད་འདིར་རང་གི་ལུས་བརྒྱ་སྟོང་གྲངས་མེད་པ་ཞིང་གི་རྡུལ་གྱི་གྲངས་སྙེད་དུ་སྤྲུལ་ནས་ཟེར། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་དང་ལྷན་དུ་ཕྱག་འཚལ་བར་བསམ་ཞིང་ཟེར། ད་རང་ཡ་གཟུགས་པོ་ཀྲོང་ངེ་ཡར་བསྡད། དེར་རང་གི་ལུས་དེ་བརྒྱ་སྟོང་ཁྲི་འབུམ་ལ་མར་སྤྲུལ་ན་ཡང་འགྲིག་གི་རེད། ཡང་མ་ཡིན་པ་སེམས་ཅན་ཐམས་ཅད་དེ་ནས་ཀར་པར་རང་གི་ཕ་དང་མ་གཉིས་གཙོར་གྱུར་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། འོ་ཡ་དེ་ནས་ཀར་པར་ཏིལ་གྱི་དེ་ནས་ང་རང་ཚོ་ཡིན་ན་ཐང་མ་བཀྲམ་བཞག་གི་ན་ཞིག་ནག་ཉོག་སེ་མཉམ་ལ་ཡོད་དེ་ཐམས་ཅད་ཡར་ལངས་ཅིང་། འོ་ཇི་ལྟར་འཚལ་བའི་གི་ཚུལ་ལ་ཐར་པ་ཆེན་པོ་ལས་ཟེར། པདྨ་ཁ་སྦུབ་རྗེས་འགྲོ་བ་ཟེར། མེ་ཏོག་ལག་པ་འདི་འདྲ་ཞིག་སྦྱར་རྒྱུ་མ་རེད། འདི་འདྲ་བྱེད་རྒྱུ་མ་རེད། འོ་ཡ་འདི་འདྲ་ད་འདང་ཡང་ཕྱག་དེ་འདི་འདྲ་བྱེད་ཀྱི་ཐམས་ཅད་ལག་པ་འདི་འདྲ་འདི་འདྲ་བཙན་བྱེད་འདི་འདྲ་བྱེད་ཕན་ཆོད་དེ་རྟེན་འབྲེལ་ངན་པ་ཡིན་ཟེར། འདི་གཉིས་ཕྲེང་བ་གཉིས་བཙུགས་འདུག་ཡ་ཅན་ལག་པ་གུང་གཉིས་སྟོང་པ་ཡོད་དེ་གིན་མེ་ཏོག་པདྨ་ཁ་སྦུབ་པ་ལྟ་བུ་ཟེར་དེ་གང་མེ་ཏོག་པདྨ་ཡར་རང་རེ་ཡ་ན་མེ་ཏོག་ཡར་འབར་འོང་དུས་གང་དེ་ཁ་སྦུབ་པ་ནང་བཞིན་དེ་འདྲ་ཞིག་དགོས་རེད་ལ། ཐལ་མོ་པདྨ་ཁ་སྦུབ་པ་བཞིན་ཟེར། འབར་བ་གནས་གསུམ་དུ་དེ་ནས་བཞག་ཟེར། ད་འདི་འབར་བ་དེ་གནས་གསུམ་ལ་བཞག་སྤྱི་བོ་དང་གཅིག་མགྲིན་པ་དང་གཉིས། སྙིང་ག་དང་གསུམ་ལ་བཞག་ཟེར། ལུས་ཀྱི་མ་ང་ས་ལ་འདེབས་ཏེ་ཕྱག་བྱ་ཟེར། ལུས་ཀྱི་མ་ང་ཟེར་ལག་པ་གཉིས་མགོ་དང་གསུམ་པུས་མོ་གཉིས་དེ་མ་ས་དེ་མ་ང་ས་ལ་བརྡབ་པ་ཟེར། འདི་ལ་དེ་ནས་མ་ང་ས་ལ་བརྡབས་ཏེ་བཏུད་པ་མགུར་ཕྱག་སུ་མཛད་པ་དང་། ད་ཕྱག་ལ་མགུར་ཕྱག་ཟེར་མཁན་ཅིག་ད་འདི་མགུར་ཕྱག་རེད། ད་ང་རང་ཚོ་འདི་ལ་བསྐུམ་ཕྱག་ཟེར་བ། བསྐུམ་ཕྱག་ཟེར་ན་ལུས་ས་ལ་བརྡབས་ཏེ་ཐང་ཤ་བཅད་པ་བརྐྱང་ཕྱག་ཟེར། ང་ཐ་རེ་མར་བཀྱག་ཤོད་དེ་ལ་ཐང་ཕྱག་ང་རང་ཚོ་བརྐྱང་ཕྱག་ཟེར། ད་འདི་བརྐྱང་ཕྱག་དེ་སྤྱིར་བཏང་གི་ང་རང་ཚོ་ཡིན་ན་གསང་སྔགས་ཀྱི་ཕྱག་གི་ནང་ལ་དེ་བརྐྱང་ཕྱག་དེ་གཙོ་བོ་ཡིན་ཟེར། དེ་ནས་མགུར་ཕྱག་དེ་སྤྱིར་བཏང་གི་ཐུན་མོང་གི་སྐྱབས་འགྲོ་དེ་ཕྱག་དེ་ང་རང་བསྐུམ་ཕྱག་ཟེར་མཁན་དེ་མགུར་ཕྱག་ཟེར་མཁན་དེ་ཡིན་ཟེར། ད་མ་གཞི་ཕྱག་དེ་ལ་དབྱེ་བ་མང་པོ་ཡོད་ས་འདུག་ཕྱག་དེ་ལ་དེ་ནས་ཅིག་སྒྱིད་པ་འཁྲིལ་ཕྱག་ཟེར་མཁན་འདྲ་བོ་དང་། ད་ང་རང་ཚོ་ཕྱག་ནང་ལ་ཅིག་ནེ་པ་ལི་ཚོ་ ཨེ་ཁུ་ཏྲེ་བིན་དི་ཟེར་མཁན་ཅིག་འདུག་དེ་ཡང་ཕྱག་ཅིག་རེད་འདུག་ཨོ་ཡང་སྒྱིད་པ་འཁྲིལ་ཕྱག་ཟེར་དུས་སྒང་ལ་རྐང་པ་ལ་འཐམ་རྒྱུ་ཅིག་འདུག་བ། དེ་ཡང་ཕྱག་རེད་འདུག་ད་ནི་ང་རང་ཚོ་རྒྱ་གར་དང་ནེ་པ་ལི་ཚོ་ལ་ཕྱག་དེ་འདྲ་སྣ་ཁ་མང་པོ་ཅིག་འདུག་བ། ཨོ་ཡ་དེ་ཚོ་ཡང་ཕྱག་ཅིག་རེད། སྔ་མ་ཉིད་ཐེག་པ་ཐུན་མོང་གི་ཚུལ་དང་ཕྱི་མ་དྲི་མེད་བཤགས་པའི་གི་རྒྱུ་སོགས་ལས་སྟོན་པའི་གི་དོན་བཞིན། སྔགས་ཁྱད་པར་བའི་གི་ཚུལ་ལོ་གསུངས། ད་སྔགས་ཀྱི་ཚུལ་ཏེ་ཁོ་བོའི་གི་བླ་མའི་ཟེར། ད་ཁོ་བོའི་བླ་མ་ཟེར་མཁན་དེ་ངེས་དོན་དེ་ནས་ག་རེ་བར་འགྱུར་མེད་ངེས་དོན་དབང་པོ་གི་དེ་ནས་གསུངས་པ་ནང་བཞིན་ཟེར་ན་ལར། ཁོ་བོའི་བླ་མ་ཕྱི་མ་འདི་ཟེར་ཕྱག་ལེན་བརྐྱང་ཕྱག་འདི་དེ་ནས་ཆུ་ཞིག་བླུགས་དང་། ཡ་དེ་ཡིན་དུས་སྒང་ལ་ཕྱི་མ་འདིའི་ཕྱག་ལེན་དུ་མཛད་དེ་ཟེར། སྒྲིབ་པ་དག་ཐབས་དང་ཕན་ཡོན་སོགས་འདི་ཁོ་ན་ཆེ་བ་ཡིན་གསུངས། དེ་ཡང་སྔོན་འགྲོ་བསགས་སྦྱང་གི་སྐབས་སུ་ཟེར་སྐྱབས་འགྲོ་དང་འབྲེལ་ཏེ་ཕྱག་འཚལ་བའི་གི་ལག་ལེན་ཀྱང་ཡོད་པས་ཟེར། དེ་ལྟར་ཡང་རུང་མོད་ཟེར། དེ་ཡང་འགྲིག་གི་རེད་ལབ་རེད། ང་རང་ཚོ་ད་ལྟ་དེ་སྡེ་དགེ་རིན་པོ་ཆེ་གི་ཡོད་དུས་སྒང་ལ་ས་གཏེར་སྔོན་འགྲོ་དེ་བསྐུམ་ཕྱག་འཚལ། དེ་དེ་སྐྱབས་འགྲོ་སྒོ་ལ་འཚལ། ཨོ་ཡ་དེ་ནས་ཁྲོ་མོའི་སྔོན་འགྲོའི་གནས་སྐབས་སུ་བརྐྱང་ཕྱག་འཚལ། དེའི་ཡན་ལག་བདུན་པའི་སྒོ་ནས་འཚལ་རྒྱུ་དེ་ང་རང་ཚོ་གི་ལུགས་སྲོལ་རེད། ལུགས་སྲོལ་ཟེར་ན་ད་ཕྱག་ལེན་རེད། ཨོ་ཡ་དེ་ཧ་གོ་དགོས། ང་རང་ཚོ་དེ་རུ་ནམ་མཁའ་ཁྱུང་རྫོང་ནང་བཞིན་བྱེད་མཁན་ཟེར་མཁན་དེ་ར་ཡོད་པ་ཡིན་ན། དེ་མེད་ན་དེ་འདིར་སྐྱབས་རྗེ་བདུན་ཅུ་རིན་པོ་ཆེ་གི་ལུགས་འདིར་ལྟར་སྐྱབས་རྗེ་རིན་པོ་ཆེའི་ལུགས་ལྟར་དུ་བྱེད་མཁན་ཡིན་ན་སྐྱབས་འགྲོ་སྐབས་སུ་ཕྱག་མ་འཚལ་བ་བྱས། བླ་མའི་རྣལ་འབྱོར་ངས་ཡན་ལག་བདུན་པ་སྒང་ལ་ཕྱག་འཚལ་དགོས། ད་འདིར་མང་ཆེ་ང་རང་ཚོ་སྐྱབས་རྗེ་བདུན་ཅུ་རིན་པོ་ཆེ་གི་ཞལ་སློབ་དང་སྐྱབས་རྗེ་རིན་པོ་ཆེ་གི་དེ་ནས་ཕྱག་བཞེས་ལ་ཡང་ཐུགས་སྤྲོ་མཁན་དེ་འདྲ་ཡོད་ཀྱི་རེད། དེ་ཡིན་དུས་སྒང་ལ་འདིའི་གི་གནས་སྐབས་སུ་བླ་མའི་རྣལ་འབྱོར་སྒང་ཡན་ལག་བདུན་པའི་སྐབས་སུ་ཕྱག་འཚལ་རྒྱུ་དེ་རེད། དེ་སྐྱབས་འགྲོ་དེ་ཟུར་དུ་འབུམ་གཅིག་བསགས་པ་རེད། ང་ཚོ་ནམ་མཁའ་ཁྱུང་རྫོང་ལ་སྐྱབས་འགྲོ་འབུམ་གཅིག་བསགས་པ་དེ་ཕའི་ད་བར་གང་ལ་ཟེར་ན་ཁོ་སྐྱབས་འགྲོ་དང་ཕྱག་གཉིས་ཕྱག་འཚལ་བྱེད་དུས་སྒང་ལ་དེ་གི་དེ་ནས་སྐྱབས་འགྲོ་ཁོ་དེ་འབུམ་གཅིག་གི་དང་ཕྱག་འབུམ་གཅིག་དེ་མཉམ་ལ་འགྲོ་བཞག་རེད། ད་དང་ཚ་ཕའི་ད་ཟེར་གོ་མ་རེད། ཁེ་བཟང་ཟེར་གོ་རོ། ཨོ་ད་དེ་མེད་ན་དེ་ནས་ཕྱག་དེ་སྐྱབས་འགྲོ་དེ་གང་ཡན་ལག་བདུན་པ་ཕྱག་ལ་དེ་ནི་ང་རང་ཚོ་ཡིན་ན་སེམས་བསྐྱེད་དེ་དེ་ནི་སྐྱབས་འགྲོ་དེ་འབུམ་གཅིག་ཟུར་དུ་བསགས་པ་རེད། ཕྱག་འཚལ་བའི་གི་ལག་ལེན་ཀྱང་ཡོད་པ་དེ་ལྟར་ཡང་རུང་མོད་ཟེར། ད་ཡང་འགྲིག་འགྲིག་གི་རེད། དེ་ཡང་རེད་ཟེར། འོན་ཀྱང་ཕྱག་གི་ཁྲིད་དངོས་ནི་ཟེར་སྐབས་འདིར་ཡིན་པས་བླ་མའི་རྣལ་འབྱོར་དང་འབྲེལ་བར་ཕྱག་འཚལ་བ་ནི་ཕུན་སུམ་ཚོགས་པའི་ཡན་ལག་ཏུ་འགྱུར་རོ་ཟེར། ད་དྲག་ཤོས་དེ་རེད་ལབ་རེད། ཡ་ད་ནི་དེ་ལྟར་ཕྱག་འཚལ་བའི་གི་ཕན་ཡོན་ཀྱང་ལུང་རྣམ་འབྱེད་ལས་ཟེར། མདོག་བཟང་མཛེས་དང་ཚིག་བཙུན་དང་། ད་ཕྱག་འཚལ་མཁན་མི་དེ་མདོག་མཛེས་པོ་འོང་ལབ་རེད། ཚིག་བཙུན་པོ་ཟེར་ན་ལབ་མི་ཐམས་ཅད་ཡིད་ཆེས་པོ། ལབ་གང་བཏང་ན་མི་ཐམས་ཅད་ཀྱིས་དེ་ལ་ཡིད་ཆེས་པོ། དེང་སང་རྒྱལ་བ་རིན་པོ་ཆེ་ནང་བཞིན་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ན་མི་ཐམས་ཅད་ཨ་ཙི་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཟེར་ཅིག་ཡིན་ཤག་ཤག་བྱེད་ཀྱི་འདུག་བ། དེ་ཅིག་དངོས་གནས་ཀྱི་ཅིག་སྤྱིར་བཏང་རྒྱལ་བ་རིན་པོ་ཆེ་ཁོང་རང་རེད་དེ་ཅིག་སྐྱེ་བ་མང་པོ་བདེན་ཚིག་གྲུབ་པའི་རྟགས་ཡིན་གྱི་རེད་བ། ག་རེ་གསུངས་ན་ཡང་དེ་ཅིག་རེད་བསམ་རྒྱུ་ཅིག་མ་གཏོགས་མ་རེད་བསམ་རྒྱུ་རྩ་ནས་མི་འདུག་བ། དེ་བྱིན་རླབས་ཅིག་རེད། དེང་སང་ང་རང་ཚོ་རྒྱ་གར་གྱི་གནས་བདག་ཆེན་པོ་དང་འདི། བལ་ཡུལ་གྱི་འདི་གནས་བདག་ཀྱག་གི་བཤད་ཀྱོག་དེ་ཉན་མི་ཉན་ཅིག་ལ་ག་ཡིན་འདི་ཡིན་མེད་རེད་དེ་ཡིད་ཆེས་མཁན་རྩ་ནས་མེད་རེད། བཤད་གི་བཤད་ད་འདི་ཡ་སྐྱག་རྫུན་རེད། འདི་ཡ་སྐྱག་རྫུན་ད་སྐྱག་རྫུན་དེ་བཤད་མི་འགྲོ་རེད། མ་ཡོད་ཚར་རེད་འདི་ག་ད་འདི་སྐྱག་རྫུན་ཡག་ཐག་ཆོད་བཤད་སོང་བསམ་རྒྱུ་མ་གཏོགས་ཅི་ག་མི་འདུག་བ། སྙན་པོ་དེ་བཤད་གི་ཡོད་རེད་དེ་སྙན་པོ་བཤད་ནས་ཅི་ཕན་ཐོགས། ཨོ་ཡ་དེ་ནི་རྩ་ནས་ཚིག་མ་བཙུན་པ་ཡིན་དུས་ཀ་མི་ཡིད་ཆེས་བྱེད་མཁན་མེད་རེད། ཨོ་དེ་ནས་འཁོར་རྣམས་དེ་ནས། བྱ་བྲལ་རིན་པོ་ཆེ་གསུངས་དེ་དེ་འདྲ་རེད་དོ། བྱ་བྲལ་རིན་པོ་ཆེ་སྐྱབས་གསུམ་གྱིས་བྱ་བྲལ་རིན་པོ་ཆེ་གིས་ཅི་གསུང་གི་འདུག་ཟེར་གྱི་མ་གཏོགས་བདེན་པ་རེད་མ་རེད་ཟེར་གྱི་མེད་རེད། ཐམས་ཅད་བྱ་བྲལ་རིན་པོ་ཆེ་གསུང་གི་འདུག་ཧ་ལ་ཐམས་ཅད་ཧ་འདྲ་ཞིག་ལས་ནི། དེའི་དུས་བྱ་བྲལ་རིན་པོ་ཆེ་མཆོད་མེ་དེ་འདྲ་གསུང་གི་རེད་དེ་མཆོད་མེ་གསུང་ན་དེ་ཡང་དཔེ་མིག་དཔེ་འདྲ་བོ་ཆགས་འགྲོ་རེད། ངས་མཆོད་མེ་གསུང་སྐྱོ་ཞིག་ལབ་དགོས། མཆོད་མེ་གསུང་རེད་དེ་དཔེ་ཡང་མི་ཐམས་ཅད་ཁ་ཐོག་ཁྱེར་བསྡད་རྒྱུ་དེ་འདྲ་ཆགས་འདུག་ཅི་ཟེར་བླ་མ་ཁོ་དཔེ་མི་བྱིན་རླབས་ཆེ་འོང་དེ་ག་ཅིག་ག་རེ་ཅིག་མཆོད་མེ་གི་སྐད་ཆ་དེ་ཚོ་གསུངས་བཞག་ན། གཅིག་དེ་ང་ཚོ་སེམས་ནང་ལ་དཔེ་ཨའོ་འདི་གང་མ་ཚོད་འདུག་ཨ་བསམ་གྱི་རེད། འབྲས་ལྗོངས་རྒྱལ་པོ་ད་དེང་སང་འབྲས་ལྗོངས་རྒྱལ་སྲས་ཡིན་ནི་གཅིག་སྲས་མ་རེད། དེ་དབྱངས་ཐང་རིན་པོ་ཆེ་སྐུ་མདུན་ལ་ཕེབས། ཁོང་དབྱངས་ཐང་རིན་པོ་ཆེ་གི་ཆོས་འདྲ་ཞུ་ངས་ཡིན་དགོངས་དག་ཅིག་མེ་བཏང་ནས་ཁོང་ཡང་ལ་རྒྱལ་པོ་དེ་འབྲས་ལྗོངས་རྒྱལ་པོ་རེད་དེ་གཅིག་ཡང་ཆེ་འདོད་མེད་མཁན་དེ་རེད། མེ་བཏང་དེ་ཡི་བ་གི་ནི་དབྱངས་ཐང་རིན་པོ་ཆེ་མ་གི་དགོངས་དག་ང་གཉིས་མེ་བཏང་མཉམ་དེ་མེ་སྤྲོད་དེ་ཆོས་འདྲ་ཅིག་ཁོང་ད་ཆོས་མ་ཞུས་སོང་། ང་དེ་དུས་གང་དབྱངས་ཐང་རིན་པོ་ཆེ་སྐུ་མདུན་གང་ཡིན་ན་གསང་བདག་དགོངས་རྒྱན་ཡིན་ན་གཅིག་ཞུ་གི་ཡོད། དེ་ང་ཚོ་ཇ་འདྲ་འཐུང་ཕྱི་ལོགས་ལ་ཅི་རེད་ཅིག་ཀོ་ཕི་འདྲ་འཐུང་དེ་དགོངས་དག་གྲང་མོ་འདུག་འབའ་ཡོད་མེད་དང་སྐད་ཆ་དེ་ཁོས་བྱ་བྲལ་རིན་པོ་ཆེ་ལོ་རྒྱུས་མང་པོ་བཤད་ཀྱི་འདུག་བྱ་བྲལ་རིན་པོ་ཆེ་གསུངས་བྱ་བྲལ་ཡིན། དེ་ནས་ཀྱང་ཅི་བཤད་ད་སྐད་ཆ་འདྲ་མིན་མང་པོ་བཤད་ཟེར་ཁོས་སྐད་ཆ་གཅིག་ལ་ད་བྱ་བྲལ་རིན་པོ་ཆེ་དཔེ་ཡོད་རེད་ཟེར། ཁྱོད་ཤ་ཟ་གི་ཡོད་ཟེར། ང་ཤ་ཟ་གི་མེད་ཟེར། ཁོ་ཡང་ཤ་ཟ་གི་མེད། བྱ་བྲལ་རིན་པོ་ཆེ་ད་སློབ་མ་མཚན་ཉིད་དང་ལྡན་པ་ཚོ་ཤ་མི་ཟ་རེད། བྱ་བྲལ་སློབ་མ་ཡིན་མདོག་བྱེད་མཁན་ཚོ་ཕལ་ཁ་ཆ་བཞག་མཁན་ཚོ་ཕལ་ཁ་མི་ཟ་སྦྱོར་བྱེད་ཀྱི་རེད། ཨོ་སློབ་མ་ཁོ་རང་དཔེ་ཐབས་ཆག་རྒྱག་དེ་ཤ་ཟ་གི་ཡོད་རེད། ད་དེ་འདྲ་རེད། བྱ་བྲལ་སློབ་མ་ཡང་དག་པ་ཕྱི་རྒྱལ་ལ་མི་འགྲོ་རེད། དངོས་གནས་རྩ་ནས་ཕྱི་རྒྱལ་གོམ་པ་རྒྱག་མ་ཤི་ཤི་བར་དུ། ཨོ་ཡ་དེ་སློབ་མ་འབྲིང་འབྲིང་རྒྱག་དེ་ཅིག་བེང་ཀོག་ཧོང་ཀོང་འདྲ་བོ་ཐའེ་ཝན་འདྲ་འགྲོ་མཁན་འདྲ་ཅིག་ག་ཆེ་རེད། ཨོ་ད་ཨང་ཀི་དང་པོ་རྒྱག་དེ་རྩ་བ་ཉིད་འགྲོ་གི་མ་རེད་ད་ཁོ་རང་། ཨོ་ཡ་དེ་བས་ཀྱི་ད་རབ་འབྲིང་གསུམ་འདྲ་བོ་ཆེ་གི་ཡིན་ན། ད་ཁོང་སློབ་མ་རབ་གྲས་ཡིན་ས་རེད་བ། རྩ་ནས་ཤ་མི་ཟ་རེད། ཁོང་ཤ་མི། དེ་ངས་ལབ་དུས་སྒོ་ང་ཟ་གི་མེད་ལབ། ད་ངས་མདང་ས་ཤ་མི་ཟ་མ་སྒོ་ང་ཟ་མཁན་དེར་འདུག་ཤ་ནི་ཟ་གི་མེད་ཁུ་བ་འཐུང་དགོས་ཟེར་མཁན་དེར་འདུག་ཡ་མཚན་ཅིག་ལ། ཡ་དེ་ཡིན་དུས་གང་ལ་ད་རྡོག་རྡོག་མ་ཟ་ཁུ་བ་འཐུང་འགྲིག་རེད་ཟེར་མཁན་དེར། ཨོ་དེ་ངས་ཁྱེད་ནི་སྒོ་ང་ཟ་གི་མེད་པས་ལབ། ང་སྒོ་ང་ཟ་གི་མེད་ཟེར། དེ་ནས་བྱ་བྲལ་རིན་པོ་ཆེ་ལ་སྒོ་ང་ཟ་ཆོག་ར་ཅིག་དྲིས་ཡིན་ཟེར་ཁོས། སྐད་ཆ་སྙན་པོ་ཞུ་དུ་ཉོན་ན་དེ་ཅིག་ཅིག་ཆོག་ཞུ་མེད་དེ་ལ་དཔེ་ཡང་བྱ་བྲལ་རིན་པོ་ཆེ་གསུང་ཡིན་དེ་ཡང་བྱིན་རླབས་ཆེ་བོ་རེད། དེ་ཅི་རེད་ཟེར། དེ་ང་སྒོ་ང་དེ་མི་ཐམས་ཅད་ཟེར་ན་གློག་གི་སྒོ་ང་དེ་ལ་ནི་བྱི་ཕྲུག་སྐྱེ་རྒྱུ་ཡོད་མ་རེད། བྱི་ཕྲུག་མ་སྐྱེས་ན་ནི་དེ་ནི་དཀྲོག་ཡོད་མ་རེད། མ་དཀྲོགས་ན་དེ་ཟ་ན་ཡང་སྡིག་པ་མི་འདུག་ཨ་ཟེར་དེ་མི་ཚོ་དེ་འདྲ་ཟེར་གྱི་འདུག་ཁོང་བྱ་བྲལ་རིན་པོ་ཆེ་ལ་ཞུས་ཡིན། དེ་ནས་རིན་པོ་ཆེ། དེང་སང་གློག་གི་སྒོ་ང་དེ་ལ་ནི་བྱི་ཕྲུག་སྐྱེ་རྒྱུ་ཡོད་མ་རེད་ཟེར་གྱི་འདུག་དེ་ནས་དེ་ཟས་ན་ག་འདྲ་ཡོད་ན། དེ་ནས་སྡིག་པ་འདྲ་ཡོད་ན་ཟེར་ཞུས་ཡིན་ཟེར། བྱ་བྲལ་རིན་པོ་ཆེ་གིས་བྱི་ཕྲུག་སྐྱེ་རྒྱུ་མེད་རེད་ལབ་བྱས། བྱི་ཕྲུག་སྐྱེ་རྒྱུ་མེད་ན་ཡང་སྡིག་པ་འོ་རེད་ལབ་ན་ནི་ཅིག་མི་འགྲིག་རེད་ཅེ་འདྲ། ཨ་ཡ་མ་ཟ་ན་དགའ་གི་རེད། མ་ཟ་ན་དགའ་གི་རེད། ཅི་ཕན། བཅུད་ཡོད་མ་རེད། འདི་སྐད་ཆ་འདི་དོན་དག་ཆགས་མི་འདུག་ཡིན་ན་སྙན་པ་ལ་སྙན་པ་ལ་དཔེ་སྙན་པོ་འདུག་མདོར་ན་མ་ཟ་ཟེར་བ་ད། ཅི་ཕན། བཅུད་ཡོད་མ་རེད་ཟེར། ཁོ་ལ་དཀྲོག་ག་མེད་རེད། བཅུད་ཡོད་མེད་རེད། དེ་ལ་དེ་ནི་གང་བྱེད། དེ་གང་དེ་ཟ་རྒྱུ་མེད་རེད་ཟེར་ཁོ་དེ་ཟེར། དེ་ཟེར། འོ་ཁྱེད་ད་ང་འདྲ་ཡིན་ན་ད་མ་ཟ། དེ་སྡིག་པ་ཡོད་དེ་དཀྲོག་འདྲ་ཡོད་ཀྱི་རེད་ཟེར། ང་དེ་ལབ་ས་རེད། བྱ་བྲལ་རིན་པོ་ཆེ་ཁོ་རང་དཔེ་ཁོ་རང་དབུ་མ་ཐལ་འགྱུར་བ་ཁོ་རང་རེད་པ། མ་ཟ་ལབ། མ་ཟ་མ་ལབ། དང་པོ་སྙན་ཞུ་དེ་ལ་ཅི་ཕན་ཟེར་ཟེར། དཀྲོག་ད་མེད་རེད་དེ་བཅུད་མེད་རེད་ཟེར་ཟེར། དེ་མ་ཟ་ན་དགའ་རེད་ལབ། དེ་གསུངས། དེ་ཟེར་གི་ནི་སྐད་ཆ་གཅིག་ཞེ་པོ་ཞེ་པོ་ཅིག་དོན་དག་ཞེ་པོ་རང་མེད་ན་ཡང་ཅིག་དཔེ་སྙན་པོ་དངོས་གནས་ཅིག་དོན་དག་རྡོག་རྡོག་ཁོ་ལ་མ་ཟ་ཟེར་རྒྱུ་རེད་དེ་ཁ་ཐུག་མ་གསུངས་བྱས་ཅི་ཕན། བཅུད་མེད་རེད་ཟེར་ཟེར། ད་ཁོ་ལ་དཀྲོག་མེད་ན། འོ་མདོག་བཟང་། མདོག་བཟང་མཛེས་དང་ཚིག་བཙུན་དང་། འཁོར་རྣམས་ཟིལ་གྱིས་ཟིལ་གནོན་ལྷ་མི། ཡ་ད་དེ་རིང་ཡང་འདན་མ་ང་མ་ཚར་མ་སོང་། ད་ཡིན་ན་ཉི་མ་གཅིག་མ་བུ་རང་པོ་བྱུང་སོང་ཡ། འདི་ཁོ་རང་ཕ་གི་གྲྭ་ཟུར་ལྷན་ཚོགས་ལ་པར་ཞུ་ཅིག་མ་བུ་རང་པོ་རེད་སོང་། འཁོར་རྣམས་ཟིལ་གནོན་ལྷ་མི་དགའ་ཟེར། དམ་པ་དང་འགྲོགས་གཟི་བརྗིད་ཆེ་ཟེར། ལོངས་སྤྱོད་མཐོ་རིས་ཐར་པ་ཐོབ་ཅེས་དང་། གུས་པ་ཆེན་པོས་ཟེར། གུས་པ་ཆེན་པོས་ཕྱག་གཅིག་འཚལ་བའི་གི་ཡན་ལག་ལྔས་ས་ལ་གནོན་པའི་གི་བརྒྱ་བྱིན་གྱིས་ཟེར། དབང་ཆེན་གསེར་གྱི་ས་གཞི་ཡན་ཆད་ལ་རྡུལ་ཕྲ་རབ་ཇི་སྙེད་ཅིག་ཡོད་པ་དེ་ཉིད་ཀྱི་དེ་གྲངས་དང་ཡང་མཉམ་པའི་གི་འཁོར་ལོ་བསྒྱུར་བའི་གི་རྒྱལ་ཁྲི་ཐོབ་པར་གསུངས་སོ་ཟེར། འདི་དངོས་གནས་ཀྱི་ཕྱག་གཅིག་འཚལ་བ་ཡིན་ན། འོ་ཡ། འདི་གི་ང་རང་ཚོ་གཟུགས་པོ་གི་མ་རབས་མཉན་བསྡད་གི་མ་གི་ས་གི་རྡུལ་གྱི་གྲངས་མཉམ་ནས་འཁོར་ལོ་བསྒྱུར་བའི་རྒྱལ་པོ་ཐོབ་རྒྱུ་གི་ཕན་ཡོན་ཡོད་རེད་གསུངས་རེད། ད་འདི་མདོ་ནང་སོང་། ད་འདི་ལ་འདི་རུ་ལུང་བསྟན་གསུངས་མོད། ངས་དེ་མར་སྒྲུང་ཅིག་ངས་ཁྱེད་རྣམ་པ་གསུངས་ཤོག་ཀུན་དགའ་བོའི་མདོ་ནང་འདུག་འདི་བཀའ་འགྱུར་ནང་ལ། ཀུན་དགའ་བོའི་གི་བཀའ་འགྱུར་ནང་ལ་འདི་གི་དེ་ནས་ག་རེ་བར་ཕྱག་འཚལ་བའི་གི་ཕན་ཡོན་གྱི་མདོ་རྒྱས་པ་ཞིག་འདུག་འོ་ཡ། དེ་ག་འདྲས་གསུངས་འདུག་ཟེར་བ་ཅིན། སྔོན་སངས་རྒྱས་བཅོམ་ལྡན་འདས་དེ་ནས་ག་རེ་འཁོར་དགྲ་བཅོམ་པ་500དང་བཅས་པ་གཡུ་མཚོ་མ་འོངས་ལ་ཁྲུས་ལ་ཕེབས་པ་རེད་ཟེར། དེ་ནས་ནམ་མཁའ་ནས་ཡར་འཕུར་འོང་དུས་འདི་བལ་ཡུལ་ལ་སླེབས་པ་རེད་ཟེར། ང་ཚོ་འདི་མཆོད་རྟེན་ད་ལྟ་འཕགས་པ་ཤིང་ཀུན་རེད་དོ། དེ་ནས་འཕགས་པ་ཤིང་ཀུན་གྱི་མཆོད་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ག་རེ་རིང་བསྲེལ་དང་དབུ་སྐྲ་གིས་བྲིས་པའི་གི་མཆོད་རྟེན་ལ་དེ་ནས་མི་གཅིག་ཕྱག་འཚལ་གྱི་འདུག་ཟེར་དུ་རུ། དེ་ནས་ཕྱག་འཚལ་ནས་པད་མའི་གི་དེ་ནས་ཀུན་དགའ་བོ་གི་ནམ་མཁའ་ལ་བྲིས་ནས་བཅོམ་ལྡན་འདས་ལ་མ་གི་འོག་ཕྱག་འཚལ་མཁན་དེ་དེ་ནས་བདེ་བར་གཤེགས་པའི་སྐུ། ད་འདི་འཕགས་པ་ཤིང་ཀུན་རེད་དོ། བདེ་བར་གཤེགས་པའི་གི་སྐུ་རིང་བསྲེལ་དང་ཡོད་མཁན་གྱི་ཕྱག་འཚལ་རྒྱུ་དེ་ལ་ཕན་ཡོན་ག་འདྲ་ཅིག་ཡོད་ན་ཟེར་བཅོམ་ལྡན་འདས་ལ་ཞིག་ཞུ་དུས་སྒང་ལ། བཅོམ་ལྡན་འདས་ཀྱིས་གསུངས། འོ་ད་བཅོམ་ལྡན་འདས་ལ་ཕན་ཡོན་དེ་འདྲ་ཅིག་ཡོད་རེད་ཟེར། ད་ད་ལྟ་འདི་ཀུན་དགའ་བོ་གི་མདོར་གསུངས་ནས། འོ་ཡ། དེ་ཡིན་དུས་སྒང་ལ་ད་འདི་གི་དེ་ནས་མི་དེ་གི་ཕྱག་འཚལ་གྱི་བདེ་བར་གཤེགས་པའི་གི་དེ་ལ་ཕྱག་འཚལ་བའི་གི་ཕན་ཡོན་དེ་ཁོ་རང་གི་ལུས་ཀྱི་དེ་ནས་ག་ཚོད་ཁྱབ་ན་ཕྱག་འཚལ་རྒྱུ་དེ་གཟུགས་པོ་ཅུང་མ་ཆེ་ན་ཕན་ཡོན་ཆེ་བ་ས་རེད། ཨ་མི་རི་ཀ་ཚོ་དང་དེ་ཚོར་ཕན་ཡོན་ཆེ། འོ་ཡི་བོད་པ་མི་དེ་གཟུགས་པོ་ཏག་ལ་དེ་ལས་ཁ་རྐྱང་ར་བ་ངའི་རོགས་པ་འདྲ་བོ། འོ་ཡ། ཨ་མི་གཟུགས་པོ་ཆེ་བོ་ན་དེ་ནི་གཟུགས་པོ་གི་ས་ཆེན་པོ་ཁེབས་འགྲོ་རེད། ས་ཆེན་པོ་ཁེབས་སོང་ན་ས་ཆེན་པོ་ཁེབས་པའི་གི་དེ་ནས་ག་རེ་བ་འོག་གི་རྡུལ་ཐམས་ཅད་ཡང་གྲངས་ནང་བཞིན་ཅིག་གི་དེ་ནས་ག་རེ་འཁོར་ལོ་བསྒྱུར་བའི་རྒྱལ་པོ་རེ་རེ་ཐོབ་རྒྱུ་དང་། དེ་ནས་ང་རྒྱལ་གྱི་གཉེན་པོ་ལ་ཕྱག་འཚལ་བ་ཟེར་དཔེ་ང་རྒྱལ་ཟེར་མཁན་སྡུག་ཤོས་རེད། དེའི་གཉེན་པོ་དེ་ཕྱག་འཚལ་རྒྱུ་ལྷག་ག་མེད་རེད། བླ་མ་ཅིག་སྐུ་མདུན་ལ་ཕྱག་ཅིག་འཚལ་ཚར་དུས་སྒང་ལ་དེ་ནས་ཅིག་དངོས་གནས་མ་ཞུ་མི་ཅིག་བསྡད་དགོས་རེད། ཨོ་དེ་ཡིན་དུས་སྒང་ལ་གཞན་ཅིག་ཕྱག་མ་འཚལ་ཕན་ཆད་བླ་མ་ང་གཉིས་འདྲ་འདྲ་ཡིན་བསམ་གི་རེད། ཁོ་ལས་ང་མཁས་ཡིན་ཟེར་བློ་ཅིག་བྱུང་སོང་ཕན་ཆད་ཡོན་ཏན་འབྱུང་གི་མ་རེད། དེ་ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་རྡུལ་མི་གང་ཟེར་ཡོན་ཏན་གྱི་ཆུ་མི་ཆགས་ཟེར། ད་ཕྱག་འཚལ་རྒྱུ་དེ་བླ་མ་སྐུ་མདུན་ལ་ཕྱག་འཚལ། རང་གི་དགེ་བའི་བཤེས་གཉེན་ལ་ཕྱག་འཚལ་ལ་དུས་སྒང་ལ་དེ་ནས་ཅིག་རང་གི་སྐྱོན་ག་རེ་ཡོད་ན་ཅིག་གོ་ར་ཞུ་རྒྱུ་ལ་བདེ་བོ། མི་ཤེས་པ་ཡིན་ན་ད་ཕྱག་མ་འཚལ་འདྲ་འདྲ་ཡིན་ལབ་དུས་རང་ལ་ཅིག་ཤེས་ཀྱི་མེད་ན་ཁོ་ཅིག་ང་ཤེས་ཀྱི་མ་རེད་ཟེར་གི་འདུག་དེ་ཧ་མ་གོ་ན་ཨུ་ཚུགས་རྒྱབ་བསྡད་བསྡད་ག་ཅིག་སྔོན་མ་ང་ཚོ་ཡར་ཨུ་ཅིག་འདུག་ད་དེ་མིང་དེ་མ་ལབ་དགའ་མི་འགྲོ། མི་གཉིས་ཡོད་རེད་ཟེར། ཁོ་གཉིས། ཁོ་རང་གཉིས་ཆོས་པ་གཉིས་འདྲ་འདྲ་འདྲ་ཅིག་ཡིན་ས་འདུག་བ། དེ་ནས་གཅིག་གཅིག་གཅིག་ལ་རྩ་ནས་རང་གི་གུས་པ་མི་བྱེད་ཡོད་ས་རེད། ད་ཕྱག་མ་འཚལ་གྱི་སྐྱོན་རེད་བ། ཞེས་ཆོས་པ་གཅིག་དེ་ནམ་མཁའ་ཁྱུང་ཚོང་ཆོས་པ་འདྲེན་པ་ཡིན་ས་རེད། ཁོ་དཔེ་ཡོན་ཏན་ཡག་པོ་ཡོད་ས་རེད། གཅིག་ཆོས་པ་ཆུང་ང་ཡིན་ས་རེད་དེ། ཁོ་ཡང་ང་རྒྱལ་ཆེ་བོ་ཁོ་གཉིས་འདྲ་འདྲ་ཡིན་བསམ་ནས་ཕྱག་འཚལ་མཁན་འདྲ་བོ་དང་སྒེར་མཁན་འདྲ་བོ་རྩ་ནས་བསྟེན་གྱི་མེད་ས་རེད། ད་ཡིན་ན་ཡང་སྦྱང་རྒྱུ་ཁོ་ས་ལ་མ་སྦྱང་རང་སྦྱང་འདྲ་བོ་ས་རེད། དེ་ནས་ཅི་བྱེད་འོང་ཟེར་དུས་སྒང་ལ། ཆོ་ག་ཚོ་དེ་འདྲ་བཏང་དུས་སྒང་ལ། དཔེ་གཟབ་གཟབ་ཞེ་པོ་ཅིག་ཉན་གི་རེད་ཟེར། ཁོ་དེ་ཉན་ལ་དེ་དགེ་རྒན་དེ་ཁོ་མ་ཡིན་པ་ཅིག་ཁོ་དེ་ནས་ཤེས་ཡ་ཨེ་ཤེས་མི་ཤེས་བཏང་གི་རེད། དེ་ནས་དུས་དུས་ཁོ་པའི་ལྐོག་ཉན་རྒྱག་གི་རེད་ཟེར། ཁོ་ལྐོག་ལ་མི་གཅིག་བསླབ་དགོས་ན་དེ་ཕ་གི་སྒོ་འགྲམ་སོང་ ཉན་ནས་དེ་ཁོ་ཕྱག་ལེན་ཁོ་ཁུ་ཡག་ཅིག་རེད་ཟེར། དེ་མི་དེ་ལྐོག་ཉན་བྱེད་མཁན་དེ་གི་ཧོ་དེ་ཟེར་མཁན་ནང་བཞིན་ཅིག་གི་ང་རྒྱལ་ཡོད་པའི་སྐད་ཆ་རེད་བ། ཁོ་དང་པོ་དེ་རུ་སོང་བླ་མ་བསྟེན་ཕྱག་གསུམ་འཚལ་བཞག་ན་ཁོ་དེ་འདྲ་ཕྱི་ལ་ལྐོག་ཉན་བྱེད་གོ་འོ་མ་རེད། དཀའ་ལས་ཅིག་ག་མེད། ལམ་སང་ཁོ་ཡོན་ཏན་དེ་ཡག་པོ་ཅིག་འབྱོར་གི་རེད་བ། དེ་དེ་འདྲ་མི་དེ་ང་རྒྱལ་ཆེ་བོ་ཡིན་དུས་གང་ལ་དེ་ནས་ཙང་མ་ད་ང་རང་ཚོ་བླ་མ་བ་ཟེར་ཕྱག་ཅིག་འཚལ་ཚར་ཕན་ཆོད་དེ་ནས་ཅིག་གི་རང་གི་དེ་ནས་ཅི་ཟེར་བ་རེད། སེམས་ལ་དོགས་པ་མེད་པའི་ཐོག་ནས་ཆོས་ཞུ་རྒྱུ་དང་སེམས་དོགས་པ་མེད་པའི་སྒོ་ནས་དེ་ནས་ག་རེ་བ་ར་ང་རང་ཚོ་ཡིན་ན་ཡོང་གི་རེད། དེ་རྒྱུ་མཚན་དེ་ཅི་རེད་ཟེར་བ་ཅིག་ཕྱག་འཚལ་བ་ཟེར་མཁན་དེ་བྱུང་སོང་ཕན་ཆོད་དེ་ང་རང་བཞིན་གྱི་དེ་ནས་ང་རྒྱལ་དེ་མེད་པ་ཆགས་འགྲོ་རེད། ང་རྒྱལ་དེ་མེད་པ་ཆགས་སོང་ཕན་ཆོད་ཡོན་ཏན་དེ་ཡང་འཇུག་འོང་རེད། འོ་ད་དེ་འདྲ་ཡིན་ས་རེད། དེ་ཡིན་དུས་གང་ལ། ཕྱག་འཚལ་བའི་གི་ཡན་ལག་ལྔ་འོ་ད་དེར་ད་གི་ཀུན་དགའ་བོའི་གི་མདོ་ནང་གསུངས་པ་ནང་བཞིན་ཅིག་གི་གསེར་གྱི་ས་གཞི་གི་དེ་ནས་ག་རེ་ལ་ཡན་ལག་ཡན་ཆད་ལ་ས་རྡུལ་ཕྲ་རབ་ཇི་སྙེད་ཅིག་ཡོད་པ་དེ་ཉིད་ཀྱི་གྲངས་དང་མཉམ་པའི་གི་འཁོར་ལོས་སྒྱུར་བའི་གི་རྒྱལ་ཁྲི་ཐོབ་པར་འགྱུར་རོ། ད་འདི་ལ་ཕལ་ཆེར་ཕྱིར་རོ། ད་འདི་རུ་ཅིག་གསུངས་མི་འདུག་མ། ད་འདི་འདྲ་ཟེར་བར་ཕྱག་དེ་གི་ད་ཅིག་འགྲེལ་བ་རེ་བསྡུས་བསྡུས་ཅིག་བརྒྱབ་པ་ཡིན་ན། མར་ལྔ་རུ་མར་བརྡབ་ཀྱི་རྒྱུ་མཚན་དེ་གང་རེད་ཟེར་བ་ཅིག་འགྲོ་བ་རིགས་ལྔ་དང་རིགས་དྲུག་འོ་རེད། དེ་ཡར་འདུག་ཡག་བྱེད་དུས་གང་འགྲོ་བ་རིགས་དྲུག་ཐམས་ཅད་ཡར་དྲན་པའི་གི་དོན་དག་རེད། རང་གི་དེ་ནས་ལུས་ཀྱི་སྤྱི་བོ་དང་མགྲིན་པ་དང་སྙིང་ག་ལ་ཕྱག་འཚལ་རྒྱུ་དེ་ནས་ཐལ་མོ་སྦྱར་བའི་དགོས་པ་དེ་ཅི་རེད་ཟེར་བ་ཅིག་ད་འདི་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་ཀྱོག་གི་ལོ་རྒྱུས་དེ་དང་འདི་གཉིས་ཀྱི་མར་སྦྱར་ཞིང་ཀུན་བཟང་བླ་མའི་ཞལ་ལུང་གསུང་ཀྱོག་དུ་མར་སྦྱར་ཞིང་འདི་ནང་ལ་ཅིག་འབྲེལ་བ་ཆེན་པོ་ཅིག་མི་འདུག་བ། དེ་གང་ཟེར་ཟེར་ན་ད་དང་པོ་རྐང་པ་གཉིས་དེ་རོ་གིས་བཅད་ནས་སྐོར་ཐང་ག་དེ་བདེ་བོ་ཅིག་ཡོད་བསྡད་པ་ཅིག་ད་ཁྱེད་རང་རྣམ་པ་ཐམས་ཅད་དེ་རིང་འདིར་སླེབས་ནས་ཕྱག་འཚལ་ཟེར་ཤེས་སོང་ན་ཡང་དེ་ཡང་ཡོན་ཏན་ཆེན་པོ་ཅིག་རེད། ཐ་རེ་ཡོད་དེ་དེ་ལ་རྐང་པ་གཉིས་ལག་པ་གཉིས་ཏག་ཏག་བསྒྲིགས་ནས་དེ་ནི་གྱེན་དོན་འགྲོ་བོ་དེ་འདྲ་མེད་དགོས་རེད། གྱེན་གཅིག་གི་སོགས་པ་ནི་དེ་ཕྱག་འཚལ་བའི་གི་དེ་ནི་ཕན་ཡོན་ལྷག་ཙམ་ངེས་པ་ཆེ་བ་རེད། འོ་ཡ་དེ་ནི་ཐོད་པ་གཏུགས་ས་ཐམས་ཅད་ཅིག་ཅོག་ཙེ་འདྲ་བོ་ཕོར་དེ་འདྲ་ཡོད་གི་གྱེན་ཁྲིམས་འདྲ་བོ་ཅན་དེ་ཚོ་ཐོད་པ་གཏུགས་ན་དཔེ་མི་གི་ང་རང་ཚོ་གི་དེ་བསོད་ནམས་བསགས་རྒྱུ་ལ་ལྷག་ཙམ་ཅིག་གི་དེ་ནི་སྐྱེ་བ་ཕྱི་མ་ཚོ་རང་སྐེ་ལ་འབག་ཡོད་དེ་གི་འདྲ་བོ་དང་། འོ་ཡ་དེ་ནི་ཀར་དཔེ་མི་གི་འདི་འདྲ་བོ་ཅིག་བྱས་ནས་ང་རང་ཚོ་ཡིན་ན་གུས་བཀུར་ཞུ་ཅིག་ཡག་པོ་མ་བྱས་ནས་ཀར་པར་ཕྱག་འཚལ་དེ་རིགས་ལ་འདི་ར་འདི་ར་རེ་བྱས་ཟེར་ནས་སྐེད་པ་ལ་འབག་ཡོད་མཁན་གྱི་སྐྱེ་བ་དེ་འདྲ་རང་གིར་གསུངས་དང་ཀུན་བཟང་བླ་མའི་ཞལ་ལུང་ནང་། དེ་ཡིན་དུས་གང་གཟུགས་པོ་དེ་ཐ་རེ་ཡར་བཅར་དེ་ནས་མདུན་དུ་ཕྱག་འཚལ་ས་དེ་ཁ་ཐུག་ཡོད་དེ་བ་བྱས། དེ་ནས་དང་པོ་ལག་པ་གཉིས་དེ་སྙིང་ག་ལ་ཐལ་མོ་སྦྱར་ནས། འོ་ཡ་སྙིང་ག་ལ་ཐལ་མོ་སྦྱར་གྱི་དང་པོ་ཉིད་ལ་རང་གི་གང་ཟེར་ས་སེམས་ཀྱི་དེ་བདེ་གཤེགས་སྙིང་པོ་དེ་ད་སྙིང་ག་ལ་ཡོད་ཟེར་བ་རེད། དེ་ལྟ་བུའི་སེམས་ཀྱི་སྟེང་ལ་ཡོད་པ་རྒྱུ་མཚན་གཅིག་བྱས། གཉིས་པ་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་ནས་ཀུན་སློང་བཅོས་ནས་ཡ་ད་མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཕྱག་འཚལ་གྱི་ཡོད། སེམས་ཅན་ཐམས་ཅད་ཀྱི་སྡིག་པ་དག་པའི་ཆེད་དུ་ཕྱག་འཚལ་གྱི་ཡོད་བསམ་པའི་གི་དེ་ལྟ་བུའི་ཀུན་སློང་དེ་དང་པོ་སྙིང་ག་ལ་ཐལ་མོ་སྦྱར། དེ་ནི་སྙིང་ག་ལ་ཐལ་མོ་སྦྱར་ཚེ་ད་ཐལ་མོ་དེ་ད་གི་སེང་འདི་འདྲ་མ་ཡིན་པ་འདི་འདྲ་མ་ཡིན་པ་འདི་འདྲ་ཅིག་ནི་ཡར་ཡག་པོ་ཡར་སྦྱར་ནས་མེ་ཏོག་ཁ་འབུས་པ་ནང་བཞིན་སྦྱར། དེ་ནི་སྙིང་ག་ནས་སུ་ཡར་ཐར་སེ་ཡར་ཁྱེར་ནས་ཕྱག་འཚལ་དུས་གང་འདི་འདྲ་མ་ཡིན་པ་འདི་འདྲ་ཡར་ཁྱེར་ནས་སྙིང་སྤྱི་བོ་གཙུག་ལ་ཡང་འདི་འདྲ་ཡར་ཁྱེར་ནས་ཡར་མགོ་ལ་བཞག་མགོ་ལ་བཞག་པའི་གནས་སྐབས་སུ་རང་གི་དེ་ནས་ལག་པ་དེ་ན་ཡིད་བཞིན་གྱི་ནོར་བུ་དཀར་པོ་ཅིག་ཡོད་བསམ་པ་ཅིག་དམིགས་པ་བྱས། མདུན་གྱི་ཚོགས་ཞིང་དེ་ད་ད་གི་ཟེར་གི་ན་ཡ་གི་ནས་གུ་རུ་རིན་པོ་ཆེ། ཡ་དེ་ནས་ད་ང་རང་ཚོ་གུ་རུ་རིན་པོ་ཆེ་ཚོགས་ཞིང་ལྟར་དུ་འོ་ཡོད་བསམ་ན་འགྲིག་གི་རེད། འོ་དེའི་ནང་བཞིན་ད་ལྟ་ང་རང་ཚོ་གི་འདི་རུ་གསོལ་འདེབས་ཀྱི་རྟེན་གུ་རུ་རིན་པོ་ཆེ་གནང་ཁྲི་ཟུར་གཉིས་རང་གི་མདུན་ལ་ཡོད་བསམ་པ་བྱས་ན་དེ་འགྲིག་བ། དེ་ལྟ་བུའི་གི་དེ་ནས་མདུན་དུ་དེ་ནས་ཁོ་རང་གི་དེ་ནས་ཡ་ཐལ་མོ་སྦྱར་ནས་དེ་ནས་འོད་ཟེར་དཀར་པོ་ཅིག་ཡར་གུ་རུ་རིན་པོ་ཆེ་ཡ་སྤྱི་བོའི་གཙུག་ལ་མཆོད་པ་འབུལ། སླར་ཡང་གུ་རུ་རིན་པོ་ཆེ་གི་འོད་ཟེར་གྱིས་མར་འཕྲོས་ནས་རང་ལ་ཐིམ་ནས་རང་གི་ཚེ་འཁོར་བ་ཐོག་མ་མེད་པ་ད་ལྟ་བསགས་པའི་བར་དུ་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། སྲོག་གཅོད་པ་མ་བྱིན་པ་ལ་མི་ཚངས་སྤྱོད་པ་སོང་དང་བཅས་པའི་གི་སྡིག་སྒྲིབ་ཐམས་ཅད་དག་སོང་བྱས། དེ་ནས་ཡང་ལག་པ་དེ་སྤྱི་བོ་ནས་མར་ཁྱེར་མགྲིན་པ་ལ་ཁྱེར་འོང་། མགྲིན་པ་ལ་ཁྱེར་བའི་གནས་སྐབས་སུ་མགྲིན་པ་གི་ནང་ལ་ཡིད་བཞིན་ནོར་བུ་དེ་ནས་གི་དབང་གི་རྒྱལ་པོ་དམར་པོ་ཅིག་ཡོད་བསམ་པ་བྱས། དེ་ནས་དེ་ལས་འོད་ཟེར་འཕྲོས་ནས་གུ་རུ་རིན་པོ་ཆེ་མགྲིན་པ་ལ་དེ་ནས་མཆོད་པ་ཕུལ། གུ་རུ་རིན་པོ་ཆེ་གསུང་ལ་མཆོད་པ་ཕུལ། སླར་ཡང་མར་རང་གི་དེ་ནས་ངག་གི་སྒོ་ནས་ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན་ལ་སོགས་པའི་གི་མི་དགེ་བ་བཞི་ཡི་སྡིག་སྒྲིབ་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། ཡང་ལག་པ་དེ་སྙིང་ག་ལ་མར་ཐལ་མོ་སྦྱར། དེ་རེ་བྱས་དུས་གང་ལ་རིན་པོ་ཆེ་ནོར་བུ་སྔོན་པོ་ཅིག་གང་ཟེར་མཐིང་ག་ཅིག་ཡོད་ཟེར། མཐིང་པོ་ཟེར་ན་སྔོན་པོ་ཟེར་གཅིག་པ་རེད། འོ་ད་དེའི་དེ་དེ་ནས་ཡར་འོ་ཡ་མཆོད་པ་ཕུལ་འོང་གནས་སྐབས་སུ་རང་གི་དེ་ནས་ག་རེ་བར་འོ་ཡ་འོད་ཟེར་ལྗང་ཁུ་ཅིག་ཡར་དེ་ནས་ཕུལ་འོང་། སླར་ཡང་དེ་ནས་གུ་རུ་རིན་པོ་ཆེ་གི་དེ་ནས་ཐུགས་ཀ་ནས་མར་འོད་ཟེར་སྤྲོས་ནས་རང་ལ་ཐིམ། ལུས་ཀྱི་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པའི་གི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས་ནས་དེ་ལྟ་བུའི་གི་དེ་ནས་སེམས་ཀྱི་ནང་ནས་དེ་འདྲ་བྱས། དེ་ནས་ད་ཕྱག་འཚལ་བའི་དམིགས་པ་རང་གི་གཡས་ལ་ཕ། རང་གི་གཡོན་ལ་རང་གི་མ། མདུན་ལ་རང་གི་དགྲ། རྒྱབ་ལ་འགྲོ་བ་དྲུག་སེམས་ཅན་ཐམས་ཅད་ཀྱི་དེ་ནས་ཨོ་ཡ་ད་འདིའི་གནས་སྐབས་སུ་ཡིན་ན་ཡན་ལག་བདུན་པོ་ཐོན་ནས་ཨོཾ་ཨཱཿཧཱུྃ་སྐྱབས་གནས་ཀུན་འདུས་ཨོ་རྒྱན་ནག་མོ་ལ། སྒོ་གསུམ་རྩེ་གཅིག་དགེ་བའི་ཕྱག་ལུས་དང་ལོངས་སྤྱོད་སྡིག་ལྟུང་དམ་ཉམས་ཟག་བཅས་ཟག་མེད་དགེ་ལ་སྙིང་པོ་དོན་གྱི་ཆོས་འཁོར་བསྐོར་བར་བསྐུལ། རྟག་པར་ཉེ་ངང་དགེ་བ་འདི་དང་དགེ་བའི་འགྲོ་རྣམས་བླ་མེད་བྱང་ཆུབ་ཐོབ་ཕྱིར་བསྔོ་ཟེར་དེ་དེ་དང་སྦྲགས་ནས་ཟེར་དེ་ནས་དམིགས་པ་དེ་འདྲ་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་གྱི་ཡོད་བསམ་པའི་དམིགས་པ་བྱས་ནས་དེ་ལྟ་བུའི་གི་ཕྱག་འཚལ་དགོས་རེད་གསུངས་པ་རེད། ད་འདི་ཕྱག་འཚལ་ན་དེ་ཕན་ཡོན་ད་ལྟ་ཟེར་མཁན་ནང་བཞིན་ཅིག་རེད། དེ་ལྟ་བུའི་གི་དེ་ནི་ཕྱག་འཚལ་བའི་གི་ཕན་ཡོན་དེ་ཚོ་ཐམས་ཅད་ཡོད་པ་བྱས། འོ་ད་དེ་རེད། ད་ཕྱག་འཚལ་སྟངས་དེ་ཡང་ད་ད་ལྟ་དེ་ནི་ཀུན་བཟང་བླ་མའི་ཞལ་ལུང་དང་སྦྱར་ནས། འོ་ཡ་དེ་མདུན་ལ་རང་གི་དགྲ་དེ་དགོས་གོ་རེད། དགྲ་ཟེར་མཁན་དེ་སྤྱིར་བཏང་གི་སྡུག་ཅག་ཞེ་པོ་རེད་དེ། ཆོས་ནང་ལ་དགྲ་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད། རྗེ་བཙུན་མི་ལ་གི་ཨ་ཁུ་ཨ་ན་ལྟ་བུ་ཅིག་མེད་ཕན་ཆད་ཁོང་ལ་དེ་ནང་བཞིན་གྱི་ཅིག་དངོས་གནས་ཀྱི་དེ་ནི་ག་རེ་ངོ་ཚ་མེད་གསུངས་རེད། གང་ཟེར་ཟེར་ན། འོ་ཡ་དེ་ནི་ཕྱག་རྒྱ་ཆེན་པོའི་རིག་འཛིན་ཅིག་དང་མར་པ་ལོ་ཙཱ་ལ་སོགས་པ་མཇལ་ཐུབ་ཀྱི་ཡོད་མ་རེད། དགྲ་ཟེར་མཁན་དེ་སྤྱིར་སྡུག་ཅག་རེད་དེ། ཆོས་ལ་གྲོགས་བྱེད་པ་ལ་ཡང་དགྲ་ཟེར་མཁན་དེ་གང་མང་ཙིག་གི་ཡག་པོ་ཡིན་པ་དང་། ད་སྔོན་མ་ཅིག་གི་དེ་ནས་བླ་མ་ཅིག་མགོ་ལོག་ལོག་ལྕགས་ཐོག་ནས་དེ་ནས་སྐོར་བ་གྲུབ་པ་ཐོབ་སོང་རེད་ཟེར་ངས་ལོ་རྒྱུས་བཤད་ཡིན་པ་ན་ནི་ཉེ་ལ། མགོ་ལོག་ལོག་ལྕགས་ཟེར་དང་པོ་ཆོས་གསུངས་དུས་ག་ལ་མགོ་བོ་ལོག་ལྕགས་ལ་དེ་ནས་ལོག་ལྕགས་ཟེར་ཐལ་མོ་ཅིག་སྦྱར་ཏེ་ཆོས་གསུངས་དགོས་རེད་ཟེར། དེ་མགོ་ལོག་ལོག་ལྕགས་དེ་མེད་ཕན་ཆད་དེ་ཁོང་དེ་ནས་དཔེ་མི་གི་ད་བླ་མ་ཆེན་པོ་ཅིག་ཆོས་ཡག་པོ་ཅིག་སྒྲུབ་ས་མེད་དེ། མགོ་ལོག་ལོག་ལྕགས་དེ་གི་ཐམས་ཅད་བཅོམ་ཟེར་ན་ཁ་གྲུབ་པ་མེད་གི་ཕུ་རུ་སྟོང་པ་ཅིག་མེད་གི་བཅོམ་སོང་དུས་གང་ལ། དེ་ནས་མ་ཕ་ཡུལ་མ་ཕེབས་བསམ་ཡས་མཆིམས་ཕུ་སོགས་ལ་བཞུགས་ནས་གྲུབ་པ་ཐོབ། བླ་མ་འོ་དེར་ཅིག་དེ་མགོ་ལོག་ལོག་ལྕགས་ཟེར་དུས་གང་དེ་ཐལ་མོ་སྦྱར་གི་འདུག་ཟེར། འོ་ད་ཟེར་མཁན་ནི་ཇག་པ་ཟེར་མཁན་རྐུན་མ་ཟེར་མཁན་རྐྱེན་ངན་པ་ཟེར་སྡུག་ད་སྡུག་ཅག་རེད་དེ། རྐྱེན་ངན་པ་ཟེར་མཁན་དེ་ཆོས་པ་ཡག་པོ་ཅིག་ལ་རྐྱེན་ངན་པ་ནང་བཞིན་ཕན་དེ་ཕ་མ་གིས་ཐོགས་གི་མེད་རེད། སུ་གཅིག་གིས་ཐོགས་གི་མེད་རེད། སྔོན་དེ་ནས་ང་རང་ཚོ་ཡིན་ན་དགེ་སློང་མ་དཔལ་མོ་ལ་སོགས་པ་མཛེ་ན་རྒྱུ་དེ་ན་ནས་ཟེར། དེ་ནས་སྤྱན་རས་གཟིགས་སྒྲུབ། སྤྱན་རས་གཟིགས་ཀྱི་དེ་ནས་སྐོར་པར་དགེ་སློང་མ་དཔལ་མོ་གི་དེ་སྤྱན་རས་གཟིགས་ཀྱི་ཞལ་གཟིགས་ཐོབ། འོ་ཡ་ད་ད་ལྟ་བར་དུ་ཨོཾ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་ཟེར་ང་རང་ཚོ་བུ་མོ་ཚོ་སྐད་སྙན་པོ་ཞུ་རྒྱམ་རྒྱག་འདོན་རྒྱུ་དེ་དེ་ནས་བྱུང་བ་རེད་བ། དེ་རྐྱེན་ངན་པ་ཟེར་མཁན་དེ་རེད། དེ་ང་རང་ཚོ་གཅོད་ཁྲིད་ནང་ལ་རྐྱེན་ངན་གྲོགས་སུ་འགྱུར་བར་བྱིན་གྱིས་རློབས། ན་ཚ་ལམ་དུ་སློང་བར་བྱིན་གྱིས་རློབས། ན་ཚ་ལམ་དུ་སློང་མཁན་དེ་དེ་ནི་ང་རང་ཚོ་འདི་ནང་བཞིན་རེད། རྐྱེན་ངན་གྲོགས་སུ་འགྱུར་བ་རྗེ་བཙུན་མི་ལ་ལྟ་བུ་རེད། མགོ་ལོག་དེ་འདྲ་བླ་མ་དེ་འདྲ་ང་རང་ཚོའི་བླ་མ་དེ་ནང་བཞིན་རེད། འོ་ཡ་དེ་ཡིན་དུས་རྐྱེན་ངན་པ་གྲོགས་སུ་གྱུར་སོང་བ་རེད། ན་ཚ་ལམ་དུ་སློང་ཟེར་ན་དེ་ད་ཁོང་ནང་བཞིན་རེད། འོ་ཡ་དེ་ནི་ང་རང་སྐྱོབ་པ་འཇིག་རྟེན་མགོན་པོ་ནང་བཞིན་རེད། སྐྱོབ་པ་མགོན་པོ་འཇིག་རྟེན་མགོན་པོ་ལ་ཡང་ཅིག་ལུས་ནད་ཅིག་ཕོག་དེ་ལ་དེ་ནས་ཙམ་ཁོང་མཚམས་མང་པོ་བརྒྱབ། དེ་ནི་བར་སྐབས་ཅིག་ནི་སྐུ་ལུས་ནི་མ་སྦྲུལ་གྱིས་མ་ཐོན་ན་ཚ་ཐམས་ཅད་དྲག་དེ་ནི་སྐོར་པར་སྐྱོབ་པ་འཇིག་རྟེན་མགོན་པོ་ཟེར་དུས་གང་ལ་བོད་གངས་ཅན་ལྗོངས་ལ་ཀླུ་སྒྲུབ་གཉིས་པ་ཟེར་མཁན་ཅིག་བྱུང་སོང་བ་རེད། འོ་ད་དེ་འདྲ་ཡིན་གྱི་འདུག་དེ་ཚོ་ཐམས་ཅད་རྐྱེན་ངན་གྲོགས་སུ་འགྱུར་བ་ན་ཚ་ལམ་དུ་སློང་བ་ཟེར་དེ་རེད། ང་རང་ཚོ་ལག་པ་ལ་མདའ་རུ་སྐད་གཅོད་བཏང་ག་ཅིག་ག་ཅིག་དེ་ཚོ་ད་བསམ་བློ་ཅིག་ག་མ་བཏང་དེ་ཅི་ཅི་ཕན་མ་གཅོད་ཟེར་མཁན་བཏང་མཁན་མི་དེ་ན་དགའ་ཤི་སྐྱིད་ཟེར། ན་ན་དགའ་རྒྱུ་ཤི་ན་སྐྱིད་པོ་ཅིག་དགོས་རེད། འོ་ཡ་དེ་རྐྱེན་ངན་གྲོགས་སུ་འགྱུར་བའི་གི་ཉམས་ལེན་དགོས་རེད། ན་ཚ་ལམ་དུ་སློང་བའི་གི་ཉམས་ལེན་དགོས། དེ་བླ་མ་ཡང་དག་ཆོས་པ་ཡང་དག་རེད་མ་གཏོགས། དེ་མ་ཅང་མདའ་རུ་མང་པོ་ཅིག་དཀྲོག་སྐེ་ལ་ཅིག་སྒོམ་རྟགས་འདྲ་མི་འདྲ་བྱས་སྒོམ་འདྲ་ཁྱད་མཚར་བ་དེ་འདྲ་བྱས་གྲོད་པ་མར་རྡོལ་རྡོལ་ཅིག་དེ་ཅིག་འཆམ་འདྲ་རྒྱབ་རྒྱུག་དེ་ཅི་དོན་དག་ཆེ་བ་མ་རེད། འདི་ག་ར་བ་འཇོག་སྐོར་འཁྲབ་བསྡད་མཁན་འདྲ་ཅིག་རེད་མ་གཏོགས་ཅང་ཕན་པ་བ་མ་རེད། དངོས་གནས་ཀྱི་དེ་དགོས་ཀྱི་རེད། དེ་ཡིན་དུས་གང་ད་ཕྱག་འཚལ་སྟངས་དེ་དེ་ནང་བཞིན་རེད། དགྲ་དེ་མདུན་ལ་ཡོད། རྩ་ཆེ་ཤོས་རང་གི་དགྲ་རེད། ཨོ་ཡ་དགྲ་དེ་མདུན་ལ་དེ་ནས་དེའི་མདུན་ལ་དེ་ནས་རང་བྱས། དེ་ནས་རྒྱབ་ལ་སེམས་ཅན་བྱས། དེ་ནས་གཡས་གཡོན་གཉིས་ལ་རང་གི་ཕ་མ་བྱས། དེ་འདྲ་གི་ཕྱག་འཚལ་རྒྱུ་དེ་འདྲ་རེད་འདུག་ཡ་དེ་ནས་ཕྱག་དེ་འདྲ་འཚལ་ལ་བྱས་ཡ། ད་དེ་རིང་ད་དེ་ལས་སྡུག་ཟེར་འདན་མ་ལྔ་མ་སོང་ནོ་དེ། ཨོ་ཡ་མདང་དགོང་པད་ཨ་ཏྲ་པར་ཞེས་འདན་མ་དྲུག་འགྲོ་སོང་དེ། ཨ་ཏྲ་པ་ཏྲ་ཟེར་ན་གཞན་ཧ་གོ་གི་མ་རེད། ད་ང་ཚོ་འོམ་ལོ་རོང་སྐད་རེད། ཨ་ཏྲ་པ་ཏྲ་ཟེར་ན་ཁོར་པར་ད་ཞི་རུས་བྱས་ནས་ཟེར་རེད། ད་ཁོར་ད་ཉི་མ་གཅིག་ད་བཅུག་བྱས་ན་རྗེས་ལུས་ཐེབས་སོང་ཡ། ཨོ་ཡ་ཁྱེད་རྣམ་པ་ཧ་གོ་བ་བྱེད་རོགས་བྱེད། ད་ཉི་མ་གཅིག་ཕར་འཐེན་དགོས་ས་རེད། ཡང་ན་ནི་ལུང་འདོན་ན་འགྲིག་ས་རེད། གཉིས་པ་དེ་ནས་སེར་སྣའི་གི་གཉེན་པོ་དེ་ནས་མཆོད་པ་ཕུལ་བ་ཟེར། ད་ཕྱག་དེ་ལ་དེ་ག་ཟེར་རེད་བས། ཨ་ལས་ད་ཕྱག་ལ་ལོ་རྒྱུས་ད་རུང་ཡག་པོ་ཡོད། ངས་ཁ་སང་བཤད་ཚར་སོང་ཨ། ཨོ་ཡ་ཕྱག་དེ་འདི་ད་ལྟ་ངའི་ཕྱག་འཚལ་སྟངས་དེ་དཔལ་སྤྲུལ་རིན་པོ་ཆེ་གི་ཕྱག་འཚལ་སྟངས་རེད། དཔལ་སྤྲུལ་རིན་པོ་ཆེ་གི་འདི་གི་ཕྱག་གི་ཞལ་རྒྱུན་དེ་གང་རེད་ཟེར་ན་སྙུང་ཤུགས་ལུང་རྟོགས་ཀྱི་དེ་ནས་ཞལ་རྒྱུན་རེད་ཟེར། ཁ་སང་ངས་ལབ་ཚར་ཚར་ཡིན། ཉི་མ་གཅིག་དཔལ་སྤྲུལ་རིན་པོ་ཆེ་དེ་གཅིག་ཐུག་དེ་ཡང་བྱ་བྲལ་རིན་པོ་ཆེ་འདྲ་ཟེར་འོ་གན་ཞིག་ད་རེད་འདུག་ངས་འདུག་དེ་ནས་གཅིག་སྐད་ཆ་ཚེ་གྱོང་སེ་འདྲ་བོ་གསུང་མཁན་འདྲ་བོ། སྐད་ཆ་དེ་ཁ་ཐུག་བཤད་ན་མི་གསུང་ཟེར་མཁན་འདྲ་བོ། ཟུར་ནས་བཤད་ན་ཡང་གསུང་མཁན་འདྲ་བོ་ཅིག་དེ་འདྲ་ཅིག་འོས་ཟེར། དཔལ་སྤྲུལ་རིན་པོ་ཆེ་དེ་ཡང་ཁྱད་མཚར་ཅིག་དེ་ཉི་མ་གཅིག་དཔལ་སྤྲུལ་རིན་པོ་ཆེ་རྟག་པ་རེ་ཕྱག་རྒྱབ་ཕྱག་རེ་ཕུལ་དགོས་ཟེར་འདུག་བ། རྒྱབ་ཕྱག་རེ་དེ་ཕུལ་དུས་དེ་རིན་པོ་ཆེ་ནི་སྙུང་གཞི་ལུང་དང་སྒོ་ཡི་སར་ག་ནས་འདུག་བས་གུར་གུར་གི་སར་གཅིག་བལྟས་དུས་དེ་དཔལ་སྤྲུལ་རིན་པོ་ཆེ་གང་སུ་ར་རོ་ང་ལ་ཁོག་ཉན་བྱེད་མཁན་ཟེར། ཁོག་ཉན་བྱེད་མཁན་ཟེར་དཔེ་སྡུག་ཅག་དེ་ཕག་ལབ་ཉན་མཁན་དེ་མི་སྡུག་ཅག་ཤོར་རེད། ད་མ་རབས་ཆོས་འཇིག་རྟེན་སུ་ཡིན་ན་འདི་ཕག་ལབ་ཉན་འདི་རུ་བྱེད་དེ་དཔེ་སྡུག་ཅག་རེད། དེ་དཔལ་སྤྲུལ་རིན་པོ་ཆེ་དགོངས་པ་ཚོམས་ནས་སུ་རེད་ཁོ་རེད་ང་ལ་དེ་ནས་ལྐོག་ཉན་བྱེད་མཁན་སུ་རེད་ཟེར་སྐབས་ཀྱི་རེད། དེ་ནས་ད་ལྟ་སྙུང་གཞི་ལུང་རྟོགས་ཀྱི་ཨ་བོ་ང་ཡིན་གསུངས། ཡར་ཤོག་དང་ཅིག་ཁྱོད་ང་ལ་ལྐོག་ཉན་བྱེད་དགོས་ཀྱི་ཅི་རེད། ཁྱོད་ང་ལྐོག་ཉན་བྱེད་ཀྱི་ཅི་འདུག་ལྐོག་ཉན་མ་རེད། ཨ་ཁུ་ད་མདང་སང་མི་ཚོ་སྡུག་ག་ལ་ཕྱག་དེ་འཚལ་མི་ཤེས་འདུག་ཨ་ཁུ་ཚང་གི་ཅིག་ཨ་བོ་ཚང་གི་ཕྱག་དེ་ག་འདྲས་ཟེར་བ་དེ་ཨ་ཙི་དོན་གཉེར་ཅན་ལ་ལབ་དགོས་ངོ་མ་རེད་འོ། མདང་སང་མི་ཚོ་ཅིག་སྐད་ཆ་ཞེ་པོ་བཤད་ཕྱག་ཅིག་འཚལ་ཤེས་གི་མ་རེད། ཕྱག་དེ་འཚལ་ལུགས་འདི་རེད་རེད་ཟེར། དེ་ནས་སྐུ་གཟུགས་ཡར་ཐར་ཅིང་ཁོང་རང་འདུག་ཅན་ཆགས་སོང་། ད་མདང་སང་དེ་ནས་ཁོར་ཕྱག་ཅུང་མ་འཚལ་ཤེས་མཁན་དེ་གང་ཟེར་ཟེར་ན་སྙུང་གཞི་ལུང་རྟོགས་ཀྱི་བཀའ་དྲིན་ཡིན་ཟེར་གསུང་གི་འདུག་མཁན་པོ་ཟླ་ཚེ་རིན་པོ་ཆེ་གིས། ཨོ་ཡ་འདི་ཕྱག་འཚལ་མཁན་གྱི་གཅིག་པ་གཅིག་སངས་རྒྱས་ད་འདི་ནང་ལ་གསུངས་འདུག་ད་ལྟ། གང་རེད། ད་ལྟ་གང་འདི་ཡོན་དགའ་རིན་པོ་ཆེ་གིས་ད་ལྟ་ང་རང་ཚོ་ཨོ་ཡ་དེ་ནས་ཡོན་ཏན་མཛོད་ཀྱི་འགྲེལ་བ་ལའང་དེ་དང་དེ་ལྟ་བུ་གསུངས་ཡོད་དོ། ཨོ་ཕྱག་ཟེར་མཁན་དེ་དངོས་གནས་གང་མིན་ཚད་ཀྱི་དེ་ནས་འཚལ་སྟངས་དེ་ཡག་པོ་ཅིག་ཤེས་དགོས་རེད་མ་གཏོགས་བླ་མ་མཇལ་བ་དང་ཆོས་ཐོས་པའི་གི་དགོས་པ་དེ་དེ་རེད། ཨོ་ཡ་དེ་འདྲ་ཅིག་ག་དེ་ནས་ཕྱག་ཅིག་བླ་མ་སྐུ་མདུན་ཆོས་ཞུ་ཡིན། ཀུན་བཟང་བླ་མའི་ཞུ་ཡིན། ས་གཏེར་ངོ་སྤྲོད་ཞུ་ཡིན་ཟེར་ག་ཅིག་ཕྱག་ཅིག་འཚལ་མ་ཤེས་ན་ཞབས་འདྲེན་རེད་བ། ཨོ་ཡ་དེ་ཡིན་དུས་གང་ཐམས་ཅད་ཀྱི་ཕྱག་ཡིན་ན་ཡང་ཁུངས་དང་དག་པོ་ཅིག་འཚལ་དགོས་ཡིན་ན་ཕྱག་གཅིག་འཚལ་ན་ཡང་ཕྱག་100་གི་ཕན་ཡོན། ཨོ་ཡ་དེ་འདྲ་ཅིག་ཡོད་ཀྱི་རེད། དེ་གཅིག་གིས་གཅིག་ཕྱག་གི་རྒྱ་ར་རྒྱུ་རི་མང་པོ་བྱས་ན་རང་གི་རྒྱབ་ཐམས་ཅད་ལ་ཁོ་ར་མ་བ་སྐྱེ་རྒྱུ་གི་དེ་ནི་ཉེན་ཁ། དེ་ཕྱག་འདུག་ཟེར་དུས་གང་གསུངས་འདུག་དེ་འདི་འདྲ་བྱེད་དུས་གང་ལ་ཡར་ལྟ། འདི་འདྲ་བྱེད་དུས་གང་ལ་མར་ལ་ལྟ་བྱས་པ་དེ་སྐེ་ལ་བ་སྐྱེ་གི་རེད་ལབ་རེད། དེ་ཕྱག་འཚལ་གི་འཚལ་གི་ཡར་རྒྱུག་མར་རྒྱུག་ཨོ་གཅིན་པ་བཏང་འགྲོ་རྒྱུ་ཡོད་མ་རེད། སྐད་ཆ་བཤད་རྒྱུ་ཡོད་མ་རེད། ཐུན་གྱི་མཚམས་ཐུན་མཚམས་ལ་དེ་གཅིན་པ་བཏང་འགྲོ་མ་དེ་ཅིག་གར་ན་ནི་ཞི་ནི་ཅིག་བོའུ་ད་ཚོ་ལ་ནི་ཕྱག་འཚལ་མཁན་ཚོ་དཔེ་སྐྱ་རྒྱལ་ང་རང་ཁབ་སག་སྐྱིད་པོ་བཅུག་འདུག་ཟེར། ཞེ་ཐོག་དེ་འདྲ་ཁྱེར་ནས་དེ་ཕྱག་འཚལ་མཁན་དེ་ཞེ་ཐོག་ཆེ་ཞེ་ཐོག་ཆེ་དེ་ཞེ་ཐོག་དེ་ཞེ་ཐོག་ས་གེ་ཟེར་ཕྱག་འཚལ་དེ་ལབ་བཏང་ཟེར། ཁྱེད་ཀྱི་ཚོང་པ་སླེབས་སོང་ཨེ་ཟེར་མ་སླེབས་སོང་ཨེ་ཟེར་ཅིག་ཟེར། དེ་འདྲ་ཅིག་ཕྱག་འཚལ་གི་འདུག་ང་ལ་ནི་ཟབ་མཁན་ང་ནི་མཐོང་མ་བྱུང་དེ་འདྲ་ཟེར་གི་འདུག་ཨོ་དེ་འདྲ་ཕྱག་འཚལ་རྒྱུ་ག་གོ་ཆོད་གི་མ་རེད། དེ་ལས་དེ་དངོས་གནས་རྒྱལ་བ་རིན་པོ་ཆེ་ལྷག་དཀར་ཉིན་མོ་ཞྭ་རུ་རྒྱབ་ཤང་ག་ར་ཟེར་ལག་པ་རྣམས་རྒྱབ་པ་རྒྱབ་ན་ཁོའི་སྣང་བ་སྐྱིད་པོ་ཅིག་དེ་ཏོག་ཏོག་མཆོད་པ་ཡིན་འགྲོ། ད་ལ་ཅིག་དཀོན་མཆོག་གསུམ་ལ་ཅིག་མཆོད་པའི་གི་རེད། དེ་འདྲ་ཅིག་གམ་འཚལ་རྒྱུ་གི་ཕྱག་འཚལ། དེ་བྱེད་སྟངས་བྱེད་སྟངས་འགྲོ་སྟངས་ཁོ་དེ་དེ་འདྲ་བོ་ཅིག་སྐད་ཆ་བཤད་གི་བཤད་གི་དེ་འདྲ་བྱེད་དེ་ལས་དེ་ཞྭ་རུ་རྒྱབ་ན་དགའ་མ་རེད་པས། དེ་ཞྭ་རུ་རྒྱབ་ན་དགའ་རྒྱུ་རེད། དེ་དེ་ཡིན་དུས་གང་ལ་ད་བསམ་བློ་ཡག་པོ་བཏང་མ་གཏོགས་གི་ཕན་ཐོགས་རྒྱུ་མ་རེད། ད་དེ་ཕྱག་དེ་ཡག་པོ་ཅིག་འཚལ་ཚར་ན་ཡང་བསྟོད་སྒྲ་ཞིག་འདུག་ད། བསྟོད་སྒྲ་ཞིག་འདུག་སྔོན་མ་དེ་ནས་རྔོག་ལོ་ཆེན་པོ་གིས་དེ་ནས་ཆོས་གསུངས་འདི་གང་ཟག་རྒྱུད་བརྟག་གཉིས་གསུངས་བཞུགས་དེ་དུས་གང་ལ་རྗེ་བཙུན་མི་ལ་གོ་ཕ་གི་མི་ལ་ར་བ་ཟེར་གང་ཟག་མར་པ་བ་ཟེར་བྲོས་ཐོན་ནོ་དུ་རུ་བུ་དུང་ཤོར་ནས་དེ་བྲོས་བུ་དུང་ཤོར་ཟེར་མར་ད་ཆ་ཆོས་གནང་གི་མི་འདུག་བྲོས་འོང་དེ་ཡུམ་བདག་མེད་མ་གིས་ཅིག་དེ་ནས་བསྙེན་པ་ཁ་ཤས་ཤིག་གནང་ནས་ཕྱིར་བོ། ཨོ་ཅིག་ཅི་རེད་བ་ད་དེ་རེ་ཅིག་ཅིག་ཕྲེང་ང་ཡིན་ན་ཅིག་གནང་ནས་ད་ཁོ་ར་མར་པ་གིས་ཁྱོད་བཏང་བྱུང་ཟེར་ནས་རྔོག་སྟོན་བ་སར་རྒྱུགས་ད་ཁྱོད་རང་རྔོག་སྟོན་སར་ཁྱོད་ཆོས་གསུང་ཁྱོད་རྔོག་སྟོན་ནི་ད་ཨོ་དེ་ནས་མར་པ་གི་སློབ་མ་དྲག་ཤོས་རེད། ཁྱོད་རང་དུར་ཅིག་སོང་ད་ཁྱོད་ལ་ཆོས་གསུང་གི་རེད་ཟེར་ནས་དེ་ནས་ཡུམ་བདག་མེད་མ་གིས་ཅི་རེད་བ་ད་ཅིག་མར་པ་གི་ཕྲེང་ང་ཡིན་ན་ག་ཡིན་ཅིག་དེ་བསྐུར་ནས་དེ་ཁོང་སོང་བ་རེད། དེ་ནས་རྔོག་སྟོན་དཔེ་མི་གི་ཡང་བླ་མ་ཆེན་པོ་ཆགས་ནས་དེ་འཁོར་བླ་མ་སྟོང་ཕྲག་མང་པོ་ཅིག་ལ་ཆོས་གསུང་བཞུགས་དེ་སྐབས་ལ། དེ་མི་ལ་ཐུར་སླེབས་སོང་། དེ་མི་ལ་གི་མ་འོག་ནས་ཕྱག་གསུམ་འཚལ་རེད། འཚལ་འོང་དུས་གང་ལ་རྔོག་སྟོན་གྱིས་ཅིག་ལྟ་དུས་གང་ལ། ཨོ་འདི་དངོས་གནས་ཀྱི་དེ་མ་སྒྲ་སྒྱུར་ཆེན་པོ་མར་པ་ལོ་ཙཱ་གི་སློབ་བརྒྱུད་ཅིག་གི་ཕྱག་འཚལ་སྟངས་རེད་འདུག་ཟེར། དབུ་ཞྭ་དེ་ཕུད་ནས་སུ་དེ་བསྡད་དེར་ད་གཤམ་ཅིག་བྲིས་དུས་གང་ལ་དེ་མི་ལ་རེད་འདུག་དེ་ཡིན་དུས་གང་ཕྱག་འཚལ་སྟངས་ཅིག་ལ་ཡང་ཅུང་མ་མ་འདྲ་ཞིག་དགོས་རེད་ཨ། ཨོ་ཡ་འདི་ཕྱག་འཚལ་སྟངས་ལ་བལྟས་ན་དངོས་གནས་ཀྱི་དེ་ནས་ཀར་པར་མར་པ་ལོ་ཙཱ་གི་སློབ་མ་ཅིག་རེད་འདུག་ཟེར་དུས་གང་དེ་གཤམ་ཏག་ཏག་རེད་དེ་མི་ལ་རེད་བ་རེད་དེ་རེད། ཨོ་དེ་ཟེར་མཁན་ཕྱག་ཅིག་ཡིན་ན་འཚལ་ལུགས་ཅིག་དགོས་ན་བླ་མ་ཅིག་མཇལ་བའི་རྟགས་ཅིག་དེ་ནང་བཞིན་ཅིག་གིས་དེ་ནས་ཀར་པར་མཁན་པོ་ཆོས་རྒྱལ་ང་ལ་བཀའ་བཀྱོན་མང་པོ་གནང་ནས་འདི་ཕྱོགས་རིས་ཨ་ཁེ་མ་དེ་མི་ལ་ལ་འདུག་ཨོ་ཀློང་ཆེན་རབ་འབྱམས་ལ་འདུག་ཟེར་གང་ཟེར་ཟེར་ན་ཀུ་མ་ར་ལ་འདུག་ཟེར་འདི་ཀུ་མ་ར་ལ་འདུག་ཟེར་གྱི་ཅིག་གསུང་རྒྱུ་འདུག་བ། དེ་གང་ཟེར་ཀློང་ཆེན་ལ་འདུག་འདི་ཀུ་མ་ར་གི་སློབ་མ་རེད་འདུག་ཟེར་དགའ་དགའ་དཔེ་བྱས་འདུག་ཟེར། ཨོ་ཡ་དེ་རྔོག་སྟོན་གྱི་ཡང་དེ་ཞྭ་མོ་ཐམས་ཅད་ཕུད་ཕྱག་འཚལ་མཁན་ཁོ་ལ་ཡང་མར་པ་གི་དེ་སློབ་མ་གི་ཕྱག་འཚལ་སྟངས་རེད་འདུག་ཡང་དགའ་དགའ་ཅིག་བྱས་འདུག་འདི་ཕྱོགས་རིས་ཨ་ཁེ་བ་དེ་ཁོ་ཚོ་ལ་འདུག་འདི་པདྨ་རིག་རྩལ་གཅིག་པུ་མ་རེད་ཁོང་ལ་འདུག་ཟེར་ཡང་ང་ཡར་ལ་ཕུད་ཡ་གི་མགོ་ལ་བཀྱག་བཞག་སོང་། ད་ང་ཅིག་དེ་དུས་ཡར་རེ་རེ་བརྒྱབ་མ་གཞི་ཁེ་བ་གི་ཡར་རེ་རེ་བཀྱག་མར་རེ་རེ་ཕབ་རྒྱུ་ལ་ཅ་ཚ་ག་དེ་ཅང་མི་འདུག་དེ་འོ་ད་དེ་འདྲ་རེད། དེ་ཟེར་མཁན་དེ་ཅིག་ཕྱག་འཚལ་སྟངས་ཅིག་ལ་ཡིན་ན་ཡག་པོ་ཅིག་ཤེས་ན་དངོས་གནས་ཡག་པོ་རེད་མ་གཏོགས་ད་མདང་སང་དཔོན་པོ་ཆེན་པོ་གི་ཕྱག་འཚལ་སྟངས་སྐུ་དྲག་གི་ཕྱག་འཚལ་སྟངས་དང་འབྲུག་པའི་དྲག་ཤོས་ཀྱི་ཕྱག་འཚལ་སྟངས་དང་ཨོ་ཡ་དེ་ནས་འདི་རྡོ་རྗེ་གདན་གྱི་དེ་ནས་ད་ཐམས་ཅད་དེ་དེ་འདྲ་མི་འདུག་ཨ། རྡོ་རྗེ་གདན་དཔེ་ཆ་ཡག་པོ་འཚལ་མཁན་དེ་རེད་འདུག་དངོས་གནས་ཧ་ལས་པ་གི་དངོས་གནས་ཐང་ཤེད་ཁོ་རང་བྱས་ནས་ཕྱག་འཚལ་མཁན་འདུག་ཁ་ཤས་ནི་འདི་རུ་ཀི་རུ་སྐམ་ལོ་དྲིལ་དེ་ནས་ས་ཕག་དྲུག་བདུན་ཡར་བརྩིགས་ཏེ་དུས་ལ་དུ་འདི་རེ་བྱས་ནས་ཡར་བཤགས། ད་མདང་སང་མ་ནི་ཨེགས་པི་རེས་ཁོ་ཡིན་ས་རེད། ཤུགས་ཤུགས་ཡར་འཚལ་ནི་གང་ཡིན་འདི་ཡིན་ས་མ་རེད། དེ་འདྲ་ཕྱག་འཚལ་མཁན་དེ་འདྲ་འདུག་ཨོ་ཡ། ཨོ་ཡ་ད་རིན་པོ་ཆེ་གྲངས་ཀ་མ་རྒྱག་མ་གཏོགས་ང་དེ་ལྷག་ཙམ་འགྲོ་ཐུབ་ས་མ་རེད། ཁོང་ང་མགྱོགས་པོ་རྒྱུག་རྡོག་རྡོག་ཡིན་ས་རེད། མ་གི་གྲངས་ཀ་བརྒྱབ་ནས། ཨོ་ཡ་ད་དེ་རིང་ད་ཅི་མདང་ད་དེ་རིང་གཉིས་དེ་གང་འདྲ་ཡིན་ནི་ཅིག་དཔེ་མི་གི་ལྷག་སོང་། ད་འདན་མ་མདང་འདན་མ་ལྔ་དྲུག་མ་ཚར་མ་དེ་རིང་འདན་མ་ད་ལྟ་ལྔ་མ་ཚར་མི་འདུག་ཡ་ད་འདན་མ་གཅིག་ཚར་གྱི་རེད། དེ་ཡིན་དུས་གང་ད་དེ་འདྲ་ཡིན་ས་རེད། འོ་ད་ཞག་པོ་གཅིག་བཅུག་ཡིན་ན་བཅུག་བྱས་ན་པར་འཐེན་རྒྱུ་གི་གསེར་ཕྱེ་རེད་འདུག་ཨོ་ཡ་དེ་ནས་གཉིས་པ་སེར་སྣའི་གི་གཉེན་པོ་མཆོད་པ་ཕུལ་བ་ནི་ཟེར། ད་དངོས་སུ་ཅི་འབྱོར་བའི་གི་མཆོད་པ་འབག་བཙོག་ཟེར། འབག་བཙོག་ཟེར་ན་བཙོག་པ་ཟེར་རེད། འདི་འབག་པ་ཟེར་ཏེ་ང་ཚོ་འོམ་ལོ་རོང་ལ་འབག་པ་ཟེར་ཏེ་གང་བཙོག་པ་ཟེར་བ་དེ་དེ་ཏག་ཏག་འདུག་ཨ། འོམ་ལོ་རོང་མི་ཚོ་ཐམས་ཅད་ཅིག་ང་ཚོ་གི་སྐད་དེ་བོད་སྐད་རེད་མི་འདུག་ཟེར། སྤུ་གུ་སྐྱེས་ཚེ་ཨ་མ་ཁྱེད་ཚོ་བོད་སྐད་རྒྱབ་དང་དེ་སྐད་དེ་གང་ཡིན་ན་ཟེར་ཟེར། ང་བོད་སྐད་རྒྱག་གི་འོ་ད་བྱས་ཟེར། བོད་སྐད་མ་རེད་ཟེར་ཟེར། སྤུ་གུ་སྐྱེས་བོད་སྐད་དངོས་གནས་དེ་ང་ཚོ་དོལ་པོ་ཆུ་དང་འོམ་ལོ་ཀརྨ་རོང་ཕྱོགས་རེད་འདུག་སྔར་སྔོན་མ་ལོ་སྟོང་ཕྲག་སྔོན་གྱི་དེ་འདྲའི་བརྡ་ཡིག་རྙིང་པ་ཚོ་ད་ལྟ་ང་ཚོ་བེད་སྤྱོད་བྱེད་ཀྱི་འདུག་བ། ཨོ་ཡ། གྱོད་བུ་ཟེར་གྱི་ད་རྒྱུག་མོ་ཟེར་གྱི་ཟེར་མཁན་མེད་རེད། ད་དེང་སང་ང་ཚོ་བཀའ་འགྱུར་ནང་དེ་འདུག་བ། དེ་ང་རང་ཚོ་ད་ལྟ་བེད་སྤྱོད་བྱེད་ཤེས་པ་རེད། སྦག་སྦག་ཟེར་མཁན་ཅུང་འདྲ་དང་རིང་བུ་བྲག་ཟེར་མཁན་འདྲ་བོ་དང་། ཨོ་ཡ་དེ་ནས་སྐྱུར་གཏོང་ཟེར་མཁན་ཅུང་འདྲ་དང་། དེ་ཚོ་ཐམས་ཅད་ད་ལྟ་བོད་པ་གི་སྐད་ནང་སྤྱིར་བཏང་གི་དག་ཡིག་ནང་ལ་ད་ཡོད་རེད་དེ། རྒྱུན་བཀོལ་གྱི་སྐད་ཆ་ནང་ལ་ཡོད་མ་རེད་དེ་ཚོ། ང་ཚོ་ད་ལྟ་འོམ་ལོ་རོང་ཚོ་འོམ་ལོ་རོང་ཀརྨ་རོང་ཚོ་ཐིག་སྔར་སྔོན་མའི་གི་བཀའ་འགྱུར་གྱི་སྐད་ཆ་ད་ལྟ་ཐ་རེ་བཤད་བསྡད་རེད། ན་ནིང་ངས་བཀའ་འགྱུར་ཀློག་འོང་དུས་སྒང་ལ་འདི་སྐད་ཆ་ཐམས་ཅད་གཅིག་གི་ང་རང་ཚོར་གོ་བདེ་གི་ཁ་ཡང་འདུག་མི་གཞན་དག་ཅིག་མེད་ད་དུར་དག་ཡིག་བོར་མ་ཀློག་ནི་མ་གཏོགས་གི་ཅི་ཡིན་ན་ད་འདི་སྦག་སྦག་ཟེར་མཁན་འདྲ་འདི་སྐྱུར་རུ་འདི་གང་ཟེར་སྐྱུར་ཟེར་མཁན་འདྲ་བོ་འདི་གང་ཡིན་ན་ཟེར་ཀློག་དགོས་རྒྱུ་རེད་ཡོད་རེད། ང་ཚོ་ཀློག་པ་མེད་དུར་ཁོར་པ་ན་རེ་ཁོ་རང་ལྟ་ཆོག་ཆོག་འདི་འདྲ་དེ་ཡག་པོ་རེད། དེ་ད་རུང་ང་ཚོ་བོད་སྐད་མ་རེད་བསམ་ནས་འདི་བྱེད་དགོས་མ་རེད། ད་ང་རང་ཚོ་ཡར་ལ་ཧི་མ་ལ་ཡའི་ཕྱོགས་ཡོད་མཁན་འོམ་ལོ་དང་དོལ་ལོ་དང་ཀརྨ་རོང་མུ་གུམ་རོང་མུ་སི་ཐང་གཉན་འདི་མ་ནང་ཚོ་ང་རང་ཚོ་བོད་པ་སྤྲུལ་ནས་མ་དག་པ་རེད། ཨོ་ཡ་དེ་ཡིན་དུས་སྒང་ལ་DNA ལ་བརྟག་དཔྱད་བྱས་ན་ད་རུང་ང་ཚོ་ཏག་ཏག་ཏག་ཡིན་འགྲོ། ཁྱོད་ང་ཚོ་ལོ་སྟོང་ཕྲག་མང་པོ་རྩ་ནས་རང་གི་མི་གཞན་དང་མ་འདྲེས་བྱས་དུ་རུ་ལུས་བསྡད་ཡོད་རེད་བ། ཨོ་ཡ་དེ་ཡིན་རེད། མི་མང་ཤོས་ལུས་བསྡད་ཡོད་རེད། ཨོ་ཡ་ད་འདི་ལྷ་ས་ཟེར་མཁན་ཅུང་འདྲ་དང་གཞིས་ཀ་རྩེ་ཟེར་མཁན་ཅུང་འདྲ་དང་མ་གི་ནས་ཆབ་མདོ་དང་སྡེ་དགེ་ཚོ་འདྲ་མི་འདྲ་མང་པོ་འདྲེས་སོང་ནས་ད་DNA བརྟག་དཔྱད་བྱེད་མཁན་བྱས་ན་ཅིག་གི་དངོས་གནས་ཅི་རེད་འདི་རྒྱབ་ཅིག་གཡུག་དགོས་ཟེར་ད། ང་ཚོ་ཆོས་ཞུ་མཁན་ཚོ་མགོ་བཅག་འོང་ད། དགེ་བསྐོས་ཚོས་ལྟར་རྒྱུག་མ་གཏོགས་གི། ཨོ་ཡ། ཨོ་ཡ་དེ་རེད། དེ་ཡིན་དུས་སྒང་ལ་བཤགས་པ་དམིགས་རྟེན་དུ་ཟེར་འདི་རྒྱབ་ལ་སྤྲུལ་སྐུ་མང་པོ་འཇོག་ས་རེད། ཨོ་ཡ་དེ་ཡིན་དུས་སྒང་ལ་ཡིད་ཀྱིས་རང་གི་ལུས་དང་ལོངས་སྤྱོད་ལྷ་དང་མི་ཡི་ཡོ་བྱད་བདག་པོས་བསྲུང་བ་དང་མ་བསྲུང་བ་དང་། ད་ཏིང་ངེ་འཛིན་གྱི་ད་འདི་ཁ་སང་བཤད་ཚར་ཡིན། དེ་ནས་ཏིང་ངེ་འཛིན་གྱི་རྣམ་རོལ་ལས་འབྱུང་བའི་གི་མཆོད་པའི་གི། ཨོ་ཡ་དེ་ནས་མཆོད་པའི་གི་སྤྲིན་ཕུང་མཐའ་ཡས་པ། མཐའ་ཡས་པ་འཕགས་པ་ཀུན་ཏུ་བཟང་པོའི་གི་རྣམ་ཐར། ད་འདི་འཕགས་པ་ཀུན་ཏུ་བཟང་པོ་ཡང་རྣམ་ཐར་རིང་པོ་ཞིག་བཤད་རྒྱུ་རེད། སྔོན་དེ་ནི་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་གི་སྨོན་ལམ་གྱི་སྟེང་ནས་མི་བུད་མེད་500་ཐམ་པ་ཡུགས་ས་མ་500་ལ་སྐྱེ་བ་ཁྱོ་ག་500་སྤྲུལ་ནས་བལྟས་པ་དང་། མིག་ཞ་ར་500་ཐམ་པ་ལ་མིག་སྤྲུལ་ནས་བལྟས་པ་དང་། གླིང་མེད་མཁན་གྱི་ད་ཀུན་ཏུ་བཟང་པོའི་སྨོན་ལམ་དེ་བསམ་གྱིས་མི་ཁྱབ་པ་རེད། ད་དེ་གི་ཡིན་དུས་ད་ལྟ་ང་ཚོ་བཟང་པོ་སྤྱོད་པའི་སྨོན་ལམ་ཚོ་དཔེ་མི་རྩ་ཆེ་བ་ཡིན་གྱི་དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གི་སྨོན་ལམ་རེད། ཡ་ད་དེ་ཚོ་ལ་མང་པོ་ཟེར། ཀུན་ཏུ་བཟང་པོའི་གི་རྣམ་ཐར་ཞེས་ནི་ཡོངས་སུ་བསྔོས་པའི་གི་མཆོད་པར་བྱ་སྟེ། དཀོན་མཆོག་ཏཱ་ལའི་ཡི་མདོ་ལས་ཟེར། ད་དཀོན་མཆོག་ཏཱ་ལའི་ཟེར་མཁན་དེ་ཡང་ལོ་རྒྱུས་ཅིག་བཤད་ཀྱི་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་ན། འོ་རྒྱུ་དཀོན་མཆོག་སྒྲོན་མེའི་མདོ་ཟེར། དོན་དག་གང་དེ་དཀོན་མཆོག་ཏཱ་ལའི་ཟེར་མཁན་དེ་ལོ་ཙཱ་བའི་ནོར་སོང་རེད་ཟེར། དེ་དུར་རང་བཞིན་བཞག་རེད་ཟེར། དཀོན་མཆོག་ཏཱ་ལ་ཟེར་མཁན་དེ་འོ་རྒྱུ་དེ་དཀོན་མཆོག་སྒྲོན་མེ་ཟེར་མཁན་མདོ་རེད་ཟེར། དེ་དཀོན་མཆོག་ཏཱ་ལ་ཟེར་ན་གང་ལབ་རེད་ཟེར་དུས་སྒང་ལ། སྔོན་མ་དེ་ལོ་ཙཱ་བ་གཅིག་གིས་དེ་ནས་བསྒྱུར་རེད་ཟེར། དེ་བསྒྱུར་རེད་དེ་ད་དཀོན་མཆོག་ཟེར་མཁན་ཁོ་བསྒྱུར་བྱས་ད་རཏྣ་ཟེར་ལབ་བྱས་ད་བསྒྱུར་བྱས། མཆོད་མེ་གོ་ཡག་གིན་འདུག་ཅེས་བར་དེ་ཁོས་དེ་ལ་བོད་པའི་གི་ལོ་ཙཱ་བ་ལ་དྲིས་ནས་འདི་གང་ཟེར་རེད་ལབ་རེད་ཟེར། ད་འོ་རྒྱུ་མཆོད་མེ་རེད་ཟེར། སྒྲོན་མེ་རེད་ལབ་འོ། ད་ཁོས་སྒྲོན་མེ་མ་ལབ་མཆོད་མེ་གི་རླུང་བརྒྱབ་འདུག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 ་ཤི་འགྲོ་འགྲོ་ཏཱ་ལ་ལ་ཟེར་ཟེར། དེ་ནི་དཀོན་མཆོག་ཏཱ་ལ་ཟེར་བྲིས་ཟེར། དེ་བཤད་ནས་འོ་དེ་རང་ཞོག་ཞོག་ད་ལོ་ཙཱ་བ་སྔོན་མ་གི་དེ་འདྲ་བྱུང་གི་རེད། དེ་དཀོན་མཆོག་ཏཱ་ལའི་མདོ་ཟེར་མཁན་དེ་དེ་འདྲ་ཞིག་བྱུང་རེད་ཟེར་གི་འདུག་མཁན་རིན་པོ་ཆེ་གིས་ནི་གསུང་གི་འདུག་ཡ། ད་དེ་ལ་ང་ཁུངས་ཆེ་བོ་ཡོད་མེད་ཅིག་བཤད་དེ། ད་མཁན་ཟླ་ཟེར་རིན་པོ་ཆེ་གསུང་དུས་སྒང་ལ་ཁུངས་དེ་ཡོད་ཐག་ཆོད་རེད་བ། ཁོང་གིས་འདྲ་མི་འདྲ་གསུང་མདོག་ཁ་པོ་མ་རེད། དེ་འདི་དཀོན་མཆོག་ཏཱ་ལའི་མདོ་ཟེར་དུས་སྒང་ལ་དེ་དུས་ཀྱི་ལོ་ཙཱ་བ་གིས་སྒྲོན་མེ་མ་ལབ་བྱས། རླུང་བུ་བརྒྱབ་དུས་སྒང་མཆོད་མེ་གི་འདུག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 ་གུ་རེད། ཏཱ་ལ་ལ་ཟེར་ལབ་རེད་ཟེར། དེ་དཀོན་མཆོག་ཏཱ་ལ་མདོ་བཞག་རེད་ཟེར། དེ་ཚོ་ད་དེ་ཚོ་ཅུང་མ་ཅུང་མ་ཅིག་བཞག་ཞེས་ཟེར། སྔོན་ཉི་མ་ལོ་ཙཱ་བའི་གི་བསྒྱུར་སྟངས་འདྲ་བོ་དང་། ལོ་ཙཱ་བའི་གི་ཅིག་དེ་འདྲ་གི་དེ་ནས་སྐབས་ཐོབ་དུས་ཐོབ་གི་དེ་ནས་སྐད་ཀྱི་མདངས་དང་། སྐབས་ཐོབ་དུས་ཐོབ་གི་ཅིག་བསྒྱུར་གི་བསྒྱུར་སྟངས་འདྲ་བོ་དང་། ཨོ་ཡ་དེ་འདྲ་གི་དེ་འདྲ་བཞག་བཞག་རེད། དེ་ཏཱ་ལ་ཟེར་མཁན་དེ་རེད་ཟེར་གི་འདུག་ད་ཡང་ཤིང་ཏཱ་ལ་ཡིན་ན་མི་ཤེས་ཨ། དེ་ཡིན་དུས་གང་མདོ་ལས་མེ་ཏོག་ཕལ་ཆེར་མེ་ཏོག་བླ་བྲེ་དང་ཟ། མེ་ཏོག་ཕལ་ཆེར་བ་མེ་ཏོག་གི་བླ་བྲེ་ཟེར་ཡ་གི་འདི་ར་ཡ་དང་འདི་གི་ང་རང་ཚོ་ཡིན་ན་དེ་ནས་འདི་རུ་གང་ཟེར་རེད། ང་རང་ཚོ་ན་ཡ་ལ་བྲེ་བཞག་དེ་འདྲ་ང་རང་ཚོ་ཡིན་ན་ཨོ་ཡ་གཟིག་པ་ཏྲ་འདྲ་བོ། དེ་ནས་ཕལ་ཆེར་མེ་ཏོག་བླ་བྲེ་དང་། མེ་ཏོག་བཀོད་པའི་འོད་ཟེར་རབ་བཀྱེ་སྟེ་ཟེར། མེ་ཏོག་སྣ་ཚོགས་ཀུན་ཏུ་བཀྲམ་བྱས་ནས། བདག་ཉིད་ཆེན་པོ་རྒྱལ་བ་སྲས་བཅས་མཆོད། ལག་པའི་མཐིལ་ན་མཆོད་པ་བསམ་ཡས་རྣམས། རྒྱལ་བ་གཅིག་ལ་མཆོད་པར་བྱེད་པ་ལྟར། རྒྱལ་བ་མ་ལུས་ཀུན་ལའང་དེ་བཞིན་ཏེ། དྲང་སྲོང་ཏིང་འཛིན་རྣམ་འཕྲུལ་དེ་འདྲའོ་ཟེར། ད་ཀུན་ཏུ་བཟང་པོ་གཅིག་གིས་དེ་ནི་ཀུན་ཏུ་བཟང་པོ་བརྒྱ་ཕྲག་སྟོང་ཕྲག་མང་པོ་གཅིག་ལ་དེ་མཆོད་པ་ཕུལ་གྱུར། ད་དེ་ཡང་ཀུན་ཏུ་བཟང་པོ་ནང་ལ་རྨི་ལམ་འདི་ར་འདུག་བ། དང་པོ་རང་གི་སྙིང་ག་ནས་འོད་ཟེར་འཕྲོས། དེ་ལ་དེ་ནས་ཀར་པར་མཆོད་པའི་ལྷ་མོ་བརྒྱད་སྤྲས། མཆོད་པའི་ལྷ་མོ་བརྒྱད་དེ་ག་ལ་ཡང་དེ་ལ་དེ་ནས་འོད་ཟེར་10་འཕྲོས། བཅུ་དེ་བཅུ་ལས་བཅུ་བཅུ་ལས་བཅུ་བཅུ་ལས་བཅུ་དེ་འདྲ་ཞིག་འཕྲོས་ཏེ་གང་དེ་བྱེ་བ་དུང་ཕྱུར་མང་པོ་ནམ་མཁའ་ཐམས་ཅད་ཁབ་ཀྱིས་བཙུགས་ན་ཡང་ཁང་བཟང་མེད་པའི་མཆོད་པའི་ལྷ་མོ་དང་མཆོད་པའི་རྫས་ཐམས་ཅད་ཀྱིས་ནམ་མཁའ་ཐམས་ཅད་བཀང་ནས་མཆོད་པ་ཕུལ་དགོས་རེད་གསུངས་འདུག་ད་དཔེ་བྱིན་རླབས་ཆེ་བོ་མི་འདུག་འོ་ཡ། དེ་ནི་ཀུན་ཏུ་བཟང་པོ་གི་ཟེར་མཁན་དེ་དེ་འདྲ་ཅིག་མཆོད་པ་དེ་བརྒྱ་སྟོང་ཁྲི་པོ་ཨིན་ཇི་སྐད་བྱས་ན་མལ་ཊི་པི་ལའི་ཟེར་མ་རེད། ང་རང་ཚོ་ནེ་པཱལ་སྐད་བྱས་ན་གུ་ནན་བྱེད་དགོས་རེད། ད་པར་བསྒྱུར་ནས་པར་བརྒྱ་སྟོང་ཁྲི་འབུམ་བྱེ་བ་དུང་ཕྱུར་ས་ཡ་པ་དེ་དེ་ཀུན་ནམ་མཁའ་གང་ཤར་བ་ཅིག་མཆོད་པ་ཕུལ་རྒྱུ་དེ་ཀུན་ཏུ་བཟང་པོའི་མཆོད་སྤྲིན་ཟེར་དེ་འདྲ་ཟེར་རེད་འདུག་གསུམ་པ་ཞེ་སྡང་གི་གཉེན་པོ་སྡིག་པ་བཤགས་པ་ནི་ཟེར། ད་མཆོད་པ་དེ་ལ་ཕྱི་མཆོད་ནང་མཆོད་མང་པོ་ད་མང་པོ་བཤད་ཚར་ཡིན། ད་ག་ཉིད་སྒྱུ་འཕྲུལ་གསང་བ་སྙིང་པོ་ནང་ལ་མཆོད་པ་ག་འདྲ་ཟེར་བཤད་པ་རེད། ད་སྔགས་ཀྱི་ནང་མདོ་ཡི་ནང་ད་ཚོ་ཁ་སང་ཞུས་ཚར་ཡིན། ད་དེར་ཡང་བསྐྱར་མ་ཞུས་འགྲིག་ས་རེད། གསུམ་པ་ཞེ་སྡང་གི་གཉེན་པོ་དེ་ནི་སྡིག་པ་བཤགས་པ་ནི། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ཡན་ཆད་དུ་ལུས་ངག་ཡིད་གསུམ་གྱི་སྒོ་ནས་ཟེར། རང་བཞིན་དང་བཅས་པ་དང་ཁ་ན་མ་ཐོ། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དུས་གང་ལ་སྲོག་གཅོད་པ་མ་བྱིན་མི་ཚངས་སྤྱོད་པ་ཟེར་ལ་སོགས་པ་གསུམ་དང་། ཚིག་རྩུབ་ངག་འཁྱལ་ཕྲ་མ་རྫུན་ལ་སོགས་པ་བཞི་དང་། ངག་གི་མི་དགེ་བ་བཞི་དང་། བརྣབ་སེམས་གནོད་སེམས་ལོག་ལྟ་ལ་སོགས་པ་ཡིད་ཀྱི་མི་དགེ་བ་གསུམ་ཟེར་ནས་མི་དགེ་བ་10་ཐམས་ཅད་དེ་རང་བཞིན་གྱི་ཁ་ན་མ་ཐོ་བ་རེད། འོ་ཡ། དེ་ནས་བཅས་པའི་ཁ་ན་མ་ཐོ་བ་ཟེར་མཁན་ནི་བཅས་ནི་ཁ་ན་མ་ཐོ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་དང་འདི་ལྟ་བུ་དགེ་སློང་དང་དགེ་ཚུལ་ལ་སོགས་པའི་གི་བཅས་མི་ཆོག་འོ་ཡ། དེ་ནས་ཕམ་པ་བཞི་དང་ལྷག་མ་13་དང་། ལྟུང་བྱེད་30་དང་ལྟུང་བྱེད་འབའ་ཞིག་པ་90་དང་ཟེར་ལ་སོགས་པའི་གི་དེ་ཚོ་ཐམས་ཅད་ནི་བཅས་པའི་ཁ་ན་མ་ཐོ་བ་རེད། སྤྱིར་བཏང་གི་ཅིག་ང་རང་ཚོ་འཇིག་རྟེན་པ་ཡིན་ན་ཅིག་དགོང་དག་ཁ་ལག་ཟས་ན་ཉེས་པ་ཡ་བྱ་མ་རེད། མ་ཟས་ན་ཐོས་དགེ་བ་བྱའོ་མ་རེད་དེ། དགེ་སློང་འདྲ་ཡོད་ན་དེ་ནི་དགོང་དག་ཁ་ལག་ཟ་རྒྱུ་མེད་ཟེར་དགོང་ཚིགས་བསྡད་དགོས་ཡོད་གསུངས་རེད། དེའི་བཅོམ་ལྡན་འདས་ཀྱིས་ད་དེ་ལ་ཡང་དགོས་པ་རྒྱུ་མཚན་ཞིག་ཡོད་རེད། དགོང་དག་ཁ་ལག་མ་ཟས་ན་ཕན་ཐབས་གང་ཡོད་རེད། དགོང་དག་ཁ་ལག་མ་ཟས་ན་ཅི་འདྲ་རེད། ད་དེ་ལ་ཡང་དཔེ་འདུལ་བ་ནང་ལ་ཡང་དཔེ་གསུངས་བཞག་འདུག་ཁ་ལག་བཅོམ་ལྡན་འདས་དེ་དང་སང་སའིན་ཊིསི་ན་གཅིག་པ་རེད་འདུག་བ། ཁ་ལག་དེ་ཡང་ནི་ཟ་སྟངས་གསུངས་བཞག་འདུག་ཨོ་ཡ། དེ་དགོང་པོ་ཡོལ་ནི་ཁ་ལག་ཟ་རྒྱུ་ཡོད་མ་རེད། ཉིན་གུང་ཡོལ་ནི་ཁ་ལག་ཟ་རྒྱུ་ཡོད་མ་རེད། དེ་ནས་ཆུ་ཚོད་གཉིས་པ་གསུམ་པ་མ་བྱས་ནས་བཏུང་བ་གི་རིགས་དེ་ནས་ཀར་དཔེ་ད་རུང་ང་རང་ཚོ་ཡིན་ན་ཅིག་ད་སུབ་ཟེར་གོ་རེད། སུབ་མ་རེད། འདི་གང་ཟེར་རེད། ཇུས་འདྲ་བོ་རིགས་འདྲ་བོ་དང་འོ་མའི་རིགས་མ་གཏོགས་ཀྱི་བཅའ་བ་དེ་བཏུང་བ་མ་གཏོགས་བཅའ་བ་ཟ་མི་ཆོག་རེད། དེ་ཡང་ཟ་སྟངས་དེ་ཡང་དཔེ་མི་ཡག་པོ་སོང་། དང་དེ་ནང་བཞིན་བཅོམ་ལྡན་འདས་ནང་བཞིན་ཅིག་ཟ་སྟངས་བྱས་ན་ང་ཚོ་ན་ས་མ་རེད། དངོས་གནས་གཟུགས་པོ་དཔེ་ཡག་པོ་འོང་ས་འདུག་ང་ཚོ་ཡང་དཔེར་ན་ཁ་ལག་དེ་གྲོད་པ་དེ་ཀ་ལ་བཞི་ལ་བཏང་དགོས་རེད་ཟེར། ཀ་ལ་བཞི་ལ་བཏང་། ཀ་ལ་གཉིས་དེ་ཁ་ལག་བཀང་དགོས་རེད་ཟེར། ཀ་ལ་གཅིག་དེ་ཆུ་བཀང་། ཁ་ལག་གཅིག་དེ་སྟོང་པ། ཀ་ལ་གཅིག་དེ་སྟོང་པ་བོར་དགོས། དེ་བཅོམ་ལྡན་འདས་ཀྱིས་གསུངས་འདུག་འདུལ་བ་ནང་ལ། དེ་དེང་སང་ཌོག་ཊར་ཟེར་རྒྱུ་གཅིག་པ་གཅིག་བཟང་རེད། ང་ཚོ་ཁ་ལག་དེ་དཔེ་མང་པོ་ཟས། དཔེ་ཁོ་རང་རང་འདྲ་ན་ཁོ་རང་རྒྱུ་མ་རྒྱུ་ནག་རྒྱང་མཁན་ནང་བཞིན་དཔེ་མི་རྒྱང་བཏང་རེད་བ། དེ་ནི་དེའི་ནང་འཇུ་མ་ཐུབ། དེ་ནི་ཚིལ་ལུ་གྱུར། དེ་གྲོད་པ་ལུག་ལུག་ཆགས། འགྲམ་པ་བ་ལ་བ་ལ་ཆགས། དེ་འགྲོ་དུས་གང་དུ་ཟེར་འདི་ཅིག་བྱ་ཞིག་འདུག་བ། ཀེ་ཀེ་ཀེ་འགྲོ་དུས་གང་དེ་འདྲ་ཞིག་ཉར་ཉོར་ཤོད་འགྲོ་དུས་ངས་ཚིག་རེད་འདུག་དེ་ཡིན་དུས་གང་གྲོད་པ་དེ་ཕྱེད་ཀ་དེ་སྟོང་པ་བཞག་པ་རེད་ཟེར། གྲོད་པ་ཕྱེད་པ་དེ་སྟོང་པ་བཞག་པ་ཡིན་གཟུགས་པོ་དཔེ་འཕྲོད་བསྟེན་ཡག་པོ་ཅིག་རེད། གཟུགས་པོ་འཕྲོད་བསྟེན་ཡག་པོ། ཁྲག་ཤེད་མེད་པར་གཟུགས་པོ་ཡག་པོ། དེ་ནས་གཟུགས་པོ་ཕྱེད་ཀ་དེ་ན་ཆུ་འཐུང་དགོས། ད་ཏག་ཏག་ཁོ་རང་དེང་སང་ཌོག་ཊར་དེ་ལབ་མཁན་ད་དེ་ལོ་2000་གི་སྔ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དང་དེང་སང་ཚན་རིག་གིས་ལབ་རྒྱུ་དེ་ཏག་ཏག་འགྲིག་གི་ཡོད་རེད། ཨོ་ཡ། དེ་ལྟ་བུའི་གི་དེ་ནས་ད་རུང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་སངས་རྒྱས་བཅོམ་ལྡན་འདས་ནི་སངས་རྒྱས་བཅོམ་ལྡན་འདས་རང་རེད། ཟ་ལུགས་འཐུང་ལུགས་འགྲོ་ལུགས་ཐམས་ཅད་ཡང་བཀའ་ག་འདྲ་གནང་བཞག་འདུག་ཨོ་ཡ། དེ་ད་དེ་ལ་ཡང་ཁ་ལག་དེ་ཡང་ཟ་སྟངས་དེ་ན་ད་དེ་ཚོ་གཉིད་མི་འོང་བ་དང་ནམ་སྟོད་ནམ་ལངས་མི་ཉལ་བ་དང་ད་དེ་ཚོ་ལ་ཡང་དཔེ་མི་གི་སངས་རྒྱས་བཅོམ་ལྡན་འདས་ཡང་བསམ་གྱིས་མི་ཁྱབ་ཞིབ་ཅིང་ཕྲ་བ་རེད་དོ། འདི་ཁོ་ར་རེ་རེ་ལ་ལྷག་མ་རེད། ང་རང་ཚོ་གི་འདི་ཁོ་ར་པ་ཅི་ཟེར། འདི་12་དང་ཕམ་པ་བཞི་དང་ལྷག་མ་13་ཐམས་ཅད་རེ་རེ་ལ་རྒྱུ་མཚན་མང་པོ་ཅིག་གསུངས་ནས་ཐ་ན་དགོང་ཚིགས་བདེ་ཐང་ཡང་བརྗོད་ཅིག་ལ་ཡང་དེ་འདྲ་གསུངས་བཞག་ཡོད། ཨོ་ཡ། དེ་ཡིན་དུས་གང་ལ་ཁ་ན་མ་ཐོ་བ། ད་དེ་བཅས་པའི་ཁ་ན་མ་ཐོ་བ་རེད། དགེ་སློང་ཚོ་གི་ཁ་ལག་མ་ཟས་ནས་བཞུགས་ན། ཨོ་ཡ། དེ་དཔེ་མི་གི་དེ་ནས་བསོད་ནམས་ཆེན་པོ། ཨོ་ཡ། དེ་ནས་འཇིག་རྟེན་གྱི་ཆ་ལ་མུ་གེ་ཡང་མི་ཡོང་བ། གཉིད་ཡང་མི་ཡོང་བ། མཐུན་ཡག་པོ་ཡོང་རྒྱུ་ཡོད་པ། གཟུགས་པོ་ལ་ཡང་འཕྲོད་པོ་ཡོད་པ། ད་ལོ་རྒྱུས་མང་པོ་རེད་ཡ། ཁ་ན་མ་ཐོ་བ་སོགས་ཀྱི་སྡིག་ལྟུང་དམ་ཚིག་ཉམས་ཆག་མི་དགེ་བའི་གི་ལས་ཅི་བསགས་པ་ཐམས་ཅད་ལ་གནོང་འགྱོད་དྲག་པོས་གཉེན་པོ་སྟོབས་བཞི་དང་རྡོར་སེམས་གང་ལབ་ཚར་ཡིན། སུན་འབྱིན་པའི་སྟོབས་དང་ཀུན་ཏུ་སྤྱོད་པའི་སྟོབས་དང་ཕྱིན་ཆད་མི་བགྱིད་པའི་སྡོམ་གསུམ་དང་། དེ་ནི་ཅི་རེད་བ་ད། སྡོམ་གསུམ་གཅིག་གང་རེད་བ་ད། རྟེན་གྱི་སྟོབས་དང་བཅས་པ་བཞི་རེད། ད་ཁྱེད་གསུང་རྒྱུན་གཉིས་དགོངས་པ་ཙམ་མ་སོང་། ངས་དཔེ་མགྱོགས་པ་གང་ཡིན་ཤར་བརྗེད་འགྲོ་གི་དྲ། དེ་ཡིན་དུས་གང་ལ་ཟ་འདུག་ཡི་གེ་བཞག་ན་ཕན་ཐབས་ཟེར་ཅང་མི་འདུག་ཨོ་ཁོ་ར་པར་ངན་ལང་ཤོར་གཅིག་ཤོར་སོང་ནས། ད་ཁྱེད་རྣམ་པ་གཉིས་ད་ཚར་ལག་འདུག་ཅིག་གང་བྱས་ན་ཅི་བསམ་དགོས་ཀྱི་རེད། ང་རང་ང་དེ་འདྲ་ལ་ཆགས་ཏེ། ག་ལི་འདོན་གོ་རོགས་རྒྱུ། སྡིག་སྒྲིབ་ཐམས་ཅད་རང་གི་ལྕེ་ཐོག་ཏུ་ནག་ཕུང་གིས་བསྡུས་པ་ལ། ཚོགས་ཞིང་ལྷ་ཚོགས་ཀྱི་སྐུ་གསུང་ཐུགས་ལས་འོད་ཟེར་གྱི་འབྱུང་བ་ཕོག་པའི་གི་དྲི་མ་བཀྲུས་པ་བཞིན་དག་པར་བསམ་སྟེ། ད་སྐད་སྒྱུར་རྣམ་པ་གཉིས་གསུང་སྒྱུར་རྣམ་པ་གཉིས་འདི་མཁན་པོ་གི་དེ་ནེ་པ་ལི་ཐོག་བསྒྱུར་སྐྱོར་ཡག་པོ་འདུག་ཟེར་ནས་དཔེ་མི་ཚོ་བསྟོད་བསྔགས་ཆེན་པོ་འདུག་ཨོ་ཡ་དབྱིན་ཇི་བསྒྱུར་མཁན་གི་དེ་ནས་ཀར་པར་དབྱིན་ཇི་ཚེ་ཡག་པོ་འདུག་ཕན་པོ་འདུག་ཟེར་དབྱིན་ཇི་མགོ་སེར་པོ་ཁ་ཤས་ང་ཟེར་ལབ་བྱུང་ཟེར་དེ་ཚོ་གི་ཧ་འདྲེ་ལི་ལི་ཐུགས་རྗེ་ཆེ། ད་དཔེ་ཡག་པོ་རེད། ད་ཡིན་ན་ངས་ནི་ཁྱེད་རྣམ་པ་ལ་སྡུག་པོ་ཞེ་པོ་བཏང་སོང་། དཔེ་མགྱོགས་པ་ཞེ་པོ་འདོན་ཁྱེད་ཚོ་དེ་ཚིག་མི་ནུས། ཨོ་ཡ་དེ་འདྲ་ཆགས་པ་གྱུར། ད་ཡིན་ན་ཡང་ངན་ལང་ཤོར་སོང་ན་ཅི་བྱེད་རྒྱུ་ཅང་མི་འདུག་ད་བར་གྱི་དེ་གཅིག་བཤད་ཡོང་དུས་གང་ལ་ནི་གཅིག་ཏིག་ཏིག་ཡི་གེ་བཞག་ཡོད་དེ་དྲན་གྱི་མི་འདུག་དྲང་པོ་སྐད་ཆ་བཤད་ན། ཨ་ཡ་བྱས་ཏེ་ཟེར་བྱམས་པ། དངོས་གནས་ཁོ་རང་ངའི་གཡས་གཡོན་ཁོ་རང་ལ་དེ་ཁྲིད་ཐོ་ལེ་དེ་ག་ཟེ་བཞག་གཉིས་བཞག་ཡིན་དེ་གཅིག་ཕན་ཡོད་ན་མ་གཏོགས་གཞན་མ་གཏོགས་ཅི་ཧ་གོ་ས་མ་རེད་ད། བྱམས་པ་སེང་གེ་གི་སྒྲ་ཆེན་པོས་ཟེར། བྱམས་པ་སྲིན་པོའི་གི་སྒྲ་ཆེན་པོས་ཞུས་པའི་གི་མདོ་ལས་ཟེར། མི་ཤེས་པ་ནི་གང་ཞིག་ངས་ནོར་དོན་གྲུབ་ལབ་གི། ནོར་དོན་གྲུབ་སྐད་ཆ་དཔེ་སྐད་ཆེ་བོ་རྒྱབ། ཁྱོད་སྐད་ཆེ་བོ་མ་རྒྱག་དེ་སྐད་ཆ་དེར་ནི་ཁྱོད་ཁ་འཕྲོག་འགྲོ་གི་ནི་བྱ་བ་མ་རེད། དེ་འདྲ་སྐད་ཆེ་བོ་རྒྱབ་ནི་གང་བྱེད་མཁན། སྐད་ཆུང་ཆུང་རྒྱབ་སྐད་ཆ་བཤད་མི་ནི་གོ་གི་འདུག་ལབ་རེད། ཁོ་བཤད་གི་བཤད་སྐད་ཆེ་བོ་ཞིག་རྒྱབ། དེ་ནི་མི་མང་པོ་འགྲམ་ལ་ཁྱོད་ང་ངོ་ཚ་གི། ཁྱོད་དེ་འདྲ་སྐད་ཆེ་བོ་རྒྱབ་ནི་སྐད་ཆུང་ཆུང་རྒྱོབ་ལབ། དེ་ཡིན་ན་ད་མི་ཆེན་པོ་མི་མང་པོ་འགྲམ་ལ་ཁྱོད་ཡང་ཁ་བུ་སྐྱེས་དེ་གི་མི་ཞིག་སྐད་ཆུང་ཆུང་རྒྱབ་ལ་འགྲིག་གི་མི་འདུག་ངས་འདུག་ཆེན་པོ་དེ་ཁྱོད་སྐད་ཆུང་རྒྱབ་འདུག་ཆེན་པོ་ད་ཁྱོད་སྐད་ཆེ་བོ་རྒྱག་གི་འདུག་ཟེར་དོན་དག་དེ་ཁྱོད་སྐད་ཆུང་ཆུང་རྒྱོབ་ལ། དེ་ནི་ཁོ་མི་མང་པོ་ཞིག་ངས་དེ་དངོས་གནས་སྐད་ཆེ་བོ་རྒྱབ་དེ་ངས། འདུག་ཅེ་ར། ནོ་ནོ་ནོ་ནོ། དེ་ཟེར་གི་ནང་བཞིན་ང་ལ་ངས་སངས་རྒྱས་ལ་དེ་འདྲ་ལབ་ཡོད། ཁོ་ཉན་རོགས་བྱེད་མི་འདུག་ངས་འདི་ནས་མགྱོགས་འགྲོ་དེ་གང་ཁྱོད་འདུག་ཅིག་བྱས་ན་དེ་ནི་ངས་ཅིག་མ་མགྱོགས་ད་ལ་རེ་ཞིག་བཏང་དགོས་ས་ག་བྱས་ཏེ་ཁོ་འདི་འདྲ་བྱེད་རོགས་བྱེད་ཀྱི་མི་དེ་ནི་ད་མགྱོགས་པ་རྩ་ནས་མ་མགྱོགས་པ་མ་ད་ལོ་རྩ་ནས་འོང་གི་མི་འདུག་བྱམས་པ་སེང་གེ་ཡི་སྒྲ་ཆེན་པོས་ཞུས་པའི་མདོ་ལས། མི་ཤེས་པ་ནི་གང་བྱས་པས་ཟེར། སྡིག་པའི་ལས་ནི་བཤགས་པར་བགྱི། མཁས་པས་ཉེས་པ་བཤགས་ནས་ནི་ཟེར། ལས་དང་ལྷན་ཅིག་མི་གནས་སོ། མཁས་པ་སྡིག་པ་ནི་བཤགས་རྒྱུ་ཡོད་རེད། བླུན་པོ་གི་སྡིག་པ་ནི་བཤགས་རྒྱུ་མེད་རེད་དེ། དེ་འདྲ་གི་ཁྱད་པར་དེ་ནི་མཐོ་རིས་དང་ཐར་བ། ཐར་བ་སྒྲིབ་ཅིང་ངན་སོང་དུ་སྡུག་བསྔལ་བར་བྱེད་པ་ལས་གྲོལ་ཏེ་དགེ་བའི་གི་ཡོན་ཏན་ཐམས་ཅད་སྐྱེད་པར་འགྱུར་རོ། ད་ཞི་བ་ཕྲག་དོག་གི་གཉེན་པོ་རྗེས་སུ་ཡི་རང་བ་ནི་རྒྱལ་བ་རྣམས་ཀྱིས་སེམས་ཅན་གྱི་དོན་དུ་ཆོས་ཀྱི་འཁོར་ལོ་བསྐོར་བ་དང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བ་རེད། འོ་ཡ་ད་དེ་གཏི་མུག་གི་གཉེན་པོ་དེ་ནི་དངོས་གནས་ཀྱི་དེ་ནི་བསྐོར་བར་ཕྲག་དོག་རྗེས་སུ་ཡི་རང་། ཕྲག་དོག་གི་གཉེན་པོ་དེ་ནི་བསྐོར་བར་རྗེས་སུ་ཡི་རང་རེད། ད་ཕྲག་དོག་ཟེར་མཁན་དེ་སྡུག་ཅག་རེད་པ། ད་མདོར་ན་ཕྲག་དོག་ཅན་གྱི་སྐྱེ་བོ་དེ་དགའ་བའི་དངོས་པོ་གཞན་གྱིས་རྒུད་པ་ཡིན་ཟེར་མཁན་འདྲ་བོ་དང་། ཕྲག་དོག་ཟེར་མཁན་གྱི་མི་གཅིག་ལ་ཡོད་ཚར་དུས་གང་དེ་མ་སྐྱིད་པ་རང་མ་སྐྱིད་རོགས་མ་སྐྱིད་པ་བཟོ་བར་ཕྲག་དོག་ཟེར་མཁན་དེ་ཡག་པོ་རྩ་ནས་མ་རེད། ཡིན་ནའང་འཇིག་རྟེན་པ་གིས་ཕྲག་དོག་རྦད་དེ་མེད་པ་བཟོ་ད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་གང་ཅིག་ཡག་ཡག་ཅན་ལྷག་པར་དུ་ཡང་མ་ཎི་བཛྲ་གུ་རུ་བཏང་དུས་དགྲ་ཐམས་ཅད་གཉེན་དུ་བསྒོམས་ནས་ང་རང་ཚོ་གིས་དེ་ལྟ་བུའི་གི་དེ་ནས་བློ་ཡིས་སྦྱང་དགོས་ཡོད་ན་དེ་ནས་ཕྲག་དོག་དེ་ཡང་གཉེན་ལྟ་བུ་ལ་ཕྲག་དོག་བྱེད་དགོས་དོན་ཅང་མི་འདུག་བ། ཨོ་ཡ་དེ་ཡིན་དུས་གང་གཉེན་དང་དེ་ལ་ཕྲག་དོག་བྱེད་དགོས་དོན་ཅང་མ་རེད། རྒྱལ་བ་རྣམས་ཀྱིས་ཀྱི་སེམས་ཅན་གྱི་དོན་དུ་ཆོས་ཀྱི་འཁོར་ལོ་ཆེན་པོ་བསྐོར་བ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་སྤྱོད་པ་རླབས་པོ་ཆེ། སེམས་ཅན་རྣམས་ཀྱི་བསོད་ནམས་དང་ཐར་པ་ཆ་མཐུན་གྱི་དགེ་བ་སོགས་རང་གཞན་རྣམས་ཀྱིས་དུས་གསུམ་དུ་བསགས་པའི་གི་ཆོས་ཟག་བཅས་དང་ཟག་མེད་ཀྱི་དགེ་བའི་རྩ་བ་ཐམས་ཅད་ལ་སྙིང་ཐག་པ་ནས་དགའ་བ་ཆེན་པོ་རྗེས་སུ་ཡི་རང་བ་བསྒོམས་ཏེ། ད་རྗེས་སུ་ཡི་རང་དེ་ལོ་རྒྱུས་མང་པོ་ཅིག་བཤད་རྒྱུ་རེད། ད་མདང་ཁ་སང་དབུལ་མོ་གྲོང་ཉོ་པོ་གི་ལོ་རྒྱུས་བཤད་རྒྱུ་རེད། དེ་ནང་བཞིན་ཅིག་གི་དེ་ནི། ཡ་ད་འདི་རྗེས་སུ་ཡི་རང་ལ་ལོ་རྒྱུས་མང་པོ་བཤད་རྒྱུ་རེད། ད་ཕྲག་དོག་གི་དེ་ནི་ཉེས་པ་དེ་ཡང་ལོ་རྒྱུས་མང་པོ་ཞིག་བཤད་རྒྱུ་རེད། ཕྲག་དོག་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔེ་སྙིང་རྗེ་བོ་བཤད་རྒྱུ་ཡོད་པ། སྔོན་དེ་ནི་རྒྱལ་པོའི་གི་སྲས་གཅིག་དང་ཅི་ཟེར་ཡང་བྲམ་ཟེ་གི་ཕྲུ་གུ་གཉིས་སྤྲང་པོ་ཆགས་ནས་ཟ་རྒྱུ་མ་སྒོ་འགྲམ་ལས་གཅིག་གི་བསམ་པ་བཟང་པོ་གི་ཨ་ཙི་འདི་རྒྱལ་པོ་དེ་གི་མཆོད་པ་དེ་འདྲ་ཕུལ་གི་འདུག་རྒྱལ་པོ་སྲས་དེ་ང་ཡང་སང་ཉིན་གཅིག་ནོར་བུ་དེ་གཅིག་རྒྱུ་ནོར་ལོངས་སྤྱོད་དེ་ནི་སངས་རྒྱས་འཁོར་དང་བཅས་པ་ལ་འདི་ནང་བཞིན་མཆོད་པ་ཕུལ་རྒྱུ་བྱུང་ན་བསམ་ནས་བསམ་བསྡད་དེ། བྲམ་ཟེ་གི་ཕྲུ་གུ་དེ་གི་དེ་ནས་ཀར་པར། འདིའི་དེ་ནས་ཀར་པར། སངས་རྒྱས་འཁོར་དང་བཅས་པ་ཐམས་ཅད་ང་ལ་ཅིག་རྒྱུ་དང་ནོར་བུ་ཅན་འདི་ཚོ་ཐམས་ཅད་མགོ་རག་ཐམས་ཅད་མགོ་ཐམས་ཅད་བྲེག་ལྷུང་བཟེད་ཐམས་ཅད་བརྡབ་འདྲ་མི་འདྲ་བྱེད་དགོས་ས་རེད་ཟེར་བསམ་བློ་བཏང་སྟེ་ཀུན་སློང་སྡུག་ཅག་དེ་གི་དེ་ནས་ཡང་སྡུག་པོ་ཅན་ལོ་རྒྱུས་མང་པོ་ད་འདི་ལོ་རྒྱུས་མང་པོ་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་ནང་ལ། ང་ཡ་ད་མཛོད་མཛངས་བླུན་ཚར་མང་པོ་ད་འདི་ཚོ་གཡུག་ཤོག་ཨོ་ད་དེ་ཡིན་དུས་གང་དེ་ལྟ་བུའི་གི་ཕན་ཡོན་ཀྱང་ན་ཕྲག་དོག་ལ་ཡང་ཉེས་པ་བཤད་རྒྱུ་ཡོད་རེད། རྗེས་སུ་ཡི་རང་ལ་ཡང་ཕན་ཡོན་གྱི་དེ་ནས་ལོ་རྒྱུས་བཤད། སྟོང་གསུམ་རི་རབ་སྲང་ལ་གཞལ་བའི་ཚེ་སོགས་རུང་། རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟ་མིན་གསུངས་རེད་འདི། སྟོང་གསུམ་གྱི་སྟོང་ཆེན་པོའི་གི་དེ་ནས་སྲང་རི་ཐམས་ཅད་ཡང་སྲང་ལ་བཀར་ན་བཀར་ཐུབ་ཀྱི་རེད་དེ། རྗེས་སུ་ཡི་རང་གི་དགེ་བ་ལ་དེ་ནས་དེ་འདྲ་བཀར་རྒྱུ་མེད་ར། དེ་ལས་ཀྱང་རྒྱ་ཆེ་ཡ་ཡིན་ལ། དེ་ཡིན་དུས་ཁྱེད་རང་ཚོ་ཐམས་ཅད་ཡང་བཛྲ་གུ་རུ་འདོན་རང་གི་དེ་ནས་འདོན་མ་ཐུབ་ན་མི་བཛྲ་གུ་རུ་འདོན་མཁན་ལ་དཔེ་དག་སྣང་སྦྱང་། དེ་ཚོ་ལ་འབྲེལ་ཐོགས་བཞག་དེ་ནས་གཅིག་གི་ཚོགས་མཆོད་པ་ཕུལ་གྱི་ཡོད་ན་ཡང་ང་རང་ཚོ་ཚོགས་མཆོད་པ་གཅིག་ཕུལ་རྒྱུ་གི་རྒྱུ་ནོར་མེད་ན་མིའི་ཚོགས་མཆོད་པ་ཕུལ་མཁན་ཚོ་ལ་དེ་ནས་རྩམ་པ་ཕོར་བ་གང་རེ་དང་མཆོད་མེ་ཀོང་ཆུང་རང་རང་གི་འབྲེལ་བ་ཞུས་ན་རང་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། ཆོས་བྱེད་སྟངས་དེ་དངོས་གནས་འདི་ལྷ་ས་སུ་མཁས་པ་ཞིག་འདུག་ཁྱེད་ཚོ་ཅིག་ལ་ན་ནིང་གཞེས་ནིང་ང་རྩེ་པོ་ཏ་ལ་སོང་སྐོར་ར་རྒྱབ་ཅིག་འགྲོ་དུས་གང་ལ་ལྷ་ས་ཨ་མ་ཚོ་ཐམས་ཅད་ལག་པ་ལ་ཆུ་འདི་གང་ཟེར་ཟེར་ན་ང་རང་ཚོ་ཡིན་ན་ཅིག་གི་དེ་མར་བླུགས་ས་གི་དེ་ཆུ་བླུགས་ཟེར་བ་དེ་ཆུ་བླུགས་གི་དེ་འདྲ་ཅིག་ཁྱེར་ནས་དེ་ནི་དེའི་གི་ཆུ་བླུགས་དེ་གི་ཁྱེར་ནས་སུ་པོ་ཏ་ལ་དང་གཙོ་བོ་ཐམས་ཅད་ཆུ་ཐིགས་པ་རེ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 ་ ད་ཇོ་ཁང་ནང་སོང་དེ་འདྲ་བྱུང་བ་བུ་ལུགས་ད་བསམ་གྱིས་མི་ཁྱབ་པ་རེད་བ། མཆོད་མེ་ཁྲི་མཆོད་མང་པོ་ཡོད་རེད། དེའི་ནང་ལ་དེ་ཞུ་ལུགས་གཅིག་གི་ནང་གི་མཆོད་མེ་ཐིགས་པ་རེ་རེ་རེ་སླེབས་དུས་གང་ད་ཁོར་མཆོད་མེ་འབུམ་མཆོད་ཁྲི་མཆོད་མང་པོ་བུར་ཡི་ཕར་ལེན་ཆགས་འདུག་བ། དེ་ལྷ་ས་མ་གཏོགས་ང་ཚོ་ཨམ་ལོ་རོང་ལ་དེ་དོལ་པོ་རོང་གི་ཤེས་ཀྱི་མ་རེད་དེ། འོ་ད་དེ་འདྲ་རེད། དགེ་བ་ཟེར་མཁན་དེ་ཆུང་ཆུང་གཅིག་དེ་ཆེ་བོ་གཅིག་ལ་འདྲེས་སོང་ན་རང་ལ་དེ་ནང་བཞིན་དགེ་བ་ཞིག་ཐོབ་ཀྱི་རེད། ད་ལྟ་ང་ལོ་རྒྱུས་སྙན་པོ་བཤད་རྒྱུ་དེ་དུས་ཚོད་མི་འདུག་སྔོན་མ་མི་གཉིས་དེ་ནས་ཅིག་གང་ཟེར་ཟེར་ན་ལམ་ཁ་ལ་འགྲོ་དུས་གཅིག་ལ་ནས་ཀྱི་རྩམ་པ་ག་ར་པར་བྲེ་གང་ཐོག་ཅིག་ཁྱེར་རྒྱུ་ཡོད་རེད་ཟེར། གཅིག་ལ་གཅིག་སྲན་མ་གི་རྩམ་པ་ཁོ་ར་བྲེ་ཕྱེད་ཀ་ཙམ་མར་ཁྱེར་རྒྱུ་མེད། གཅིག་ལ་རྩམ་པ་ནས་ཀྱི་རྩམ་པ་ཁལ་གཅིག་ཁྱེར་རྒྱུ། གཅིག་ལ་རྩམ་པ་བྲེ་གང་ཁྱེར་རྒྱུ་མེད་རེད། དེ་ཁོ་གཉིས་ཉི་མ་གཉིས་གསུམ་མཉམ་སོང་རེད་ཟེར། ད་ཉི་མ་གཉིས་གསུམ་མཉམ་སོང་འགྲོ་དུས་གང་ལ་འདི་ནས་སྲན་མ་རྩམ་པ་ཁྱེར་མཁན་དེ་མི་སྤྱང་པོ་ཅིག་ཡོད་མི་འགྲོ། ད་ང་གཉིས་མཉམ་ལ་ནི་འགྲོ། འགྲོ་ས་ནི་མཉམ་རེད། ཟ་རྒྱུ་ནི་མཉམ་རེད། དེ་ཅི་དེ་ངས་འདི་ནས་སྲན་མའི་རྩམ་པ་དེ་དང་ཁྱེད་ཀྱི་ནས་མཉམ་རྩམ་པ་གཉིས་དེ་སོ་སོ་ཁྱེར་ནས་གང་རིག་གུ་གཉིས་ཀར་མཉམ་སྤྲད་ཤོག་དང་འགྲིག་རེད་ལབ་ཟེར། དེ་ནི་སྤྲད་ཤོག་ཟེར། དེ་ནི་ཉི་མ་གཅིག་འགྲོ་གཉིས་འགྲོ། དེ་ཕ་གི་ནི་སྲན་མ་འདི་གང་ཟེར་ནས་རྩམ་ཡོད་ནི་ལབ། ད་ཁྱོད་རྩམ་པ་དེ་རྫོགས་ས་འོ་ད། ད་དེ་བྲེ་གང་པ་ཅིག་མེད་རྫོགས་ས་འོ་ད་ལབ་ཟེར། རྫོགས་མ་རྫོགས་གཅིག་ལྟ་འོ་ད་ལ། གཅིག་ལྟ་དུས་ད་རུང་རྩམ་པ་དཀར་པོ་ཆེ་ལ་ཁོ་མཚོ་མོ་རྩམ་པ་འདྲེས་ཏེ་དམར་སང་ངེ་འདུག་ད་འདུག་ག་ལབ། འདུག་དེ་འདུག་ལབ། ཡང་ཞག་པོ་གཉིས་གསུམ་སོང་། ཨ་ཡེ་ཆེ་གྲོགས་ད་ཁྱོད་ཀྱི་རྩམ་པ་ཁོ་ད་རྫོགས་ས་འོ་ད་ལབ། རྫོགས་མ་རྫོགས་གཅིག་ལྟ་འོ་ད། གཅིག་ལྟ་འདུག་ག་ཡང་ངོ་ཚ་རིག་འདུག་རྩམ་པ་ཁོ། འདུག་ག་ཕ་གི་ནི་ལེབ་ལེབ་བར་དུ་རྩམ་པ་མཉམ་ཟ་བྱེད་དགོས་བྱུང་སོང་། རྩ་ནི་རང་གི་ཁོ་ནི་རྩམ་པ་སྤེལ་དེ་ཟེར་མཁན་ནང་བཞིན་དགེ་བ་བསམ་གྱིས་མི་ཁྱབ་པའི་ཆེན་པོ་བྱེད་རྒྱུ་ལ་ང་རང་ཚོ་དགེ་བ་ཆུང་ཆུང་ཅིག་འདྲེས་སོང་ན་དེ་ནས་རྩམ་པ་དེ་འདི་ཀུན་བཟང་བླ་མའི་ཞལ་ལུང་གསུངས་བཞག་རེད། ཁྱེད་རང་དེ་ངས་ཅིག་ལབ་ཀྱོག་ཟེར་ཁ་བདེ་བོ་སྐད་ཆ་མ་རེད། ཀུན་བཟང་བླ་མའི་ཞལ་ལུང་མང་པོ་བལྟས་བལྟས་ནས་ཅིག་ཏོག་ཙམ་ང་སེམས་ལ་ངེས་པ་འདུག་འོ་དེ་ནང་དེ་གསུངས་བཞག་དེ་ཟེར་མཁན་ནང་བཞིན་ཅིག་གིས་ང་རང་ཚོ་ཡང་ཚོགས་རྒྱ་ཆེན་པོའི་ཕུག་གང་དེ་ལ་འབྲེལ་བ་ཅིག་མ་བཞག་ང་ཅིག་མང་ཇ་ཆེན་པོ་ཅིག་ན་འོ་མ་ཅིག་པེ་ཀེར་ཅིག་གར་ཅིག་དེ་ན་བླུགས་བཞག་གི་ཡིན་ན་ཨ་ནི་རང་ལ་དེ་མང་ཇ་གི་དགེ་བ་ཐམས་ཅད་བཞག་མཆོད་མེ་རྒྱ་ཆེན་པོ་དེ་ལ་ལྷ་ས་ཨི་ཝི་ཟི་ནང་བཞིན་དེ་ལ་ཡ་ཅིག་ཐིགས་པ་རེ་རེ་བླུགས་བཞག་ན་མཆོད་མེ་སྟོང་མཆོད་ཁྲི་མཆོད་མང་པོ་བཏུབ་པའི་ཕན་ཡོན་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ད་དེ་འདྲའི་དགེ་བ་ཟེར་མཁན་དེ་ཇི་བཤད་ན་དཔེ་མི་གི་དེ་ཁྲི་མཆོད་མང་མཆོད་ཕུལ་དགོས་མ་རེད། ཉུང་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 བྱས་ན་དེ་འདྲ་བྱས་ན་ཡང་དགེ་བ་ཆེན་པོ་ཆགས་འགྲོ་རེད། དེ་འདྲ་ཡིན་དུས་གང་ལ་དེ་རྗེས་སུ་ཡི་རང་གི་དགེ་བ་ལ་མ་གཏོགས་གཞན་དག་ལ་འོང་ཐབས་ཡོད་མ་རེད། གཞན་གྱིས་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེ་སེམས་སྤངས་ནས། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར། དེ་ནས་ང་རང་ཚོ་ཆགས་མེད་ཀྱི་བདེ་སྨོན་ནང་དེ་གསུངས་འདུག་ཨོ་ཡ་དེ་ཚིག་དེ་ཁོང་རེད་མ་གཏོགས་འདི་དངོས་གནས་ཁོ་དོན་དག་དེ་མདོ་གི་སྐད་ཆ་རེད། ཡ། རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟ་མིན། འདི་ནི་ང་རང་ཚོ་ཡིན་ན་མདོ་སྡུད་པ་གི་གསུང་རེད། ཞེས་གསུངས་པ་ལྟར་དགེ་རྩ་མཉམ་པ་ཉིད་དུ་ཐོབ་པ། དགེ་རྩ་མཉམ་པ་ཉིད་དུ་ཐོབ་པ་སོགས་བསོད་ནམས་ཚད་མེད་པའོ་གསུངས་རེད། ད་འདིར་ད་རུང་ལོ་རྒྱུས་སྙན་པོ་ཞིག་བཤད་ཀྱི་འདུག་ད་དུས་ཚོད་ཟིན་ཆ་མི་འདུག་ཡ། ཨོ་ཡ། ད་ལྔ་པ་གཏི་མུག་གི་གཉེན་པོ་ཆོས་འཁོར་བསྐོར་བ་ནི་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་ཞག་པོ་གཅིག་མར་འགྱངས་དགོས་བྱུང་ན་དེ་སྐྱོན་རང་མེད་ལ། གཉིས་འགྱངས་དགོས་བྱུང་ན་དེ་དེ་འདི་གཉེར་བ་ཐམས་ཅད་ང་ལ་མིག་ལོག་ལྟ་འོང་། ཨོ་ང་རང་ཟེར་གཉིས་དེ་ད་གཅིག་དེ་མ་ཕན་ནང་དེ་ཆགས་ཚར་སོང་སྟེ། སངས་རྒྱས་དང་ཨོམ་ལོ་ཁམས་པ་སྐད་ཡག་ན་ལངས་པས་སྡུག་ན་ལངས་པས་ལངས་པས་ལངས་པས་ཟེར་སོང་། ད་ཅི་ཡིན་ན་ཡིན་ན་ཉི་མ་གཅིག་ད་དེ་འགྱངས་མ་མ་བྱུང་སོང་། དེ་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་གཞན་དོན་རླབས་པོ་ཆེ་ཡི་གི་ཁུར་བཟོད་པ་རྣམས་ཟེར། ད་དངོས་གནས་ཀྱི་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཚོ། བསྟན་པའི་གི་བྱ་བ་ཆེན་པོ་འཁྱེར་མཁན་ཚོ་དེ་ནི་ཆོས་གསུང་རྒྱུ་དང་དེ་ཚོ་ལ་དགོས་རེད། ད་འདི་ཁུར་བཟོད་པ་རྣམས་འགྲོ་བའི་གི་ལོག་སྒྲུབ་དང་ཟེར། སྐྱོ་ངལ་གྱི་ཐུགས་སུ་སུན་ནས་ཟེར། ཆོས་མི་གསུང་བར་ཞུ། ད་ཆོས་ཀྱི་འཁོར་ལོ། ཆོས་ཀྱི་འཁོར་ལོ་བསྐོར་རྒྱུ་དེ་དཔེ་མི་གི་དགེ་བ་ཆེན་པོ་རེད། སྔོན་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་ཨོ་ཡ་དེ་ནས་ཁོ་རང་མངོན་པར་རྫོགས་པ་སངས་རྒྱས་ནས། ཨོ་ཡ་དེ་ནས་ཁོ་རང་ནུབ་ལ་དེ་མཉམ་པར་བཞག་གང་ཟེར་ཟེར་ན། ཨོ་དགུང་ལ་དེ་ནས་ཁོ་རང་པར་མངོན་པར་སངས་རྒྱས་ཐོ་རངས་དེ་དགུང་ལ་མཉམ་པར་བཞག་ཐོ། ཅི་རེད་ད་དེ་སྐད་ཆ་གོ་ཤེས་ཀྱི་གོ་དེ་ཅི་རེད། དེ་ནས་ཁོ་རང་པར་ཨོ་ནུབ་ལ་དེ་འདྲེ་དེ་ནས་དགུང་ལ་མཉམ་པར་བཞག་ཐོ་རངས་དེ་མངོན་པར་རྫོགས་པ་སངས་རྒྱས་པ་དེ་ཡིན་དུས་གང་དེའི་རྒྱས་པའི་གནས་སྐབས་སུ། སངས་རྒྱས་བཅོམ་ལྡན་འདས་སང་ཉིན་ནས་ཟེར་ཏེ་གཅིག་ཟེར་དུས་གང་ལ། ཨོ་ཡ་ད་ཁོང་གིས་དེ་ནས་སྨྲ་བསམ་བརྗོད་མེད་ཀྱི་ཆོས་དེ་བདུད་རྩི་ལྟ་བུ་ཅིག་རྙེད་བསྡད་ཡོད་རེད། ད་འདི་སུ་ལ་ཅིག་བསྟན་གྱི་ཡིན་ན་སུ་ཅིག་གིས་གོ་ས་མ་རེད་བསམ་ནས། ཨོ་ཡ་ད་ང་རང་ནས་ཅིག་ཐུགས་ཞུམ་ཟེར་གོ་རེད། ད་དངོས་གནས་ཀྱི་དེ་ནས་ཆོས་ཀྱི་ཆེ་བ་ངོམ་ཟེར་གོ་རེད། དེ་འདྲ་དེ་ནས་མི་སྨྲ་ནགས་འདབ་ཉིད་དུ་གནས་པར་བྱ། ད་ཁོང་གིས་ཆོས་གསུང་གི་མེད། ཁོང་གིས་ཆོས་ཟབ་མོ་དེ་བདུད་རྩི་ལྟ་བུ་དེ་བཤད་ན་མི་གོ་ས་ཡང་མ་རེད། དེ་ལས་དེ་ནས་ང་རང་ནགས་ལ་སོང་ནས་ཁོ་རང་ཉམས་སུ་ལེན་ནས་བཞུགས་ན་མ་གཏོགས་ཀྱི་སེམས་ཅན་གྱི་གོ་ས་མ་རེད་ལབ་དུས་གང་ལ། ཚངས་པ་དང་བརྒྱ་བྱིན་གྱིས་དེ་ནས་ཁོ་རང་དུང་དཀར་པོ་གཡས་སུ་འཁྱིལ་བ་གསེར་གྱི་དེ་ནས་དཀར་པོ་འཁོར་ལོ་རྩིབས་སྟོང་པ་དེ་ནས་ཁྱེར་ནས། སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཅིག་ཆེ་ཆུང་ཐུན་མོང་ཐེག་པ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཟེར། དེ་ནས་དུང་དཀར་པོ་གཡས་སུ་འཁྱིལ་བ་གསེར་གྱི་དེ་ནས་འཁོར་ལོ་རྩིབས་སྟོང་པ་ཕུལ་ནས་སངས་རྒྱས་བཅོམ་ལྡན་འདས་ཕུལ་བ་རེད། འོ་ཡ་ད་རུང་སངས་རྒྱས་ལ་ང་དྲན་གསོ་བྱས་ནས། ཁྱེད་བསྐལ་པ་མང་པོ་ཅིག་སྔོན་ལ་སེམས་ཅན་གྱི་དོན་བྱེད་ཀྱི་ཡིན་ཟེར་ལབ། སེམས་ཅན་གྱི་དོན་དུ་དེ་ནི་དམ་བཅས། ཨོ་ཡ་དེ་ནི་ད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། ད་མངོན་པར་རྫོགས་པར་སངས་རྒྱས་ཟེར་ཏེ་ཆོས་ཀྱི་འཁོར་ལོ་མ་བསྐོར་བ་ག་བ་རེད། ཡིན་གཅིག་མིན་གཅིག་བསྐོར་རོགས་བྱེད་ཟེར་ལྷ་ཡི་རྒྱལ་པོ་གི་དེ་འདྲ་གི་དེ་ལ་ད་སངས་རྒྱས་བཅོམ་ལྡན་འདས་ད་ནི་དེ་ནི་བསྐལ་པར་ཨོ་ཡ་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡིན་ཟེར་ནས་དེ་ནི་ཞལ་བཞེས། ཨོ་ཡ་དེ་ལྟ་བས་ན་དེ་ནི་ཝཱ་ར་ཎ་སི་ལ་ཕེབས། འཁོར་ལོ་བསྐོར་རྒྱུ་དེ་དཔེ་མི་གི་དགེ་བ་ཆེན་པོ་ཧ་ལས་པ་གི། ད་ང་རང་ཆོས་རེ་ཡིན་ན་ཡང་ཅིག་ང་དཔལ་འབྱོར་ཡོད་མཁན་ཚོ་གི་གཏེར་མཛོད་འདྲ་བོ་དང་། ད་ཅིག་དངོས་གནས་ཀྱི་ཅིག་ང་རང་ཚོ་ཡིན་ན་ཆོས་གསུང་རྒྱུ་གི་དེ་ནས་ད་ཁྲིད་ཡིག་དང་གཞུང་དང་དེ་ཚོ་གི་དེ་ནས་ང་རང་ཚོ་གི་ནི་དཔལ་འབྱོར་གྱི་དེ་ནས་ཞབས་ཕྱི་བྱས། དེ་ནས་བསྐོར་བ་ཅིག་བསམ་གྱིས་མི་ཁྱབ་པ་བསྐལ་པ་མང་པོའི་བར་དུ་དེ་ནས་ང་རང་ཚོ་ན་ཨོ་ཡ་དེ་ནས་འདི་བར་དུ་ཅི་ཟེར་བ་རེད། ད་ཀ་མུན་པའི་བསྐལ་པ་ལ་མི་སྐྱེ་བ་དང་། ཨོ་ཡ་དེ་སྐྱེས་ན་ཡང་དངོས་གནས་ཀྱི་ཆོས་ལྡན་གྱི་ལུས་སུ་སྐྱེ་བ་དང་། ཤེས་རབ་རྣོ་བ་དང་། དེ་ནས་ཅིག་མངའ་ཐང་རྒྱས་པ་དང་། ད་བསམ་གྱིས་མི་ཁྱབ་ཕན་ཡོན་ཆེན་པོ་གསུངས་བཞག་འདུག་ཡ་ཆོས་འཁོར་བསྐོར་བའི་ཕན་ཡོན་ད་འདིར་བསྡུས་བསྡུས་ཞིག་འདུག་ཨོ་དེ་ཡིན་དུས་གང་ལ་འགྲོ་བའི་གི་ལོག་སྒྲུབ་དང་སྐྱོ་ངལ་གྱིས་སུན་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་ད་ཅང་ཆོས་བཤད་ན་ཅང་ཕན་ས་མ་རེད། དེ་འདྲ་འོང་དུས་སུན་ན་ཆོས་མི་གསུང་བར་ད་ཞི་བདེར་གཞོལ་བ་དག་གི་དྲུང་དུ་ཟེར་རེད། ད་ཞི་བདེར་གཞོལ་བ་གཞན་དག་སངས་རྒྱས་བཅོམ་ལྡན་འདས་ཅིག་དངོས་གནས་ཀྱི་དེ་ནས་སངས་རྒྱས་ཚར་མ་ཚར་ལ་ཅིག་ཆོས་གསུང་གི་མིན་ཟེར་ཞུ་གི་རེད། ཨོ་ཡ་དེ་ལྟ་བུ་ལ་དེ་རང་ལུས་བྱེ་བ་བརྒྱ་སྟོང་གྲངས་མེད་པར་སྤྲུལ་ནས། འཁོར་ལོ་ནོར་བུ་ལ་སོགས་པ་ཕུལ་ཏེ། ད་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ཆོས་བསྐུལ་ས་མ་བྱུང་ན། ད་ལྟ་ང་རང་ཚོ་དགེ་བའི་བཤེས་གཉེན་ཚོ་ལ་ཆོས་བསྐུལ་དགོས་རེད། ཡིན་གཅིག་མིན་གཅིག་བླ་མ་ཆེན་པོ་དེ་ལ་མི་སྟོང་ཕྲག་འཛོམས་དགོས་མ་རེད། རང་གི་ལུང་པ་ལ་མི་50 60 10 15 ཨོ་དེ་འདྲ་འཛོམས་ས་ཅིག་ལ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐུལ་དགོས་ལྟ་བ་ཡིན་ན། ཆོས་གསུངས་ན་དེ་མི་ཐམས་ཅད་ཕན་ཐོགས་རེད། ཁ་སང་ང་ན་ནིང་དེ་རྡོ་རུས་རིན་པོ་ཆེ་ཞིང་ཕེབས་དུས་ཀ་ང་ཕ་གིར་སོང་ཡིན། རྡོ་རུས་རིན་པོ་ཆེ་སྐུ་གདུང་མཇལ་འགྲོ་དུས་དེ་ནི་དེ་མི་ནི་སི་ཊར་དང་དེ་འདྲ་མང་པོ་འདུག་ཁོང་ཚོ་གི་ཅིབ་མི་ནི་སི་ཊར་རེད་ཟེར། ཅིབ་མི་ནི་སི་ཊར་ང་ཚོ་སླེབས་མ་བྱུང་། རྫུན་རྒྱག་པ་རེད། མི་ནི་སི་ཊར་ཆོས་ལུགས་ཀྱི་མི་ནི་སི་ཊར་རེད་ཟེར་མཁན་གཅིག་མི་ནི་སི་ཊར་མི་འདྲ་བཞི་ལྔ་ཞིག་འདུག་རྡོ་རུས་རིན་པོ་ཆེ་དེ་སྐུ་གདུང་མཇལ། ང་ཚོ་མཉམ་ལ་སི་ཊིང་རུམ་ན་ཇ་འཐུང་མཉམ་ལ་སྐད་ཆ་བྱས་སོང་། དེ་ནས་དེའི་སྒང་ལ་ཁོ་རང་ཚོ་གི་ཅིབ་སེ་ཀི་ཊི་རི་རེད་ཟེར་མཁན་སྐད་ཆ་དེ་ང་ཚོ་སྐད་ཆ་བཤད་ནས། ཨོ་ད་ཁོང་ཚོ་འབྲས་ལྗོངས་ཚོ་ལ་ཡེ་ཤུ་མང་པོ་དར་འོང་གི་འདུག་རྙོག་དྲ་ཞེ་པོ་འདུག་ག་འདྲས་བྱེད་དགོས་ཡིན་ན་ཅི་འདྲ་བྱེད་དགོས་ཡིན་ན། དེ་འདྲ་མང་པོ་ལབ་དགོས། དེ་ངས་ཚེ་ཆོས་བཤད་དགོས་རེད་ལ། འདི་ཆོས་ཡག་པོ་བཤད་ན་དེ་ལས་ལྷག་ག་ཅི་ཡོད་རེད། མ་ཎི་བ་ཛར་གུ་རུ་དེ་འདྲ་སོགས་ཆོས་དེ་འདྲ་བཤད། ད་ཁོང་ཚོ་གི་ཆོས་དཔེ་མི་གི་དེ་འདྲ་འདུག་བསམ་ནས་འདི་བྱེད་ཀྱི་ཡོད་ཟེར། གང་ཟེར་མ་ཎི་འཁོར་ལོ་དེ་འདྲ་སྤྲད་ཀྱི་ཡོད། དུང་འཁོར་དེ་འདྲ་ཡུལ་ནང་ལ་རྒྱག་དགོས། དེ་ཆོས་ཀྱི་སྣང་བ་དེ་ཚོ་ལ་མགོ་འཁོར་རྒྱུ་གི་དེ་འདྲ་ཡིན་ཟེར། ད་མ་ཎི་བཤད་དུང་འཁོར་བཅངས་ན་ཡག་པོ་དེ་ཡག་པོ་རེད་དེ། དེ་ཚོ་ཐམས་ཅད་ཀྱི་རྩ་བ་དེ་ཆོས་ཅིག་ཧ་གོ་དགོས་རེད་ཟེར། དེ་ནས་ཅིག་ཆོས་ཀྱི་སྐད་ཆ་གང་དེ་ང་ཚོ་ལ་ཆོས་སྐད་ཆ་ངས་ནེ་པཱལ་སྐད་དེ་ཁྱག་ཁྱོག་གི་བརྒྱབ་ནས་ཆོས་ཟེར་མཁན་དེ་འདྲ་རེད། དེ་བཞིན་རེད། དེ་བཞིན་རེད་མང་པོ་ལབ་ནས་ཁོ་རང་ཚོ་ཐམས་ཅད་ཨིམ་པྲེ་སི་ཆེ་བོ་རེད། དགའ་སྣང་ཞེ་པོ་བྱེད་ཀྱི་འདུག་ཁྱོད་ཀྱིས་གཅིག་མ་གཅིག་ཅིག་ནེ་པ་ལི་ཆོས་རེ་བཤད་ན་ཡང་ངས་ནེ་པ་ལི་སྐད་དེ་སྐད་རྒྱག་ཤེས་རེད་དེ་ཆོས་ཐོག་ལ་བཤད་ཤེས་མ་རེད་ལ་ཡིན། ནེ་པཱལ་ཐོག་ལ་ཆོས་བཤད་ཤེས་ཀྱི་ཡིན་ན་ད་ངས་དེ་སྐད་སྒྱུར་དགོས་ས་མ་རེད་པ་ང་ལ། ཨོ་དེ་དགོས་ས་མ་རེད། ད་ཡིན་ན་ག་འདྲས་བྱས་ནས་ཁྱེད་རང་ཚོ་ཆོས་བྱས་ན་ད་ཁྱེད་རང་ཚོ་ཡུལ་ཚོ་ཡུལ་ཚོ་ལ་ཁྱེད་རང་ཚོ་གཞུང་གི་དེ་འདྲ་ཅིག་གི་མཐུན་རྐྱེན་ཡོད་ན་སོང་ཡུལ་ཚོ་ཡུལ་ཚོ་ལ་སོང་ནས་དེ་དབྱར་ཆོས་དགུན་ཆོས་ཟེར་གྱི་ཡོད་རེད། ཁམས་ལུང་པ་ལ་ཡིན་ན་མ་ཎི་དུང་སྒྲུབ་བཛྲ་དུང་སྒྲུབ་དེ་འདྲ་སོང་ནས་དེ་ཚོ་ལ་ཆོས་བཤད་བཅུག་དགོས་རེད། དེ་ཆོས་བཤད་མཁན་སུ་བཅུག་དགོས་རེད། ཁྱོད་ཡོང་གི་མེད་ཟེར། ང་ད་ཅི་ཡོང་ཐུབ་ཀྱི་མ་རེད། དེར་མང་པོ་ལུང་པ་རྒྱ་གར་རྒྱག་འགྲོ་ཐུབ་ཀྱི་མ་རེད། ད་མདང་སང་ང་རང་ཚོ་དཔེ་རྣམ་གྲོལ་གླིང་ནས་མཁན་པོ་དེ་ག་ཚོད་མང་པོ་འདུག་སྨིན་གྲོལ་གླིང་ནས་མཁན་པོ་དེ་འདྲ་མང་པོ་འདུག་དེ་ནང་བཞིན་གྱི་ས་ཆ་ག་ས་ག་ལ་ཡང་དེ་ནས་སྐོར་པར་མཁན་པོ་དང་སློབ་དཔོན་དང་གང་བསྡད་འདུག་དེ་ཚོ་ཐམས་ཅད་གདན་ཞུས་ནས་ཁྱེད་རང་ཚོ་ཐམས་ཅད་ཉི་མ་ལྔ་ལྔ་དྲུག་དྲུག་ཆོས་དེ་རྒྱ་ཆེན་པོ་བཤད་ཀྱི་ཡོད་རེད། ཤེར་ཕྱིན་འདྲ་དབུ་མ་འདྲ་མངོན་པ་ཚད་མ་འདྲ་བཤད་ན་ད་མགོ་ཚོས་ཀྱི་མ་རེད་བ། ཅང་མ་ཡིན་པ་བྱང་ཆུབ་སེམས་ཀྱི་སྐོར་དང་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྐོར་ནས། ཡ་ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་ཀྱི་ཁྱད་པར་གང་རེད། ཀི་རི་ཤན་དང་ང་ཚོ་གི་ཁྱད་པར་གང་འདུག་ཆོས་བྱས་ན་ཕན་ཡོན་གང་ཡོད་རེད། ཆོས་བྱེད་རྒྱུ་ལ་རྒྱུ་མ་ཁར་ཙ་མང་པོ་འགྲོ་གི་འདུག་ཟེར། མི་མང་པོ་གི་ཡེ་ཤུ་ལ་འགྱུར་འགྲོ་གི་འདུག་ཟེར། ཁར་ཙ་གང་འགྲོ་རེད། ཨོ་ཡ་དེ་ནས་དབུལ་མོ་གྲོང་ཉུང་པ་གི་དེ་ནས་བདེན་པ་ཐོབ་རྒྱུ་ལ་ཆུ་མིག་ཁུང་ཆུང་ཅིག་གིས་ཐོབ་འདུག་ཕག་ཅིག་གིས་ནི་སྐོར་ར་ཅིག་གར་བརྒྱབ་ནས་ཕག་གི་སྐྱེ་བ་ལ་ནི་སྐོར་ར་བརྒྱབ་ནས་བདེན་པ་ཐོབ་འདུག་དེ་ཡིན་གཅིག་མིན་གཅིག་བྱས་ན་ནང་པ་སངས་རྒྱས་ཀྱི་རྒྱུད་ལ་ཅིག་རྒྱུ་དགོས་ས་ཅང་མི་འདུག་བ། དེ་ང་ཚོ་ཅིག་རྒྱུ་དགོས་ཀྱི་འདུག་རྒྱུ་དགོས་ཀྱི་འདུག་ཟེར། རྒྱུ་དགོས་རྒྱུ་ཅིག་ཡོད་མ་རེད། ལྷག་པར་དུ་ནང་པ་སངས་རྒྱས་ཀྱི་ཆོས་ལ་བྱེད་རྒྱུ་ལ་རྒྱུ་ཅིག་རྩ་བ་ཉིད་ནས་དགོས་དགོས་ཀྱི་མེད་རེད་དེ། ད་ང་དེ་འདྲ་རེད། དེ་ཡིན་དུས་གང་ལ་ཡ། ཡ་ད་དེ་འདྲ་ཅིག་ཡིན་ས་རེད། དེ་རིང་ད་དེ་དྲུག་མ་གཏོགས་ཚར་མ་སོང་། མདང་དགོང་དྲུག་དེ་རིང་དྲུག་ད་དེ་འདྲ་ཅིག་མ་རེད་མ་སོང་། ཨོ་ཡ་ད་ཡིན་དུས་གང་ད་འགྲིག་གི་རེད་པ། དེ་ཡིན་དུས་གང་འདི་མ་ཅིག་འདོན་བཞག་པ་ཡ། ད་དེ་རིང་བདུན་ཚར་མཁན་འདྲ་བོ་བྱས་སོང་། ཨོ་ཡ་དེ་འདྲ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་དགེ་བའི་བཤེས་གཉེན་ལ་སོགས་པའི་གི་ཐུགས་ཡོད་རེད། རང་ལུས་གཞན་ལ་ཕུལ་ཏེ་གདུལ་བྱ་གང་ལ་ཆོས་གང་གིས་འདུལ་བ་དེ་ལྟ་བུ། དཔེར་ན་དེ་ནས་ང་ཚོ་དེ་འདྲ་ཅན་ཆོས་བཤད་པ་ཡིན་ན་དཔེ་ཕན་ཐོགས་པོ་ཡོད་རེད། ཡིན་གཅིག་མིན་གཅིག་མི་སྟོང་ཁྲི་འབུམ་དགོས་མ་རེད། ཨོ་ཡ་དེ་འདྲ་གི་དེ་ནས་ནང་པ་སངས་རྒྱས་ཀྱི་ཆོས་ལ་དགའ་བོ་ཡོད་དེ་གི་ཆོས་བྱེད་མི་ཤེས་མཁན་མགོ་རྨོངས་ཚོ་ལ་དེ་ནས་ཆོས་ཆུང་མ་ཆུང་མ་གསུངས་བཞག་གི་ཡིན་ན་དེ་ཚོ་ལ་ཕན་ཐབས་ཆེ་བོ་ཡོང་གི་རེད། ང་དེ་ཡིན་དུས་གང་ལ་གདུལ་བྱ་གང་ལ། མདང་དགོང་ང་ལ་མདང་དགོང་ཁར་ཉིན་ཅིག་རེད། ད་འདི་ཁྱོག་ཐོང་གི་དུ་ཡོད་ཀྱི་རེད། ནེ་པ་ལི་ཁྱོག་ཐོང་ཅིག་འདུག་ཁོ་དཔེ་ཡོན་ཏན་ཡག་པོ་འདུག་ད་ཆོས་བཏང་རྒྱུ་ཧ་གོ་མཁན་ད་ཞེ་པོ་འདུག་སྟེ། ཁོ་ཟེར་གི་ཁྱོད་ཀྱི་ཆོས་འདི་འདི་རུ་ཉན་དུས་སྒང་ལ་འདི་རུ་ཡོད་ཀྱི་རེད། ཕལ་ཆེར་ལྟོས་གང་ཁྱོད་ཀྱི་འདི་ཆོས་ཉན་དུས་སྒང་ལ་ཁོ་དཔེ་ཆོས་ཀྱི་དཔེ་ང་རང་ཟེར་ན་གོ་བ་འགྲོ་ཡིན་ན་སེམས་འདི་དཔེ་ཡག་པོ་ཧ་གོ་གི་འདྲ་ཟེར། ད་དངོས་གནས་ཆོས་འདི་གང་མ་ཟེར། འདི་ནས་མར་ཅིག་ཐོན་ཚར་དུས་སྒང་ལ་དེ་ནས་ཁོ་ཡང་འཁྲུག་ཚར་འདུག་ཟེར། མི་འདྲེ་དང་སེམས་ཟང་ཟིང་ཆགས་འགྲོ་འདུག་ཟེར། དེ་ཟེར་མཁན་ཅོ་འདྲ་ཅིག་ཅུང་མ་ཅིག་ཡིན་ན་ཅིག་ཕན་གི་ཡོད་ས་རེད། ཆོས་དེ་གི་ང་ཚོ་ཅུང་མ་ཅིག་བསམ་བློ་བཏང་རྒྱུ་ཕན་གི་ཡོད་ས་རེད་དེ། དེ་ཡིན་ན་གང་ཡིན་ན་མིན་ན་ད་ང་རང་ཚོ་ཐམས་ཅད་ཀྱི་ཅུང་མ་ཅིག་གི་ཆོས་འདྲ་བོ་ཅིག་བཤད་ནས། མི་ལ་ཅིག་ཕན་ཐབས་ཅིག་ཏན་ཏན་ཡོང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ཡིན་གཅིག་མིན་གཅིག་ང་ཚོ་ཅིག་ཤེར་ཕྱིན་དབུ་མ་དེ་འདྲ་བཤད་དགོས་རྒྱུ་ག་གེ་ཡོད་མ་རེད། ཨོ་ཡ་འཇིག་རྟེན་པ་ཚོ་ཐམས་ཅད་ད་ཁོ་རང་མགོ་རྨོངས་ནས་ནང་པ་སངས་རྒྱས་ལ་ནི་དད་པ་ནི་ཡོད་བསྡད་མཁན། ནང་པ་སངས་རྒྱས་ལ་འཇུག་སྟངས་ག་འདྲ་ཡིན་པ་ཧ་མི་གོ་མཁན་དེ་འདྲ་མང་པོ་ཡོད་རེད། ད་ལྷག་པར་དུ་ཡང་ང་རང་ཚོ་ད་ལྟ་ས་ཁུག་ལུང་ཁུག་སོགས་ལ་དེ་འདྲ་མང་པོ་ཡོད་ཡོད་དུས་སྒང་ལ་དེ་ཚོ་ཐམས་ཅད་ལ་སྤྱིར་བཏང་གི་ཅིག་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྒོ་ནས་བཤད་པ་ཡིན་ན་ཕན་ཡོན་ཆེན་པོ་རེད། ངས་དེ་ལབ་ཡིན། ཁྱེད་ཚོ་གིས་དེ་ནས་འབྲས་ལྗོངས་གཞུང་ཁོ་རང་གིས་དེ་འདྲ་བྱེད་ཀྱི་ཡིན་ན། ཨང་ཡ་དེ་ནས་ཆོས་ཀྱི་བསླབ་བྱ་ཅན་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དེ་ནས་ངོ་བོ་དང་ཡིག་ཐེངས་གཅིག་དེ་འདྲ་གི་ཐམས་ཅད་མར་བཤད། དགེ་བ་སྒྲུབ་སྟངས་ཚོ་ལབ་རྒྱུ་ཕྱུག་པོ་དགོས་ཀྱི་མ་རེད། ཕྱག་འཚལ་ན་ཡང་དགེ་བ་ཆེན་པོ་རེད། མཆོད་མེ་སྤར་ན་ཡང་མཆོད་མེ་དེ་ཡང་རྒྱ་ཆེན་པོ་སྤར་དགོས་མ་རེད་ཟེར་དེ་འདྲ་ལབ་ཀྱི་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་ལ་ཡང་ཕན་ས་རེད། མི་ཚོ་ལ་ཡང་ཆོས་ཀྱི་གནད་འགག་མཐར་ཐུག་དེ་གོ་ས་རེད། ད་ཁྱེད་རང་ཚོ་དངོས་གནས་ཀྱི་ངས་ནི་ལབ་དིན་ལབ་ཡིན། ཁོ་ཚོ་བྱེད་ཀྱི་ཡོད་མེད་ནི་གང་ཤེས་ཡ། ད་ལྟ་འདི་རི་ཀོཌ་ཡོད་རེད། འདི་ཚོ་ཐམས་ཅད་ཁོ་རང་ཚོ་མཐོང་འགྲོ་གི་རེད། ངས་སྐྱག་རྫུན་རྩ་བ་སྐྱག་རྫུན་བཤད་ན་ཆོས་སུ་བྱ་བ་མ་རེད་པ། འོ་ད་ཁྱེད་རང་ཚོ་ཡིན་ན་འདི་མཁན་པོ་དང་སློབ་དཔོན་མང་པོ་ཞིག་འདུག་དེ་ཚོ་ཐམས་ཅད་དེ་གདན་ཞུས་ནས་ཡུལ་ཚོ་ཡུལ་ཚོ་ལ་བསྡད་བྱས་ན་དབྱར་ཆོས་དགུན་ཆོས་འདྲ་བོ། འོ་ཡ་ཉི་མ་རེ་རེར་དེ་འདྲ་ཁར་པར་ཞག་ཧབ་ཏ་རེ་རེ་ཚེ་ཉི་མ་གསུམ་རེ་བཞི་རེ་དེ་འདྲ་གི་ནང་ཆོས་ངོ་སྤྲོད་མཁན་དེང་སང་ནེ་པ་ལི་སྐད་མཁས་པ་གང་མ་ཚད་དེ་ཚོ་རྒྱ་གར་སྐད་མཁས་པ་དབྱིན་ཇི་སྐད་མཁས་པ་ལྷག་པར་དུ་དངོས་གནས་སུ་འདི་ལོ་ཆུང་བ་ཚོ་ཐམས་ཅད་དེ་དཔེ་མི་ཡག་པོ་རེད། དེ་འདྲ་ཅིག་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ལབ་ཡིན། ཁོང་ཚོ་ལབ་ཡིན། དེ་ཡིན་དུས་ཁྱེད་རང་རྣམ་པ་ཚོ་ཡིན་ན་ཡང་དེ་འདྲ་ཅིག་དངོས་གནས་རང་ལ་ལྟོས་པའི་གི་མི་ལ་ཅུང་མ་བསམ་པ་གི་བཟང་པོ་གི་དེ་འདྲ་རེ་བྱེད་ཐུབ་ན་དེ་བསྟན་པ་ལ་ཞབས་ཏོག་རེད། ཁོ་རང་ཚོ་ལ་ཕན་ཐོགས་འགྲོ་རེད། གདུལ་བྱ་གང་ལ་ཆོས་གང་གིས་འདུལ་བ་དེ་ལྟ་བུའི་གི་ཆོས་འཁོར་རྒྱུན་དུ་བསྐོར་བར་གསོལ་བ་བཏབ་པ་སྟེ་ཟེར། ད་དེ་ཚོ་ལ་ཡང་མཁན་པོ་དང་སློབ་དཔོན་ཚོ་ལ་ཆོས་གསུང་རོགས་ཅིག་ལབ་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཆེན་པོ་རེད། འོ་དེ་ལ་དེ་མང་ཇ་ཅིག་དྲངས་ན་རེད། སྐུ་ཡོན་ཅིག་ཕུལ་ན་རེད། ཡང་བསྐུལ་བ་ཅིག་བྱས་པ་ཡིན་ན་གང་མ་ཚད་ཕན་ཡོན་ཆེན་པོ་རེད། ལྷག་པར་དུ་མཁས་པ་དེ་ཡང་གལ་ཆེ་པོ་རེད། ད་མ་གཞི་ཡིད་ཆེས་མཁན་ཅིག་དགོས་ཀྱི་འདུག་ངས་འདི་འདྲ་ལབ་ཀྱི་ཡོད། བླ་མ་ཁ་ཤས་ཁྱེད་རང་ཅུང་མ་ཅུང་མ་ཁ་ཤས་དཔེ་མི་ཡིད་ཆེས་བྱེད་མཁན་འདུག་བ། ཡག་པོ་ཅིག་ཡིད་ཆེས་བྱེད་ཁོས་ཆོས་རྩ་ནས་མི་ཤེས་ཁ་སམ་བསྡད་དེ་འདི་འདྲ་ཡག་པོ་མ་རེད། མི་གི་ཡིད་ཆེས་བྱེད་མཁན་ཅིག་ང་མཁས་པ་དེ་ཅང་མ་རེད་དེ། མདང་སང་ང་ལ་ཅུང་མ་ཡིད་ཆེས་བྱེད་ཀྱི་འདུག་ལྷག་པར་དུ་ང་ཚོ་འདི་ཧི་མ་ལ་ཡའི་ས་ང་དེ་ང་རང་བསོད་ནམས་ཆེ་བོ་མ་གཏོགས་སྐྱག་པ་ང་ལས་མཁས་པ་བརྒྱ་སྟོང་ཁྲི་མང་པོ་དེ་ལ་བཞུགས་སྡོད་ཀྱི་རེད། ད་ག་ཡིན་ག་ཡིན་མང་པོ་མང་པོ་འདུག་དེ་རེད་དེ་ཅིག་དེ་ལ་ཅིག་ཉན་མཁན་དེ་དཀོན་པོ་འདུག་བ། ཡིད་ཆེས་མཁན་དཀོན་པོ་འདུག་བ། དེ་ཡིན་དུས་གང་ལ་ཁ་ཤས་ཡོད་རེད། ཡང་དུ་རུ་དཔེ་ཆ་ལྟ་མ་མྱོང་སྔགས་པ་དེ་འདྲ་ཡིན་ན་རེད། གྲྭ་བ་དེ་འདྲ་ཡིན་ན་ཡང་ཅིག་མི་གི་ཡིད་ཆེས་ཆེ་བོ་དང་མི་གི་ཅིག་འདི་ཆེ་བོ་རེད། ད་ཁ་ཚུམ་དེ་དེ་འདྲ་ཡག་པོ་མ་རེད། ཅུང་མ་ལབ་དགོས་རེད་ལབ། ངས་ཁ་ཤས་ལ་ཁྱེད་རང་ཚོ་ལབ་དགོས་རེད། ཆོས་སྒྲུབ་དགོས་རེད། དགེ་བ་སྒྲུབ་དགོས་རེད། ཕ་མ་རྒན་གོག་ལ་ཡག་པོ་བྱང་ཆུབ་སེམས་སྒོམ་དགོས་རེད། དེ་ལབ་མི་ཤེས་ཅང་མི་འདུག་ཕྱག་འཚལ་དགོས། སྐོར་ར་རྒྱག་དགོས་རེད། དེ་ལབ་ན་ཉན་མཁན་མང་པོ་འདུག་སྟེ། ཁ་ཤས་ཉན་མཁན་ཙམ་ཡིན་གི་འོ་ན་མི་ལབ་ནི། ཁ་རྡོར་ཀོག་ར་ཙམ་ཅིག་སོང་ང་རང་ཆོས་བྱེད་ཁྱོད་ཕྱིན་ཅི་མ་ཅི་མ་ཅི་ཟེར་མཁན་འདྲ་བོ་དེ་རེད་བསྡད་བསྡད་འདུག་དེ་འདྲ་མ་རེད། ཉན་མཁན་ཡོད་ན་ལབ་དགོས་རེད། ཉན་མཁན་མེད་ན་བཤད་མཁན་འུ་ཐུག་ཟེར་ལབ་རེད། དེ་བཞིན་ཉན་མཁན་མེད་ན་ལབ་མ་ལབ་བྱ་བ་མ་རེད། དེ་ཡིན་དུས་གང་ལ་དེ་འདྲ་ཡིན་དུས་གང་ལ་ཁྱེད་རང་རྣམ་པ་ཐམས་ཅད་ཁྱེད་རང་ལ་རེ་ལྟོས་བྱེད་མཁན་གྱི་མཁན་པོ་བླ་མ་སྤྲུལ་སྐུ་ཡུལ་གྱི་ཚོ་བ་གི་བླ་མ་སྔགས་པ་སུ་ལ་ཡིན་ན་ཡང་ཅིག་དངོས་གནས་ཅིག་རང་ལ་ཁ་ཉན་མཁན་འདྲ་བོ་ཡིད་རྟོན་མཁན་འདྲ་བོ་ན་དེ་ཚོར་སེམས་པ་བཟང་པོ་གི་མ་ཎི་བཛྲ་གུ་རུ་འདོན་དགོས་རེད། བྱང་ཆུབ་སེམས་དགོས་རེད། ཕ་མ་རྒན་གོག་ལ་ཡག་པོ་བྱེད་དགོས་རེད་ཟེར་ལབ་དགོས་རེད། དེ་ཡག་པོ་རེད། ཡ་དེ་ཡང་མ་འོངས་པའི་དུས་སུ་ཆོས་ཀྱི་འཁོར་ལོ་བསྐོར་རྒྱུ་དང་ཅིག་དངོས་གནས་ཀྱི་དེ་འདྲ་གི་རྟེན་འབྲེལ་བཟང་པོ་ཅིག་བཞག་བཞག་འགྲོ་རེད། ཉན་མཁན་མེད་ན་མཁན་པོ་ཡིན་ན་རེད། སྤྲུལ་སྐུ་ཡིན་ན་པཎྜི་ཏ་ཡིན་ན་ཁ་རྡོར་ཀོག་ར་ཙམ་བསྡད་དེ་འོ་མ་ཅ་ཕན་ཐོགས་པོ་མ་རེད། ཁོ་དེ་ཨམ་ཅོག་ཚ་རོགས་གང་བྱེད་དགོས་རེད། བཤད་མ་ཤེས་བྱ་བ་མ་རེད། དེ་ཡིན་དུས་གང་ལ་གསོལ་བ་འདེབས་པ་ནི་ཟེར། དེ་ནི་ཆོས་སྤོང་བའི་གི་སྒྲིབ་པ་དག་ཅིང་། དེ་ནི་ང་རང་ཚོ་ཆོས་སྤོང་གི་ཡ་ཆོས་སྤོང་ལས་ངན་བསགས་པ་མཐོལ་ལོ་བཤགས་ཟེར་དོ། ང་ཚོ་དེ་ཡིན་དུས་གང་ལ་དེ་འདྲ་གི་ཆོས་གསུངས་ན་ནི་ཆོས་སྤོང་ལས་ངན་བསགས་པ་ཐམས་ཅད་དག་འགྲོ་རེད། རང་ལ་ཤེས་རབ་ཀྱི་དེ་ནི་གར་པར་དངོས་གནས་ཀྱི་དེ་ནི་རྩལ་འབར་གྱི་རེད། བསྐུལ་བ་པོ་ལ་ཡང་དེ་ནང་བཞིན་དགེ་བ་ཆེན་པོ། འོ་ཡ་དེ་ནས་གསུང་མཁན་ལ་དེ་ནང་བཞིན་གྱི་དགེ་བ་ཆེན་པོ། འོ་ཡ་དེ་འདྲ་ཡིན་དུས་གང་ལ་ད་ཆོས་ཀྱི་འཁོར་ལོ་དེ་བསྐོར་ན་གཏི་མུག་གི་གཉེན་པོ། གང་ཟེར་ཟེར་ན་འདི་གི་གཉེན་པོ། འོ་ཡ་གཏི་མུག་གི་གཉེན་པོ་ཆོས་ཀྱི་འཁོར་ལོ་བསྐོར་བ་ཟེར། ད་གཏི་མུག་གི་གཉེན་པོ་གང་། གཏི་མུག་ཟེར་མཁན་རྨོངས་པ་རེད། ཆོས་ཟེར་མཁན་དེ་ཤེས་མཁན་རེད། འོ་ཡ་དེ་ནི་ཁོ་ཕར་བཤད་སྡིག་པ་འདི་རེད། དགེ་བ་འདི་རེད། སྒྲུབ་སྟངས་འདི་ལབ་དུས་དེ་ནི་ང་རང་ཚོ་གི་ཅིག་མ་རིག་རྨོངས་པའི་གི་གཉིད་དེ་སད་དུས་ཁྲ་ཆོ་ལེ་མཐོང་འོང་རེད་བ། འོ་རྒྱུ་མཚན་དེའི་སྒོ་ནས་གཏི་མུག་གི་གཉེན་པོ་ཟེར། གཏི་མུག་ཟེར་མཁན་མི་ཤེས་རྨོངས་པ་རེད། མགོན་པོ་བདག་ནི་མི་ཤེས་རྨོངས་པ་སྟེ་ཟེར། ཧ་མི་གོ་ནག་ཐོམ་མེ་དེ་རེད། དེ་འདི་ཆོས་ཀྱི་ཅིག་བཤད་འོང་དུས་གང་ལ་དེ་ནི་བླང་བྱ་དང་དོར་བྱ་ཧ་གོ་ནས་བླང་དོར་གྱི་མིག་ཕྱེ་ནས་ཁྲ་ས་ལེ་མཐོང་མཁན་འདྲ་བོ་ཅིག་རེད། དེ་ཡིན་དུས་ཆོས་དེ་ཞུ་རྒྱུ་དང་ཆོས་གསུང་རྒྱུ་དེ་གཉིས་དེ་གཏི་མུག་གི་གཉེན་པོ་རེད་གསུངས། དེ་ནས་ཆོས་སྤང་བའི་གི་སྒྲིབ་པ་དག་ཅིང་ཚེ་རབས་ཐམས་ཅད་དུ་དམ་པའི་ཆོས་རྒྱུད་ལ་འཛིན་པ་དང་མི་འབྲལ་བར་འགྱུར་རོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་ ཕམ་བྱེད་ཅིང་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར།